ཞུས་བཞག་ན་ནི་ཕལ་ཆེར་དེའི་བར་གྱི་རྒན་ལགས་ཀྱི་གསུང་བཤད་དངོས་སུ་གནང་དུས་ཕེབས་ཚར་ཡི་རེད་བསམ་འདུག་འོ་དེ་བྱས་ཨ་ནི་ད་དེ་རིང་གི་ང་ཚོ་ལས་རིམ་འདིའི་ཐོག་ལ་གསུང་བཤད་གནང་མཁན་ཝཱ་ར་ཎ་སི་མཐོ་སློབ་ཀྱི་སློབ་དཔོན་ཆེན་མོ་རྒན་འཇིགས་མེད་དབང་རྒྱལ་ལགས་མཆོག་དང་། ད་ག་ནང་བཞིན་གྱི་མཐོ་སློབ་ཀྱི་སློབ་སྤྱི། ཨ་ནི་དེ་སྡེ་ཚན་འགན་འཛིན་གྱི་འཛིན་སྐྱོང་གི་འགན་འཛིན། ད་ག་ནང་བཞིན་གྱི་སྡེ་ཚན་ཁག་གི་འགན་འཛིན་རྒན་ཆོས་རྒྱལ་བཀྲ་ཤིས་ལགས། ད་ག་ནང་བཞིན་གྱི་སློབ་དཔོན་རྣམ་པ། སློབ་གཉེར་བ་ཚང་མ་ལོ་ལ་འཚམས་འདྲི་ཞུ་བ་དང་སྦྲགས་བྱས། ད་ནམ་རྒྱུན་འགྲོ་སྟངས་ནང་བཞིན་བྱས་ང་ཚོ་གསུང་བཤད་གནང་མཁན་གྱི་ངོ་སྤྲོད་མདོར་བསྡུས་ཤིག་ཞུ་དགོས་པ་རེད། དེ་ཡིན་དུས་སྤྱིར་བཏང་རྒན་ལགས་ཀྱིས་ད་ཅིག་ངོ་སྤྲོད་ཞུ་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་དེ་ཡི་ཆ་ཚང་འདྲ་བོ་ཅིག་ཞུ་བསྡད་པ་ཡིན་ན་ཕལ་ཆེར་ཚོགས་ཐེངས་གཅིག་ད་ག་རང་ལ་རྫོགས་འགྲོ་གི་རེད། དེ་ཡིན་དུས་རྒྱས་པོ་ཞུ་མ་དགོས་པ་བྱས། རྒན་ལགས་ང་ཚོའི་མཐོ་སློབ་ནང་ལོགས་ལ་སྤྱིར་བཏང་མཁས་པའི་བགྲོ་གླེང་རེད། ད་ག་ནང་བཞིན་གྱི་དྲ་རྒྱ་བརྒྱུད་ནས་ཅིག་ཟབ་སྦྱོང་རེད། དེ་འདྲའི་ལ་རྒན་ལགས་མང་པོ་ཅིག་ཕེབས་པ་དང་ངོ་སྤྲོད་ཞུས་པ་དེ་འདྲ་ཡིན་ཙང་མང་ཆེ་དེ་མཁྱེན་བསྡད་དགོས་རེད་བསམ་གྱི་འདུག་དེ་ཡིན་དུས་གྲ་རྒྱས་པོ་ཞུ་མ་དགོས་པ་བྱས། མདོར་ན་རྒན་ལགས་ཅིག་ཐོག་མར་འཁྲུངས་ས་དེ་བོད་ལ་འཁྲུངས། ཨ་ནི་བོད་ནང་ལོགས་ལ་ཅིག་རིག་གནས་ཆེ་ཆུང་ཁག་དེ་ཚོ་ལ་ཐོས་བསམ་སློབ་གཉེར་གནང་། ཨ་ནི་ཅིག་ཕྱིས་སུ་བཙན་བྱོལ་ལ་ཕེབས། ཨ་ནི་རྒྱ་གར་འབྲས་སྤུངས་སུ་བློ་གསལ་གླིང་སུ་ཨ་ནི་ཆོས་ཞུགས་གནང་། ད་ག་ནང་བཞིན་གྱི་གཞུང་ཆེན་བཀའ་པོད་ལྔ་རེད། ཨ་ནི་ཐ་སྙད་རིག་གནས་སྐོར་རེད། དེ་ཚོ་ལ་གསན་བསམ་སློབ་གཉེར་མཐར་ཕྱིན་པ་གནང་བྱས། ཨ་ནི་དགེ་བཤེས་ཀྱི་མཚན་གནས་བཞེས། དགེ་བཤེས་དམ་བཅའ་བཞག་ཨ་ནི་ཅིག་ཕྱིས་སུ་དགེ་ལུགས་ཀྱི་སྤྱི་འཐུས་ཡང་གནང་བ་རེད། ད་ག་ནང་བཞིན་ག་རེ་ཞུ་དགོས་རེད། འབྲས་སྤུངས་བློ་གསལ་གླིང་གི་སློབ་གྲྭའི་གི་དགེ་རྒན་དང་། ཨ་ནི་ཅིག་ཞུ་དག་གནང་མཁན་གྱི་ཚོགས་གཙོ། ད་ག་ནང་བཞིན་གྱི་དེ་ཅིག་གནང་བཞག་ཨ་ནི་དེ་དང་འབྲེལ་བའི་གནས་སྐབས་ལ་རྒན་ལགས་ཅིག་ཝཱ་ར་ཎ་སི་མཐོ་སློབ་ཀྱི་དགེ་རྒན་ཆེན་མོ་བ་དང་། ཨ་ནི་རྩོམ་རིག་སྡེ་ཚན་གྱི་འགན་འཛིན་འདུག་བྱས་རྒན་ལགས་ཀྱི་མཛད་པ་རྣམ་ཐར་མདོར་བསྡུས་དེ་འདི་འདྲ་ཞིག་བྱས། ཨ་ནི་སྤྱིར་བཏང་ང་ཚོའི་བརྗོད་གཞི་འདི་སྐད་ཆའི་རིམ་པ་གསུམ་མཛད་ཚུལ་སྐོར་ལ་རེད། དེ་ཡིན་དུས་རྒན་ལགས་འདྲ་བོ་ཞིག་ཡིན་པ་ཡིན་ན་ཅིག་ནང་ཆོས་དང་ཡིན་པ་བྱས། ཨ་ནི་དེའི་སྒང་ལ་རྩོམ་རིག་ཨ་ནི་རྒྱལ་རབས་ལོ་རྒྱུས། ད་ག་ནང་བཞིན་གྱི་བརྡ་སྤྲོད་གཞུང་ལུགས་ཆ་ཚང་འདྲ་བོ་ཅིག་གང་ཟག་གཅིག་ལ་ཚང་བསྡད་པ་ཅིག་བྱས། ཨ་ནི་ང་ཚོ་བརྗོད་གཞི་དེ་སྐད་ཆའི་རིམ་པ་གསུམ་གྱི་སྐོར་དེ་ཕྱོགས་གཅིག་ནས་བརྡ་སྤྲོད་འཕེལ་རིམ་དང་འབྲེལ་བ་ཡོད་པ་དང་། ཨ་ནི་ཕྱོགས་གཞན་གཅིག་ནས་བརྗོད་པ་ཡིན་ན་རྒྱལ་རབས་ལོ་རྒྱུས། ནང་ཆོས་གང་དང་ཅི་ལ་ཡང་ཕར་ཚུར་འབྲེལ་བ་མཐུད་བསྡད་རྒྱུ་འདྲ་བོ་ཞིག་དེ་གི་ཅིག་བརྗོད་གཞི་དེ་ཟབ་པོ་འདྲ་བོ་ཅིག་ཡོད་པ་ཡིན་དུས། རྒན་ལགས་མཆོག་ལ་ཐུགས་རྗེ་ཆེ་ནི་ད་འོས་བབ་འདྲ་བོ་དེ་རྒན་ལགས་ཆེ་ཤོས་ཡིན་པ་ཡིན་ཙང་། རྒན་ལགས་དེ་གི་ནད་ཡམས་ཀྱི་ད་ལྟ་རྐྱེན་པས་ཕར་ཚུར་ཕེབས་དགོས་ཡ་ད་དེ་འདྲའི་གི་མཛད་བྲེལ་མང་པོ་བྱུང་ཡོད་རེད་དེ། ཡིན་པ་ཡིན་ནའི་རྒན་ལགས་ལ་སྐྱབས་འཇུག་ཞུས་པ་ནང་བཞིན་རྒན་ལགས་ཀྱིས་ག་ཞུ་དགོས་རེད། དེ་ཞལ་བཞེས་གནང་བ་དེ་ལ་ང་ཚོའི་སྤྱི་ཡོངས་ཚང་མ་གི་ཚབ་ཞུས་བྱས་རྒན་ལགས་ལ་དགའ་བསུ་དང་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རྒན་ལགས་ཀྱིས་གསུང་བཤད་གནང་ཡས་དེ་ཆུ་ཚོད་ཕྱེད་ཀ་ཙམ་བྱས། རྒན་ལགས་ཀྱིས་ད་ལྟ་སྤྱི་ཡོངས་ཀྱི་རྡོག་རྡོག་དེ་གནང་ཡས་བྱས། ཨ་ནི་དེའི་རྗེས་ལ་སློབ་གཉེར་བ་ཚོའི་གི་དྲི་བ་དྲིས་ལན་དེ་ཆུ་ཚོད་ཕྱེད་ཀ་ཙམ་དེ་བྱས། རྒན་ལགས་ལ་བཀའ་འདྲི་ཞུ་ཡ་དེ་བཀའ་འདྲི་རྡོག་རྡོག་ཅིག་ག་རེ་ཞུ་བའི་ངག་ཐོག་རང་ནས་ཅིག་གསུང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཅིག་དྲ་ལམ་སྐྱོ་བོ་ཡོད་པ་དང་དེ་འདྲའི་གི་དཀའ་ངལ་ཡོད་བསྡད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཡིག་ཐོག་ཏུ་བཏང་ཡིན་ན་ཡང་ང་ཚོ་ཞུ་གི་བདེ་བ་དུས་ཚོད་བྱུང་བ་ཡིན་ན་དེ་སྒྲོག་སྦྱང་ཞུ་ཡ་དང་། དེ་མིན་ཅིག་ངག་ཐོག་ནས་ཅིག་བཀའ་འདྲི་ཞུ་ཡ་དེ་ཚོ་ཅིག་སོ་སོ་རང་རང་ནས་ཅིག་ཁ་ཐུག་ཁ་ཐུག་ངག་ཐོག་ནས་བཀའ་འདྲི་ཞུ་རོགས་གྱིས། ཨོ་དེ་ཡི་རྣམ་པ་ཚོ་ལ་དེ་ཞུ་ཡ་ཡིན། ཨ་ནི་ཅིག་བཀའ་འདྲི་ཞུ་ཡ་དེ་ཡང་དེ་རིང་གི་རྒན་ལགས་ཀྱི་བརྗོད་གཞི་དེ་དང་རབ་བྱུང་ན་ཐད་ཀར་འབྲེལ་བ་ཡོད་པ། ཨོ་དེ་འདྲའི་དེ་ཅིག་ཨ་ནི་ཅིག་དྲི་བ་དང་པོ་ནས་གྲ་སྒྲིག་དང་དེ་འདྲའི་ཡོད་ཀྱི་རེད་ལ། རྣམ་པ་ཚོས་དེ་ཡི་ད་ལས་གོ་སྐབས་བཟང་པོ་དེ་གོ་སྐབས་ཆུད་ཟོས་སུ་མ་བཏང་བའི་ཐོག་ནས་རྣམ་པ་ཚོས་གསལ་ཡ་དང་ཨ་ནི་བཀའ་འདྲི་ཞུ་ཡ་དེ་ཚོ་མ་བཅུག་པ་གནང་རོགས་གནང་ཞུ་ཡ་ཡིན། ངས་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་རྒན་ལགས་ལ་ཅིག་གསུང་བཤད་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། གསན་གྱི་འདུག་ག་རྒན་ལགས་གསལ་སོང་། ཨོ། ཐུགས་རྗེ་ཆེ་གནང་། དེ་ནས་ཏཱ་ལའི་བླ་མའི་མཐོ་སློབ་ཁང་གི་ཨ་ནི་དགེ་བཤེས་ཤེལ་དཀར་དགེ་བཤེས་རིན་པོ་ཆེ་གིས་ཟླ་བ་མང་པོའི་སྔོན་ནས། གོ་གི་འདུག་གས། གོ་གི་འདུག་གས། གོ་གི་འདུག་གོ་གི་འདུག་རྒན་ལགས། གོ་གི་འདུག་གོ་གི་འདུག་རྒན་ལགས། གོ་གི་འདུག་གས། གོ་གི་འདུག་གོ་གི་འདུག་རྒན་ལགས། གོ་གི་འདུག་ཟླ་བ་མང་པོའི་སྔོན་ནས་དེ་ནས། ཨོ་ཡ། ཐུགས་རྗེ་ཆེ། བོད་གངས་ཅན་ལྗོངས་སུ་སྐད་བརྡ་རིམ་པ་གསུམ་བྱུང་ཚུལ་སྐོར་དེ་བཤད་རོགས་གྱིས་ཟེར་ནས་གསུངས་སོང་། དེ་ནས་ངེད་ཀྱིས་འགྲིག་གི་འདུག་ཟེར་ནས་ཞུས་ཡིན། དེ་ནས་ད་ཟླ་བ་མང་པོ་ཕྱིན་པ་རེད། དེའི་བར་མཚམས་ལ་དེ་ནས་ད་འདི་ནད་ཡམས་འདི་གི་ག་ས་གང་ནས་ཡར་ཐུག་པ་འཁྱེར་བ་ནང་བཞིན་བྱས། བསྡད་ས་གཅིག་ལ་བསྡད་མ་ཐུབ་ནས་ཡར་འགྲོ་མར་འགྲོ་དེ་འདྲས་བྱས། ཨ་ནི་དམིགས་བསལ་གྱི་གྲ་སྒྲིག་འདས་པ་འཁོར་བ་ཟིག་གི་བྱེད་ལོང་བྱུང་མ་སོང་། དེ་ཡིན་ན་ཡང་རྒྱུན་ལྡན་ནས་འདི་གི་ཐོག་ལ་ཁོ་དོ་སྣང་མ་བཟོ་རང་བཟོ་ཆགས་བསྡད་ཡག་གི་གནད་དོན་མང་པོ་བྱུང་བ་ཡིན་ཙང་ནས། དེ་ནས་དམིགས་བསལ་གྲ་སྒྲིག་བཟོ་ཡས་མེད་ལ་མ་བལྟས་པའི་གང་དྲན་པ་དེ་བྱས་བཞག་ན་དེ་གི་ཕན་ཐོགས་ངེས་ཅན་ཅིག་ཡོང་གི་རེད་བསམ་ནས་ཞུ་གི་ཡོད། ཨ་ནི་ང་ཚོ་ཏཱ་ལའི་བླ་མའི་མཐོ་སློབ་ཁང་ལ་ཡོད་པའི་ཨ་ནི་ད་ལྟ་ང་ཚོ་དྲ་རྒྱ་ནང་མཉམ་ཞུགས་གནང་མཁན་གྱི་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་བློ་བཟང་རེད། ད་ནི་ད་ག་ནང་བཞིན་གྱི་དེ་ནས་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་ཤེལ་དཀར་དགེ་བཤེས་རིན་པོ་ཆེ་རེད། དེ་ལ་སོགས་པའི་དེ་ནས་དེ་སྡེ་ཚན་འགན་འཛིན་མང་ཆེ་བ་ངས་ངོ་ཤེས་པ་རེད། གྲོགས་པོ་རྙིང་པ་རེད། ཨ་ནི་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། སྐབས་སུ་བབས་པའི་ལྷག་མ་རྣམ་པ་ཡོངས་རྫོགས། མདོར་ན་དེ་རིང་གོ་སྒྲིག་གནང་མཁན་ཨ་ནི་འབྲེལ་ཡོད་མི་སྣ་ལྷག་མ་ཡོངས་རྫོགས་ལ་འཚམས་འདྲི་ཞུ་བ་སྔོན་དུ་བཏང་ནས། དེ་རིང་རྣམ་པ་ཚོར་ངས་ཀྱིས་ཞུ་ཡ་དེ་བོད་ཀྱི་ཨ་ནི་གངས་ཅན་ལྗོངས་ལ་ཨ་ནི་བཀས་བཅད་རིམ་པ་གསུམ་གྱི་བྱུང་རིམ་སྐོར་དེ་ཞུ་རྒྱུ་ཡིན། དེ་ནས་དེ་ཞུ་ཡ་ལ་དོན་ཚན་འདྲ་པོ་དང་ས་བཅད་འདྲ་པོ་བྱས་ན་རོབ་བསྡུས་བྱས་ན་ཕལ་ཆེར་དོན་ཚན་ལྔ་འདྲ་པོ་ཅིག་གི་ཐོག་ནས་ཞུ་དགོས་ས་རེད་བསམ་པ་ནང་བཞིན་ཚོར་གྱི་འདུག་དོན་ཚན་དང་པོ་དེ་བོད་ཀྱི་སྐད་བརྡ་རིག་པའི་བྱུང་རིམ་དེའི་མགོ་ལ་ཅིག་མ་ཞུ་ཐབས་མེད་རེད་བསམ་པ་ཚོར་གྱི་འདུག་དོན་ཚན་གཉིས་པ་དེ་སྐྱུ་ར་གི་བརྡ་ཆད་བྱུང་ཚུལ་དེ་རེད། དེ་ཡང་མ་བཤད་ཐབས་མེད་རེད་བསམ་པ་ཚོར་གྱི་འདུག་དོན་ཚན་གསུམ་པ་དེ་སྐྱུ་ར་གི་བརྡ་ཆད་ལ་སྐད་གསར་བཅད་བྱུང་བའི་གི་རིམ་པ་དེ་རེད། དེ་ཡང་མ་བཤད་ཐབས་མེད་རེད་དྲན་གྱི་འདུག་བཞི་པ་དེ་བཀས་བཅད་དང་ཡུལ་སྐད་དང་ཕལ་སྐད་གསུམ་གྱི་རྣམ་པ་དབྱེ་ནས་དེའི་ནང་ལོགས་ནས་ག་རེ་ལ་བཀས་བཅད་གནང་ཡོད་རེད། ག་རེ་ལ་བཀས་བཅད་གནང་ཡོད་མ་རེད། དེ་ཞིབ་ཚགས་པོ་ཤེས་དགོས་ཡག་གནད་དོན་གཅིག་རེད་བསམ་པ་དེ་དྲན་གྱི། དེ་ནས་དོན་ཚན་ལྔ་པ་དེ་ཨ་ནི་བཀས་བཅད་རིམ་པ་བཤད་སྟངས་གང་འདྲ་བྱས་ནས་བཤད་ཡོད་པ་རེད། ཨ་ནི་བཤད་པ་དེ་ལ་བརྟེན་ནས་དགེ་མཚན་དང་ཕན་ཐོགས་ག་རེ་བྱུང་ཡོད་པ་རེད། མཁས་པ་རྣམ་པ་ཚོས་དེའི་ཐོག་ལ་ཡང་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ག་རེ་ཡོད་པ་རེད་ཟེར་ནས། ཨོ་དོན་ཚན་དེ་འདྲ་མ་སོང་ན་དེ་འདྲའི་ལྔ་གི་ཐོག་ནས་བཤད་བཞག་ན་དྲན་སོང་། དེ་ནས་དེ་ཚོ་ཡིན་གཅིག་ཅིག་ཞིབ་ཚགས་པོ་ཞེ་པོ་ཅིག་གི་གྲ་སྒྲིག་བཟོ་ལོང་སྐད་རག་མ་སོང་། ད་ལྟ་སྐད་ཆ་བཤད་འགྲོ་བྱས་ཏེ་མ་ཁོ་ཤོར་སྟངས་རྒྱག་ཡག་གི་ཆེད་དུ་ཅིག་དོན་ཚན་དུ་མ་ཤེས་པ་ཡིན། དེའི་ནང་ལོགས་ནས་དོན་ཚན་དང་པོ་དེ། དེ་རིང་ང་ཚོས་སྐད་ཆ་བཤད་ཡག་གི་གངས་ཅན་ལྗོངས་སུ་བཀས་བཅད་རིམ་པ་གསུམ་གྱི་བྱུང་རིམ་ཟེར་ཡ་དེ་ཤེས་བྱའི་གི་ཁྱབ་ཁོངས་འདྲ་པོ་བྱས་ན་ག་རེ་ཁོངས་ལ་འགྲོ་གི་ཡོད་རེད་ཟེར་ན། བོད་ཀྱི་སྐད་བརྡ་རིག་པའི་གི་ཁོངས་ལ་འགྲོ་གི་ཡོད་རེད། བོད་ཀྱི་སྐད་བརྡ་རིག་པ་དེ་ལ་ཡང་ཨ་ནི་ལྟ་གྲུབ་དང་ལག་ལེན་དང་། ཨ་ནི་གཞུང་ལུགས་གསུམ་གྱི་ནང་ནས་བཤད་ན། ག་ས་ལག་ལེན། ལོ་རྒྱུས་གསུམ་གྱི་ཐོག་ནས་བཤད་ན་འདི་ཨ་ནི་ལོ་རྒྱུས་དང་འབྲེལ་བ་ཆགས་ཀྱི་རེད་དྲན་གྱི་འདུག་དེ་ལྟར་སྐད་བརྡ་རིག་པའི་གི་གཞུང་ཁོངས་ཀྱི་ལོ་རྒྱུས་དང་འབྲེལ་བ་ཆགས་ཀྱི་རེད་དྲན། དེ་འདྲ་ཡིན་ཙང་ནས་ཨ་ནི་འདི་ལ་དང་པོ་བོད་ཀྱི་སྐད་བརྡ་རིག་པའི་གི་བྱུང་རིམ་དེ་དང་པོ་ངས་ཞུ་དགོས་ཐུག་གི་རེད་དྲན། དེ་ནས་སྐད་བརྡ་རིག་པའི་བྱུང་རིམ་དེ་ཚོ་ཞིབ་ཚགས་པོ་ཤེས་མི་དགོས་པ་བྱས། ཁོ་ས་བཅད་ཆ་ལག་འགྲོ་སྟངས་དེ་ཅིག་གསལ་པོ་ཅིག་ཆགས་ཡག་ཆེད་དུ་ཞུས་པ་ཡིན་མ་གཏོགས། དེ་གི་དོན་དག་ཞིབ་ཚགས་པོ་ཞུ་དགོས་ཡ་གལ་ཡོད་མ་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། སྐད་བརྡ་རིག་པའི་གི་བྱུང་རིམ་སྔས་མ་ནས་མདོར་བསྡུས་མདོར་བསྡུས་ཅིག་ཞུས་ཡིན་བསམ་པ་ར་ཅིག་དྲན་གྱི་ཡོད། དེ་ནས་ ཨ་ནི་ལོ་ས་ཡ་གསུམ་བཞི་གི་སྔོན་ནས་ཨ་ནི་རྒྱ་མཚོའི་འཇིག་རྟེན་ལས་གྲུབ་པའི་སྲོག་ཆགས་བྱུང་བ་རེད། དེ་ནས་སྐམ་ལས་བྱུང་བའི་སྲོག་ཆགས་བྱུང་བ་རེད། སྲོག་ཆགས་རིགས་གཅིག་བསམ་བློའི་རྣམ་དཔྱོད་ཀྱི་རྩལ་གཞན་ལས་དམིགས་བསལ་བ་ཆགས་ཡོང་དུས་ག་ལ་གཞན་དང་མ་འདྲ་བའི་སྨྲ་ཤེས་མཁན་ཆགས་པ་རེད། གཞན་དང་མ་འདྲ་བའི་སྨྲ་ཤེས་པ་ཙམ་དུ་མ་ཟད་ནས་དོན་གོ་མཁན་ཆགས་པ་རེད། དེ་ལ་བརྟེན་ནས་འགྲོ་བ་མི་བྱུང་བ་རེད། འགྲོ་བ་མི་བྱུང་བ་དེ་གཏད་ས་དེ་སུ་རེད་ཟེར་ན། སྨྲ་ཤེས་པ་ཟེར་མཁན་དེ་དང་དོན་གོ་བ་ཟེར་མཁན་དེ་གཉིས་ལ་གཏད་པ་རེད། སྨྲ་ཤེས་པ་ཟེར་མཁན་དེ་ག་རེ་རེད་ཟེར་ན་སྐད་ཟེར་མཁན་དེ་རེད། དོན་གོ་བ་ཟེར་མཁན་དེ་ག་རེ་རེད་ཟེར་ན་བརྡ་ཟེར་མཁན་དེ་རེད། སྐད་བརྡ་རིག་པ་ཟེར་མཁན་དེ་ངན་འགྲོ་དང་བདེ་འགྲོ་གཉིས་ཀྱི་དབྱེ་བ་འབྱེད་བྱེད་ཀྱི་ད་ལག་ཆ་ཟེར་དགོས་ན་དངོས་པོ་ཟེར་ན་ཡོད་ན་མེད་ན་དེ་རེད། དེ་ནས་གསུང་རབ་ཀྱི་བརྡ་ཆད་ནང་བཤད་བཞག་ཡག་གི་འགྲོ་བ་རིགས་དྲུག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་མང་པོ་ཡོད་རེད། དེ་ཚོ་ང་ཚོ་བཤད་མ་དགོས་པ་བྱས་ནས་ཕར་ཕུད། ད་ལྟ་ང་ཚོ་ལྟ་ན་མིག་གིས་མཐོང་རྒྱུ་ཡོད་བསྡད་མཁན་དང་། ལྟ་ཉན་ན་ཨ་མཆོག་གིས་གོ་རྒྱུ་ཡོད་བསྡད་མཁན་གྱི་ཆ་ལག་གྲུབ་པའི་ཨ་ནི་སྲོག་ཆགས་ཀྱི་ནང་ལོགས་ནས་ངན་འགྲོ་དང་བདེ་འགྲོ་ཟེར་མཁན་གྱི་དབྱེ་བ་བཤད་དེ་ག་རེ་ཐོག་ནས་ཤེས་པ་རེད་ཟེར་ན། སྐད་ཟེར་མཁན་དེ་དང་བརྡ་ཟེར་མཁན་དེ་གཉིས་ཀྱི་ཐོག་ནས་ཤེས་པ་རེད། སྐད་ཟེར་མཁན་དེ་སྨྲ་ཤེས་པ་ཟེར་མཁན་དེ་རེད། བརྡ་ཟེར་མཁན་དེ་དོན་གོ་བ་ཟེར་མཁན་དེ་རེད། བརྡ་གོ་བ་ཟེར་མཁན་དེ་རེད། དེ་གཉིས་ཀྱི་ཐོག་ནས་དབྱེ་བ་ཕྱེ་བ་ཡིན་ཙང་ནས། ཨ་ནི་དེ་གཉིས་ག་འདྲ་བྱས་ནས་བྱུང་བ་རེད་ཟེར་ཡ་དེ་ངས་བཤད་དགོས་ཡ་དེ་མ་བཤད་ཐབས་མེད་ཆགས་པ་རེད་ཟེར་ནས་བྱས། ཨ་ནི་བཤད་སྟངས་དེ་ཨ་ནི་ཞེ་དྲག་པོ་ཞུ་དགོས་མ་རེད། ཨ་ནི་ས་རཱ་ཆེན་པོའི་སློབ་མ་ཚོ་ལ་ཁོ་མཛུབ་མོ་རུ་བསྟན་སོང་ཚར་དེ་ད་དོན་དག་དེ་ཚོ་གསལ་པོ་ཧ་གོ་ཚར། དེ་ཁོ་ཆགས་ཞེན་འདྲ་པོ་དེ་ཤེས་ན་དེ་འགྲིག་གི་འདུག་ད། བརྡ་སྤྲད་པ་བྱུང་ཚར་བའི་མ། སྐད་བརྡ་རིག་པ་བྱུང་ཚར་བའི་ཟེར་ཡག་གི་སྐད་དེ་ནང་ལོགས་ནས་དང་པོ་ག་རེ་བྱུང་བ་རེད། སྐད་ལ་ཡང་ང་ཚོའི་རྒྱ་གར་མཁས་པ་ཡིན་ན་འདྲ། དེའི་ཞིག་བོད་ཀྱི་མཁས་པ་ཚོ་གིས་སྐད་བརྡ་རིག་པའི་འགྲེལ་བཤད་རྒྱག་ཡོང་དུས་སྐབས་ལ་དང་པོ་དེ་ཡི་གེའི་འགྲེལ་བཤད་རྒྱག་དེ་ནས་མིང་གི་འགྲེལ་བཤད་རྒྱག་དེ་ནས་ཚིག་གི་འགྲེལ་བཤད་རྒྱག་དེ་ནས་རྒྱས་པ་འགྲེལ་བཤད་རྒྱག་བྱས་ནས་འགྲེལ་བཤད་རྒྱག་སྟངས་རིམ་པ་དེ་ཚོ་བྱས་ནས་འགྲོ་གི་ཡོད་རེད། དེའི་ནང་ལོགས་ནས་ད་སྐད་ཟེར་མཁན་དེ། དང་པོ་ག་རེ་བྱུང་བ་རེད་ཟེར་ན། འགྲོ་བ་མི་ཡི་གི་སྐད་ཀྱི་ནང་ལོགས་ནས་དང་པོ་དེ་མིང་བྱུང་བ་རེད། དང་པོ་མིང་བྱུང་བ་རེད། མིང་ལ་ཡང་རྒྱུ་མཚན་བཤད་མི་དགོས་པའི་ཐོག་ནས། གནས་ལུགས་བཤད་མི་དགོས་པའི་ཐོག་ནས་ཕར་མིང་གི་ལབ་ཐུབ་ཐལ་ན། མིང་གི་བཏགས་ཐུབ་ཐལ་ན་འགྲིག་བསྡད་དགོས། དེ་ལ་དེའི་ཕྱིས་སུ་འདོད་ཆགས་ཀྱི་མིང་། ཉི་མ་དང་ཟླ་བ་དང་ལོ་དང་ཕ་དང་མ་ཟེར་མཁན་གྱི་བཟོ་འདྲ་པོ་འདི་ཚོ་ད་བསྐལ་པ་ཡ་ཐོག་གི་སྐབས་ནས་བོད་ཀྱི་སྐད་བརྡ་རིག་པའི་གི་འབྱུང་ཁུངས་ཀྱི་མ་ལག་གཙོ་བོ་འདྲ་པོ་དེ་ཚོ་ཆགས་བསྡད་ཡོད། དེའི་ཕྱིས་སུ་དེ་ཚོ་ལ་འདོད་ཆགས་ཀྱི་མིང་ཟེར། དེའི་རྗེས་ལ་ཡང་དེ་ནས་རྒྱས་སྤྲོས་ཀྱི་མིང་བྱུང་བ་རེད། དཔེར་ན། ཉི་མ་ཟེར་མཁན་དང་ཚ་བོ་གཉིས་མཉམ་དུ་བསྡོམས་ནས་ཉི་མ་ཚ་བོ་ཟེར་མཁན་དང་། ལོ་ཟེར་མཁན་དང་རིང་པོ་གཉིས་མཉམ་དུ་བསྡོམས་ནས་ལོ་རིང་པོ་ཟེར་མཁན་དང་། ཟླ་བ་ཟེར་མཁན་དང་གོར་གོར་གཉིས་མཉམ་དུ་བསྡོམས་ནས་ཟླ་བ་གོར་གོར་ཟེར་ཡག་གི་མིང་གཉིས་ཡང་མཉམ་དུ་བསྡོམས་ནས། ཨ་ནི་ག་རེ་ཟེར་དགོས་རེད། དེ་རྒྱས་སྤྲོས་ཀྱི་མིང་བཟོ་ཤེས་མཁན་དེ་ཆགས་པ་རེད། ད་ཨ་ནི་གསུམ་པ་དེ་ག་རེ་ཟེར་བ་རེད་ཟེར་ན། རྒྱས་སྤྲོས་ཀྱི་མིང་གཅིག་པོ་མིན་ནས། དེ་ནས་ཁྱད་ཆོས་ཀྱི་མིང་བཟོ་ཤེས་མཁན། ཟླ་བ་གི་རྗེས་ལ་དཀར་པོ་ཟེར་མཁན་གྱི་བཟོ་འདྲ་བོ་དང་། ཉི་མ་གི་རྗེས་ལ་དམར་པོ་ཟེར་མཁན་གྱི་བཟོ་འདྲ་བོ། ཁྱད་ཆོས་ཀྱི་མིང་དེ་ཚོ་ཟེར་བ་རེད། ད་དེའི་རྗེས་ལ་བསམ་བློའི་རྣམ་གཞག་རིམ་པ་ཅིག་ཡར་འཕར་འོང་དུས་སྐབས་ལ་བྱ་ཚིག་གི་མིང་བཟོ་ཤེས་མཁན་ཆགས་པ་རེད། ཡར་ལངས་ཟེར་མཁན་དང་། མར་བསྡད་ཟེར་མཁན་དང་། ཕར་རྒྱུགས་ཟེར་མཁན་དང་། ཚུར་ཤོག་ཟེར་མཁན་དེ་ཚོ་བཟོ་ཤེས་པ་རེད། སྐད་བརྡ་རིག་པའི་གི་བང་རིམ་དང་པོ་འདྲ་བོ་དེ་མིང་ཞུ་ལུགས་ཞུ་སྟངས་དེ་འདྲ། ད་དེ་ནས་མིང་བྱུང་ཚར་བའི་གི་རྗེས་ལ་དེ་ནས་ཚིག་བྱུང་བ་རེད། ཡར་ལངས་ནས་སོང་བ་ཡིན། མར་བསྡད་ནས་ཉལ་བ་ཡིན་ཟེར་མཁན་གྱི་མིང་ཚིག་ཚིག་བྱས་རྒྱས་པ་དེ་ཚོ་བཟོ་ཤེས་མཁན་ཆགས་པ་རེད། དེ་ཚོ་བཟོ་ཤེས་མཁན་ཆགས་ཚར་བའི་གི་རྗེས་ལ་ཨ་ནི་དེའི་གི་ཐོག་ནས་ཕན་ཚུན་གོ་བརྡ་སྤྲད་ནས་གོ་བརྡ་འཕྲོད་ཐུབ་མཁན་ཆགས་པ་ཡིན་ཙང་ནི་སྐད་དང་བརྡ་གཉིས་དེ་མཉམ་དུ་མཉམ་དུ་མཉམ་དུ་བྱས་ནས་འགྲོ་དགོས། སྐད་ག་ཚོད་བཟོ་ཤེས་པ་དེ་གི་རྗེས་སྙེག་ཐུབ་མཁན་གྱི་ཨ་ནི་སོ་ལིའི་གི་བརྡ་དེ་ཡོང་གི་ཡོད་པ་རེད། བྱས་ཙང་དེ་གཉིས་མཉམ་དུ་མཉམ་དུ་བྱས་ནས་ཡར་རྒྱས་སོང་བ་རེད། དེ་ཚོ་བཟོ་ཤེས་ཚར་བའི་གི་རྗེས་ལ་དེ་ཙམ་གྱིས་ཨ་ནི་འགྲོ་བ་མིའི་སྤྱི་ཚོགས་ནང་ལ་འབྲེལ་བ་ཡི་རྐང་མ་ཐུབ་པ་ཡིན་ཙང་ནས་དེ་ནས་རི་མོའི་བརྡ་སྤྲད་པ་བཟོ་ཡ་གི་སྲོལ་ལ་སླེབས་པ་རེད། རི་མོའི་བརྡ་སྤྲད་པ་བཟོ་ཡ་གི་སྲོལ་ལ་སླེབས་པ་ནས་བཟུང་སྟེ་ཉི་མ་འཚོལ་ཡ་གི་ཆེད་དུ་ཨ་ནི་ངག་ཐོག་ནས་ལབ་མ་དགོས་པར་རི་མོ་གོར་གོར་ཅིག་བྲིས་ཡ་དང་། ཟླ་བ་འཚོལ་ཡ་གི་ཆེད་དུ་རི་མོ་ཕྱེད་ཀ་ཅིག་བྲིས་ཡ་དང་། ཉི་མ་གཅིག་འཚོལ་ཡ་གི་ཆེད་དུ་རི་མོ་གཅིག་བྲིས་ཡ་དང་། ཉི་མ་གཉིས་འཚོལ་ཡ་གི་ཆེད་དུ་རི་མོ་གཉིས་བྲིས་ཡ་དང་། མི་གཅིག་རྣམ་པ་འཚོལ་ཡ་གི་ཆེད་དུ་རྐང་པ་གཉིས་དང་ལག་པ་གཉིས་ཡོད་མཁན་གྱི་རི་མོ་བྲིས་ཡ་ལ་སོགས་པས་ཨ་ནི་ཤིང་གི་པགས་པ་དང་ཨ་ནི་རྡོ་དང་འདི་འདྲས་ཀྱི་ཉིད་ལ། རིན་མེད་ཀྱི་ཐོག་ནས་ཕན་ཚུན་གོ་བརྡ་སྤྲད་ཅིག་ཐག་རིང་པོ་ལ་ཡོད་མཁན་དེ་ཚོ་ལ་སྐད་བརྡ་རིག་པའི་གི་ལྗིད་མི་ཉག་གི་བ་དེ་གས་ལ་དེ་ནས་རི་མོ་དང་དབྱིབས་ཀྱི་ཐོག་ནས་ཕན་ཚུན་གོ་བརྡ་སྤྲད་ཡག་གི་རིམ་པ་དེ་བྱུང་བ་རེད། འོ་དེ་ལ་ད་རིན་མེད་དེང་རབས་ལབ་དགོས་ཀྱི་ཡོད་ས་རེད། དེའི་སྒང་ལ་ཡང་ད་དུང་སློབ་ཕྲུག་ལ་བསྡུ་བ་རྒྱག་ནས་གྲངས་ཀ་བརྩི་ཐུབ་ཡ། ཨ་ནི་ཉི་མའི་གུང་ལ་དུ་བའི་གི་རྣམ་འགྱུར་ལ་བརྟེན་ནས་གོ་བརྡ་སྤྲད་ཡ། མཚན་ནག་གུང་ལ་མེ་གི་ཐོག་ནས་ཕན་ཚུན་གོ་བརྡ་སྤྲད་ཡ་ལ་སོགས་པའི་ངག་གི་བརྗོད་པ་ཙམ་མ་ཡིན་པར་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་གོ་བརྡ་སྤྲད་ཡ་བྱུང་བ་རེད། དེ་གའི་གང་ག་ནང་ལ་ད་བསྟན་བྱ་ཆེ་ཆུང་འདྲ་བོ་དེ་རིན་མེད་གོ་བརྡ་དེ་ཆགས་ཀྱི་ཡོད་པ་རེད། དེ་ཐག་རིང་པོ་ག་ཚོད་ཅིག་དང་རྒྱང་རིང་པོ་ག་ཚོད་ཅིག་ལ་སོང་ན་ཡང་རིན་མེད་གོ་བརྡ་དེ་ཕན་ཚུན་གོ་བརྡ་འཕྲོད་ཐུབ་ཀྱི་ཡོད་རེད། ཨ་ནི་རིན་མེད་གོ་བརྡ་དེ་ཡང་ཨ་ནི་ང་ཚོའི་བོད་ཀྱི་མི་རིགས་ཁྱབ་ཁོངས་ཀྱི་སྤྲ་འབྲི་སྟོང་ལྡོང་ཟེར་ནས་རིགས་མི་འདྲ་བ་ཁྱབ་ཁོངས་བཞི་གི་རིགས་མི་འདྲ་བ་བཞི་གི་སྤྲེའུ་དེ་ཚོ་ཤིང་ནགས་ཟེར་ག་ས་ག་ལ་ཨ་ནི་འཚོ་བའི་གི་གནས་བབ་ཅིག་ལ་བརྟེན་བྱས་བྱས་ནས་རིམ་པས་བཞིན་དུ་ཁ་གྲམ་ཁ་གྲམ་ག་ཚད་ཕན་ཚུན་ཁ་བྲལ་བ་ཡིན་ན་ཡང་དེའི་གི་ནང་ལོགས་ལ་རིན་མེད་ཀྱི་ཐོག་ནས་ཕན་ཚུན་གོ་བརྡ་སྤྲད་ཐུབ་ཡག་གི་རི་མོ་ཆ་ཆེན་པོ་དེ་འདྲ་ཡང་མང་པོ་བྱུང་། རིན་མེད་ཀྱི་ཐོག་ནས་ལུང་པ་ཆུང་ཆུང་དང་ཤིང་ནགས་ཆུང་ཆུང་མ་གཏོགས་དེ་ལས་བརྒལ་བ་ལ་གོ་བརྡ་སྤྲད་མི་ཐུབ་པ་དང་ཆ་ཆེན་པོ་འགྲོ་མི་ཐུབ་མཁན་གྱི་རི་མོ་དེ་འདྲའི་མང་པོ་བྱུང་བའི་ནང་ལོགས་ནས་རི་མོ་ཆ་ཆེ་བ་དེ་ཚོ་རིམ་པས་རིམ་པས་རིམ་པས་ཡར་འགྲོ་བ་བྱས་ནས་ང་ཚོ་ཡོང་ནི་འདྲ་བོ་ཞིག་ཆགས་བྱས། དེ་ནས་རི་མོ་ཆ་ཆུང་བ་དེ་ཚོ་ཨ་ནི་ཤིང་ནགས་ཆུང་ཆུང་ཟེར་ལ་མ་གཏོགས་མ་འགྲོ། དེ་གའི་རིམ་པས་རིམ་པས་བཞིན་དུ་མར་ཟག་བྱས་ནས་རོ་ཀོ་ནས་མར་ལྷུང་བྱས། འོ་དེ་འདྲ་བྱས་ནས་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་སོང་བ་དེ་ལ་རིན་མེད་དེང་རབས་ཟེར། ད་བར་ལམ་གཅིག་ལ་རི་མོ་དེ་ཚོ་ཡང་ཤོག་འདམ་འདྲ་ཞིག་རྒྱག་བྱས་བྱས་ནས་ད་ཡང་ཆ་གི་རི་མོ་ཆ་ཆེ་བ་དེ་ཚོ་ཕྱོགས་གཅིག་ལ་ཡར་བསྒྲུགས་བྱས། ཨ་ནི་ཆ་ཆུང་ཆུང་མ་གཏོགས་འགྲོ་མི་ཐུབ་ཀྱི་རི་མོ་དེ་ཚོ་མར་གཡུགས་བཞག་དུས་སྐབས་ལ་ད་རིན་མེད་རྣམ་པ་མི་འདྲ་བ་དེ་ཨ་ནི་34་ཙམ་ཆགས་པ་རེད། ཨ་ནི་རིན་མེད་རྣམ་པ་མི་འདྲ་བ་34་དེ་ལ་སྐབས་དེ་དུས་ཡིན་ན་མགོ་འདི་ནས་མར་བཙུགས་ནས་འདི་གི་གཞུང་འདི་ཡིན་ཟེར་ཡ་དང་། ཨ་ནི་ལ་རི་མོ་དེ་བྲིས་པའི་སྐབས་ལ་གཟུགས་དང་བཟོ་ལྟ་འདི་འདྲ་ཅིག་ཡིན་ཟེར་ན་རིག་པའི་གཞུང་ལུགས་སྒྲོམ་གཞི་བརྟན་པོ་ཞིག་ཡོད་མ་རེད། གང་ལྟར་ཡང་རིན་མེད་ཀྱི་རྣམ་གྲངས་དེ་ཡང་34་ལབ་ཡ་དེ་ད་དེ་དུས་སྐབས་ལ་གཏན་འཁེལ་བརྟན་པོ་དང་གསལ་པོ་དང་གཙང་མ་ཅིག་གས་བཟོ་ཚར་ཡོད་མ་རེད། 34 35 36 37 38 39 40་50་འདི་འདྲ་འགྲོ་བསྡད་དགོས་རེད། དེའི་ནང་ལོགས་ནས་ཆ་ཆེ་བ་དེ་ཚོ་མང་མི་གང་གས་ངོ་ཤེས་དགོས་རེད། ཆ་ཆུང་བ་དེ་ཚོ་ལུང་པ་ཁ་ཤས་ཀྱིས་བེད་སྤྱད་ཡོད་རེད། ཁ་ཤས་ནང་བེད་སྤྱད་ཡོད་མ་རེད། དེ་འདྲའི་བྱས་ནས་སོང་བ་རེད། དེ་འདྲའི་བྱས་ནས་སོང་བྱས་བྱས་ནས་ད་དེ་གི་རྣམ་པ་འདྲ་བ་དེ་གོ་ལ་གང་འཚམ་ངེས་གཏན་ཆགས་ཚར་བའི་གི་རྗེས་ལ་རིན་མེད་ཀྱི་བརྡ་སྤྲད་པ་དེ་ལས་འཕེལ་རིམ་གཉིས་པ་དེ་ཡི་གེ་ཆགས་པ་རེད། འོ་བྱས་ཙང་དེ་ཡིན་ཙང་ནི་ང་ཚོས་སྐད་བརྡ་རིག་པ་བཤད་པའི་གི་སྐད་བརྡ་དང་པོ་དེ་མིང་བྱུང་བ་རེད། སྐད་བརྡ་གཉིས་པ་དེ་ཡི་གེ་བྱུང་བ་རེད། ཡི་གེ་བྱུང་བའི་བརྒྱུད་རིམ་དེ་ཡང་རི་མོ་བྱུང་བ་རེད། རི་མོ་ལས་ཡི་གེ་ཆགས་པ་རེད། ཨ་ནི་རི་མོ་ཆགས་པ་དེ་ཡང་དེ་ནི་གཡུང་དྲུང་བོན་གྱི་བསྟན་པ་སྐྱེས་རབས་ཀྱི་མདོ་གཟེར་མིག་ནང་ལ་གསུངས་ཡོད་པ་གཞིར་བཟུང་བྱས་ན་དེ་དེ་ནི་ས་ཆུ་མེ་རླུང་འབྱུང་བ་ལྔ་གི་རྣམ་པའི་གི་ཐོག་ནས་དེ་ནས་ཡི་གེ་དེ་ཚོ་ཡང་རྩ་བའི་རྣམ་པ་ལྔ་རུ་མར་བགོ་བ་བྱས། དེ་ལ་སྒྲ་གདངས་གྲངས་བཤད་ཀྱི་རིམ་པས་བཞིན་དུ་མར་བཤད་ཀྱི། རིན་མེད་ཡི་གེ་དེ་ཚོ་ལ་གྲངས་ཀ་བརྟན་པོའི་རང་བཞིན་གྱི་ཐོག་ནས་ཐག་གཅོད་བྱས་པ་རེད་ཟེར་ནས་བཤད། དེ་འདྲ་བྱས་ནས་བཤད་བཞག་ཡ་དེ་ཚོ་བསྟན་པ་སྐྱེས་རབས་འཇིག་རྟེན་མི་ཡུལ་ལ་བྱས་ནས་ལོ་ཁྲི་གཅིག་དང་སྟོང་ཕྲག་8་སོང་བ་རེད་ཟེར་ལ། ཡང་དེ་དེ་འདྲ་རེད་ཟེར་ནས་གསུངས་བསྡད་མཁན་དེའི་ཕྱིས་སུ་ད་ལྟའི་སྐབས་ལ་ཨ་ནི་གཡུང་དྲུང་བོན་གྱི་གདན་ས་ཆེན་པོ་སྨན་རི་གི་རྒྱལ་རབས་23་པ་སྒོ་སྟེང་ཉི་མ་ཏིང་འཛིན་དབང་གི་རྒྱལ་པོ་གིས་འགྲེལ་བཤད་རྒྱག་བཞག་རྒྱུ་ཅིག་རེད་ཤག་འགྲེལ་བཤད་དེ་ལ་དེའི་ཕྱིས་སུ་མི་གིས་འགྲེལ་བཤད་རྒྱག་འོང་དུས་སྐབས་ལ་དེ་ནི་ཁོང་ད་གཡུང་དྲུང་བོན་གྱི་བསྟན་པའི་གི་ཐོག་ལ་མཁས་པ་དང་མཛད་པ་འཕྲིན་ལས་རྒྱས་པོ་ཞེ་དྲག་ཡིན་ཙང་ནི་དེ་ཁོང་གིས་གང་གསུངས་པ་དེ་ཚོ་ལ་དགག་བཞག་བཟོ་མཁན་ཟེར་མཁན་ཡོད་མ་རེད། དེ་སྔོན་གྱི་ཐོག་ལ་ལོ་བརྒྱ་རེ་ཨ་ནི་ག་རེ་ཟེར་དགོས་རེད། ལོ་བརྒྱ་རེ་བརྒྱ་རེ་གི་འདི་ག་རེ་ཟེར་དགོས་རེད། བརྩི་སྟངས་ཀྱི་ཐོག་ནས་ད་དེ་བྱས་ནས་ག་རེ་ཟེར་ཟླ་བརྒྱ་རེ་བརྒྱ་རེ་མཇུག་ནས་ཡར་བརྩིས་བཞག་པ་རེད་མ་གཏོགས་དེ་སྔོན་གྱི་ཐོག་ལ་ཨ་ནི་དེ་འདྲས་ཆགས་ཀྱི་མི་འདུག་ཟེར་ནས། དེ་སྔོན་ཐོག་ལ་དེ་ནས་1800་མ་ཆགས་ནས་1800་གི་ཚད་ལ། 1800་དེ་འདྲའི་ཚད་ལ་གཅིག་བརྩིས་དུས་སྐབས་དེ་ནས་ད་ང་ཚོ་ཕལ་ཆེར་འཛམ་གླིང་སྤྱི་པའི་གི་སྐད་ཡིག་གི་སྐད་བརྡ་རིག་པའི་གི་གཞུང་རེ་དང་བསྟུན་ཡོང་དུས་སྐབས་དེ་ནས་ང་ཚོའི་གི་བཤད་སྟངས་དེ་ཕལ་ཆེར་ཕལ་ཆེར་ཏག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 ་བཟོ་འདྲ་གོ་ལ་གོ་ཚང་མ་ཆགས་ཡོང་། ད་ངས་འདི་འདྲ་ཟིག་བཤད་ན་རིང་པོ་ཞེ་དྲག་ཆགས་རེད། ད་ གྲྭ་རྒན་ཆགས་ཚར་དུས་སྐབས་ལ་གནས་ལུགས་མང་པོ་ཞིག་གོ་མྱོང་ཐོས་མྱོང་། དེ་ནས་ཤོབ་གཏམ་རྒྱག་མ་ཐུབ་ན་ཡང་ཨ་འདྲ་ཅིག་ལ་ཁ་ཤོར་འགྲོ་གི་འདུག་ད་ང་ཁ་ཤོར་གི་མེད། དེ་མཚམས་བཞག་བྱས། བྱས་ཙང་ད་ཨ་ནི་བོད་ཀྱི་སྐད་བརྡ་རིག་པའི་གི་འཕེལ་རིམ་གཉིས་པ། ཡི་གེ་གི་འཕེལ་རིམ་དེ་འདྲ་བྱུང་བ་རེད་ཟེར། ད་དེ་ནས་མར་དེའི་ཕྱིས་སུ་ད་ཕྱི་ལོ་དུས་རབས་བདུན་པའི་གི་ནང་ལོགས་ལ་ཨ་ནི་སྲོང་བཙན་སྒམ་པོའི་བཀའ་དྲིན་ལ་བརྟེན་བྱས་བྱས་ནས་ཨ་ནི་ཐེའུ་རང་སམ་བྷོ་ཊ་རྒྱ་གར་ལ་མངགས། དེ་ང་ཚོ་བོད་པ་ལ་ཡི་གེ་ཡོད་རེད། དེ་མགོ་འདི་ནས་མར་བཅུག་དགོས་རེད་ཟེར་ཡ་གཅིག་འདུག་གཞུང་འདི་ནས་མར་བསྡུ་དགོས་རེད་ཟེར་ཡ་གཅིག་འདུག་ཡི་གེ་ལ་རིག་པའི་གཞུང་ལུགས་འདི་རེད་ཟེར་ཡ་གཅིག་འདུག་བརྡ་སྤྲོད་རིག་པ་འདི་རེད་ཟེར་མཁན་གང་ཡང་མེད་པ་ཡིན་ཙང་ནས་ད་རྒྱ་གར་ལ་དཔེ་ལྟ་དགོས་ཀྱི་འདུག་ཟེར་ནས་རྒྱ་གར་ལ་མངགས་བྱས། ཨ་ནི་ཁོང་རྒྱ་གར་ལ་ལོ་བདུན་ཙམ་བསྡད། ལོ་ངོ་དྲུག་བྱས། ཨ་འདྲས་ཅིག་བསྡད་བྱས་ཕྱི་ལོ་633ལོར་སོང་། ཨ་ནི་640ཐམ་པའི་ལོ་ལ་ཚུར་སླེབས། 645ལོ་ལ་ཡི་གེ་གསར་པ་བརྩམ་ཡག་གི་འགོ་བཙུགས་པ་རེད་ཟེར་ནས། ད་དེ་གའི་གི་རྒྱ་ཆུང་འགྲེལ་བཤད་དེ་ཚོ་རྒྱ་ལོང་སྐད་རག་ས་མ་རེད། འོ་བྱས་ཙང་དེ་དུས་སྐབས་ལ་ད་ཁོང་གིས་དེ་ནས་ཡོངས་སུ་གྲགས་པའི་གི་རི་མོ་དེ་གའི་གི་ནང་ལོགས་ནས་34དེ་ཚིག་བསྡུས་བྱས། 30དེ་ས་བཅད་བྱས། བཞི་དེ་དབྱངས་བྱས། ཨ་ནི་མར་བྲིས་པ་རེད། བྲིས་སྟངས་ག་འདྲ་བྱས་ནས་བྲིས་མེད་དེ་ཁ་སང་ཁྱེད་རྣམ་པ་ལ་ཟབ་སྦྱོང་གཅིག་གི་སྐབས་ལ་ངས་ཞིབ་ཚགས་ཞུས་ཚར་བ་ཡིན། དེ་ཡང་བསྐྱར་ཞུ་གི་མེད། དེ་དུས་སྐབས་ལ་ཨ་མ་རྣམ་པ་ཚོ་ཏན་ཏན་གོ་ཡོད་རེད། འོ་དེ་འདྲའི་ཆེད་ལས་ཕར་བྲིས་པ་རེད། ད་ལྟའི་བོད་ཀྱི་སྐད་བརྡ་རིག་པའི་གི་བྱུང་རིམ་གསུམ་པ་དེ་ཆགས་པ་རེད། བྱུང་རིམ་གསུམ་པ་དེ་གི་སྐབས་ལ་སྐད་བརྡ་རིག་པ་ཙམ་དུ་མ་ཟད་ནས་སྐད་བརྡ་རིག་པའི་གཞུང་ལུགས་ཡོང་མཁན་ཆགས་ཚར་བ་རེད། དེ་ནས་ཨ་ནི་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ལ་སོགས་པའི་བརྡ་སྤྲོད་པའི་གཞུང་དེ་ཚོ་བྲིས་པ་ཡིན་ཙང་ནས་སྐད་བརྡ་རིག་པའི་གཞུང་ལུགས་ཡོང་མཁན་ཆགས་པ་རེད། འོ་ད་བྱས་ཙང་ང་ཚོ་བོད་ཀྱི་སྐད་བརྡ་རིག་པའི་བྱུང་རིམ་དེ་མདོར་བསྡུས་ནས་བཤད་ན། དང་པོ་ཨ་ནི་བསྐལ་པ་ཡ་ཐོག་སྐབས་ལ་སྐད་ཇི་ལྟར་བྱུང་བའི་རིམ་པ་དང་། བརྡ་ཇི་ལྟར་བྱུང་བའི་རིམ་པ་བྱས། དེ་ལ་ཡང་དང་པོ་མིང་གི་སྐད་བརྡ་རིག་པ་བྱུང་ཚུལ་བྱས། གཉིས་པ་དེ་ཡི་གེ་གི་སྐད་བརྡ་རིག་པ་བྱུང་ཚུལ་བྱས། གསུམ་པ་དེ་ཡི་གེ་སྐད་བརྡ་རིག་པ་དེ་ལ་བརྡ་སྤྲོད་པའི་སྐད་བརྡ་རིག་པ་བྱུང་ཚུལ་དང་གསུམ་བྱས་བྱས་ནས་ང་ཚོ་བོད་པའི་གི་སྐད་བརྡ་རིག་པ་གི་བྱུང་རིམ་གྱི་བང་རིམ་དེ་རྣམ་པ་མི་འདྲ་བ་གསུམ་གྱི་ཐོག་ནས་ངོས་འཛིན་བཟོ་དགོས་ཀྱི་རེད་བསམ་པ་དྲན་གྱི་འདུག་འདི་ཚོ་དེ་ངས་སྲིད་སྤྱི་ཡིག་ཐོག་དེ་འདྲ་བྱས་ནས་བྲིས་ཡོད་མ་རེད་ལ། ངག་ཐོག་ལ་སྲིད་སྤྱི་དེ་འདྲ་བྱས་ནས་བཤད་ཡོད་མ་རེད། དེ་ཤོད་སྟངས་རྒྱག་སྟངས་དེ་ང་ཚོ་གི་རྣམ་པ་གསར་པ་ཞིག་ཆགས་ཀྱི་རེད་དྲན་གྱི་འདུག་དེ་ནས་དུས་རབས་བརྒྱད་པའི་སྐབས་སུ་སངས་རྒྱས་ཀྱི་གསུང་རབ་དང་འབྲེལ་བའི་གི་ཨ་ནི་བརྡ་སྤྲོད་རིག་པའི་འཕེལ་རིམ་རྒྱ་ཆེན་པོ་བྱུང་བ་རེད། དེ་ནས་མར་ལ་ད་དེ་ནས་དུས་རབས་11པའི་གི་ནང་ལོགས་ལ་བསྟན་པ་གསར་དར་བྱེད་པའི་སྐབས་སུ་ཡང་གསུང་རབ་ཀྱི་བརྡ་ཆད་གསར་པ་མང་པོ་དང་འབྲེལ་བའི་གི་ཨ་ནི་སྐད་བརྡ་རིག་པའི་འཕེལ་རིམ་རྒྱ་ཆེན་པོ་བྱུང་བ་རེད། དེ་ནས་དུས་རབས་13པའི་ནང་འཇམ་མགོན་ས་པཎ་གྱི་སྐབས་སུ་གསུང་རབ་ཙམ་དུ་མ་བསྡད་པར་སྒྲ་རིག་པ་དང་སྨན་རིག་པ་དང་དེ་ནས་གསོ་བ་རིག་པ་དང་གཏན་ཚིགས་རིག་པ། རིག་གནས་ལྔ་དང་རིག་གནས་10དང་འབྲེལ་བའི་སྐད་བརྡ་རིག་པའི་འཕེལ་རིམ་རླབས་ཆེན་པོ་བྱུང་བ་རེད། འོ་བྱས་ཙང་ང་ཚོ་བོད་པའི་གི་ད་སྐད་བརྡ་རིག་པའི་གི་འཕེལ་རིམ་འདྲ་པོ་ཅིག་བཤད་ན་དེ་འདྲ་ཅིག་ཞུ་དགོས་ཀྱི་རེད། དེ་དོན་ཚན་དང་པོ་དེ་བཤད་ཚར་བའི་ཁུངས་ཡིན། ད་དོན་ཚན་གཉིས་པ་དེ་གསུང་རབ་ཀྱི་བརྡ་ཆད་བྱུང་ཚུལ་ཟེར་མཁན་དེ་ཡིན། ད་གསུང་རབ་ཀྱི་བརྡ་ཆད་བྱུང་ཚུལ་ཟེར་མཁན་དེ་ད་གིན་དེ་ནས་མར་མཚམས་བཞག་ནས་འགྲོ་དགོས། ཐལ་མོ་སམ་བྷོ་ཊ་བྱུང་བའི་གི་བར་དུ་བོད་ཀྱི་སྐད་བརྡ་རིག་པའི་གི་བྱུང་རིམ་ཟེར་དགོས་ན་འཕེལ་རིམ་ཟེར་དགོས་ན་རྣམ་པ་མི་འདྲ་བ་གསུམ་བྱུང་བ་རེད། དེ་ནས་མར་ལ་ད་བོད་ཀྱི་སྐད་བརྡ་རིག་པ་ཙམ་དུ་མ་བསྡད་པ། སྐད་བརྡ་རིག་པའི་གཞུང་ལུགས་ཡོད་པ་ཙམ་དུ་མ་བསྡད་པ། སྐད་བརྡ་རིག་པ་དེ་གི་རྨང་གཞི་བྱས་པའི་ཐོག་ནས་གསུང་རབ་ཀྱི་བརྡ་ཆད་བྱུང་བ་རེད། གསུང་རབ་ཀྱི་བརྡ་ཆད་ཐེངས་དང་པོ་བྱུང་ས་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། ད་དེ་དེའི་ཕྱིས་སུ་ཨ་ནི་ཀ་ཆེན་ཀ་ཁོལ་མ་དང་མ་ཎི་བཀའ་འབུམ་ནང་ལ་བཤད་བཞག་པ་གཞིར་བཟུང་བྱས་ན། དེ་ནས་ཐལ་མོ་སམ་བྷོ་ཊ་གིས་རྒྱ་གར་ནས་སྤྱན་རས་གཟིགས་ཀྱི་མདོ་རྒྱུད་21བོད་སྐད་ཐོག་ལ་ཚུར་བསྒྱུར་བ་རེད་ཟེར་གྱི་ལབ། སྤྱན་རས་གཟིགས་ཀྱི་མདོ་རྒྱུད་21མང་ཆེ་བ་དེ་རྒྱ་གར་ནས་ཚུར་ཁུར་འོང་བ་མ་ཡིན་པ། ཨ་ནི་སྲོང་བཙན་སྒམ་པོ་ནས་ཡར་བརྩིས་པའི་མི་ཐོག་ལྔ་པ་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་སུ། ལི་ཡུལ་ནས་ཚུར་ལ་རྒྱལ་ཚབ་གཉིས་ཀྱིས་གསུང་རབ་གླེགས་བམ་དེ་འདྲས་ཁུར་ནས་སླེབས་པ་རེད། ཡིན་ན་ཡང་བོད་ལ་སྐབས་དེ་དུས་ཡི་གེ་མེད་པ་ཡིན་ཙང་ནས། ཨ་ནི་ཚུར་བསྒྱུར་དགོས་ཀྱི་ཡོད་ན་ཡི་གེ་མེད་པ་ཟེར་ཡ་དེ། ད་གིན་བཤད་རིག་པའི་གཞུང་ལུགས་ཀྱི་རྨང་གཞི་ལྡན་པའི་སྐད་ཡིག་དེ་ཚོ་ཕར་བསྒྱུར་ཚུར་བསྒྱུར་བཟོ་ཐུབ་ཡ་གི་ནུས་པ་ལྡན་པའི་སྐད་ཡིག་དེ་མེད་པ་ཟེར་དགོས་ཡིན་ས་རེད། དེ་འདྲས་མེད་པ་ཡིན་ཙང་ནས། བསྒྱུར་ཐུབ་ཡོད་མ་རེད། བསྒྱུར་མ་ཐུབ་ན་ཡང་དེ་རྩ་ཆེན་པོ་བྱས་ནས་གཉན་པོ་ སོང་བ་ཟེར་ནས་མིང་བཏགས་ནས་ཉར་བ་རེད། མི་རབས་ལྔ་གི་རྗེས་ནས་འདི་དོན་དག་ཧ་གོ་ཐུབ་པ་ཡོང་གི་རེད་ཟེར་བ་ནང་བཞིན་གྱི་སྲོང་བཙན་སྒམ་པོའི་སྐབས་སུ་དེ་ཚོ་བོད་སྐད་ཐོག་ཚུར་བསྒྱུར་བ་རེད། འོ་དེ་བསྒྱུར་བ་དེ་ནས་འགོ་བཙུགས་བྱས་བྱས་ནས་གསུང་རབ་ཀྱི་བརྡ་ཆད་ཟེར་མཁན་དེ་བྱུང་བ་རེད། དེའི་ནང་ལ་ཡོད་པའི་མིང་ཚིག་ཐ་སྙད་དེ་གསུང་རབ་ཀྱི་བརྡ་ཆད་ཟེར་ནས་མིང་བཏགས་དགོས་རེད། དེ་ནས་འགོ་བཙུགས་བྱས་ནས་ད་གསུང་རབ་ཀྱི་བརྡ་ཆད་ཀྱི་ཞུ་སྟངས་དེ་འགོ་དེ་བཙུགས་པ་རེད་ཟེར་ལབ་དགོས་ཟེར། དེ་བྱེད་དུས་སྐབས་ལ་བྱས་ཙང་གསུང་རབ་ཀྱི་བརྡ་ཆད་བྱུང་རིམ་དང་པོ་དེ་དུས་རབས་བདུན་པའི་ནང་སྲོང་བཙན་སྒམ་པོའི་སྐབས་སུ་བྱུང་བ་རེད། དེ་ནས་བྱུང་རིམ་གཉིས་པ་དེ་དུས་རབས་བརྒྱད་པའི་ནང་ཁྲི་སྲོང་ལྡེ་བཙན་སྐབས་ལ་བྱུང་བ་རེད། ཁྲི་སྲོང་ལྡེ་བཙན་སྐབས་ལ་བྱུང་བ་དེ་དེ་ནས་བཤད་རྩོམ་ཙམ་མ་ཡིན་པ། དེ་ནས་ཧ་ཅང་གི་རྨང་གཞི་བརྟན་པོ་ལྡན་པའི་ཐོག་ནས་རྒྱ་གར་ནས་ཚུར་ལོ་ཙཱ་བ་མང་པོ་གདན་འདྲེན་ཞུས། ཀུན་མཁྱེན་ཞི་བ་འཚོ་ལ་སོགས་པའི་ག་རེ་ཟེར་དགོས་པཎྜི་ཏ་མང་པོ་གདན་འདྲེན་ཞུས། གསང་ཡུམ་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་ནང་ལོགས་ལ་བོད་ཀྱི་སློབ་གྲྭ་ཆེན་པོ་བཙུགས། ལོ་རྒྱུས་ཐོག་བོད་ཀྱི་སློབ་གྲྭ་ཆེན་པོ་ཐེངས་དང་པོ་བཙུགས་ས་དེ་གསང་ཡུམ་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་རེད། དེའི་གི་ནང་ལོགས་ལ་སློབ་གྲྭ་ཆེན་པོ་བཙུགས་པ་དེ་སྐད་ཡིག་གཅིག་གཅིག་པོ་གཅིག་གི་སློབ་གྲྭ་ཆེན་པོ་མ་རེད། དེའི་སྐབས་སུ་འཛམ་བུ་གླིང་གི་རྒྱལ་ཁབ་གཞན་དག་དེ་ཚོ་གི་ཀོ་ལེ་ཇི་ཟེར་དགོས་ཡིན་ན་ཡུ་ནི་ཝར་སི་ཊི་གི་ཟེར་མཁན་དེ་ལ་ཆ་རྐྱེན་ག་རེ་དགོས་རེད་ཟེར་ན་སྐད་ཡིག་གཉིས་དགོས་ཀྱི་རེད་ཟེར་ལབ་ཡོད། བྱས་ཙང་ང་ཚོ་བོད་པའི་གི་དུས་རབས་བརྒྱད་པའི་ནང་ལ་བཙུགས་བཞག་འཇོག་གི་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་བསམ་ཡས་ཀྱི་ནང་ལོགས་ལ་སྒྲ་སྒྱུར་ལ་བཙུགས་བཞག་འཇོག་དེ་ལ་སྐད་ཡིག་གཉིས་ལྡན་གྱི་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་དགོས་རེད། སློབ་གྲྭ་ཆེན་པོ་ཆགས་བསྡད་ཡོད་རེད། སྐད་ཡིག་གཉིས་ལྡན་ཙམ་དུ་མ་ཟད་ནས་དེའི་ཕྱིས་སུ་དེ་ནི་པཱ་ལིའི་སྐད་ལ་སོགས་པ་སྦྱོང་ཡ་དང་རྒྱ་ནག་གི་སྐད་ལ་སོགས་པ་སྦྱོང་ཡ་དེ་ཚོ་བཙུགས་ཡོད་ས་རེད། དེ་ནས་འགོ་བཙུགས་ཏེ་གསུང་རབ་ཀྱི་བརྡ་ཆད་ཀྱི་འཕེལ་རིམ་གཉིས་པ་ཟེར་མཁན་དེ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། དེ་ནས་དུས་རབས་དགུ་པའི་གི་ནང་ལོགས་ལ། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་བུ་སད་ན་ལེགས་མཇིང་ཡོན་གྱི་སྐབས་སུ། དེ་ནས་ཁོ་རང་གི་ཡབ་དམ་པའི་གི་སྐབས་སུ། ཨ་ནི་གསུང་རབ་བོད་སྒྱུར་བྱེད་པའི་སྐབས་སུ། མ་འདང་བ་དང་ཞན་ཆ་ཡོད་པ་དང་སྟོང་ཆ་ལུས་བསྡད་པའི་གི་མིང་ཚིག་ཐ་སྙད་མང་པོ་ཅིག་དེ་སྐ་ཅོག་ཞང་གསུམ་ལ་སོགས་པ་ལ་བཀའ་བཏང་བྱས་བྱས་ནས་ཡང་བསྐྱར་སྒྲ་སྦྱོར་དོན་གཉིས་ལ་སོགས་པ་དེ་ཚོ་བསྒྲིགས་བྱས། ད་ངས་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཞལ་རས་རྟོག་ཞིབ་ཆེན་པོ་ཟེར་མཁན་དེ་བསྒྲིགས་པ་རེད། དེ་ནས་སད་ན་ལེགས་མཇིང་ཡོན་གྱི་སྐབས་སུ་དེ་ནས་སྒྲ་སྦྱོར་དོན་གཉིས་ལ་སོགས་པ་དེ་ཚོ་བསྒྲིགས་བྱས་བྱས་ནས་གསུང་རབ་ཀྱི་བརྡ་ཆད་ཀྱི་རྨང་གཞི་དེ་ཁ་གསལ་རུ་འགྲོ་བ་དང་། ཨ་ནི་གཏིང་ཟབ་ཏུ་འགྲོ་བ་དང་། ཀློག་བདེ་རུ་འགྲོ་བ་དང་། ཨ་ནི་གོ་བདེ་རུ་འགྲོ་བའི་གི་ཁྱད་ཆོས་མང་པོ་ཡོད་མཁན་བསྣན་པ་བྱས་པ་རེད། འོ་དེ་ལ་བྱས་ཙང་གསུང་རབ་ཀྱི་བརྡ་ཆད་ཀྱི་འཕེལ་རིམ་གསུམ་པ་ཟེར་ནས་ངོས་འཛིན་བྱེད་དགོས་ཡོད་ས་རེད། དེ་ནས་ཨ་ནི་བོད་ཀྱི་རྒྱལ་ཕྲན་གསུམ་གྱི་གཉའ་ཤིང་ཆགས་པ་རེད། ཆོས་ཁྲིམས་དར་གྱི་མདུད་པ་ཞིག་པ་རེད། ཨ་ནི་བོད་བཙན་པོའི་རྒྱལ་ཁབ་མཇུག་རྫོགས་པ་རེད། མཇུག་རྫོགས་པའི་གི་རྗེས་སུ་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་དང་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ལ་སོགས་པ་ཁོང་རྣམ་པའི་གི་ཆབ་སྲིད་ལ་འགྱུར་བ་ཐེབས་ན་ཡང་རིག་གཞུང་དང་ཆོས་ལུགས་ཀྱི་ཐོག་ལ་འགྱུར་བ་གང་ཡང་མ་སོང་བ། ཨ་ནི་བརྟན་ལྷིང་རང་བཞིན་གྱི་ཐོག་ནས་གནས་ཐུབ་པ་ཙམ་དུ་མ་ཟད་ནས་ལོ་ཙཱ་བ་མང་དུ་སོང་བ་དང་། ཨ་ནི་རྒྱ་གར་འདི་ཀ་ཤི་མི་རི་དང་བལ་ཡུལ་ལ་སློབ་གཉེར་བཟོ་འགྲོ་མཁན་ཡང་མང་དུ་སོང་བ་དང་། གསུང་རབ་བོད་སྒྱུར་བཟོ་ཡ་ཡང་དཔེ་དང་མེད་ལ་མ་ལྟོས་པར་མང་དུ་སོང་བ་རེད། འོ་སྐབས་དེ་དུས་སྐབས་ཀྱི་བརྡ་དང་ཐ་སྙད་དེ་ཚོ་རྒྱ་བོད་ཀྱི་བཀའ་ཁྲིམས་མེད་པ་ཡིན་ན་ཡང་རྒྱ་ཆེའི་མང་ཚོགས་དང་ལོ་ཙཱ་བ་དེ་ཚོ་གི་རང་བཞིན་གྱིས་དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་དང་ཨ་ནི་རྔོག་བློ་ལྡན་ཤེས་རབ་དེ་ཚོ་ལ་དད་པ་དང་གུས་པ་དང་འདུད་པ་དང་ཡིད་ཆེས་ཆེན་པོ་ཡོད་པ་ཡིན་ཙང་ནས་ཨ་ནི་རྒྱ་བོད་ཀྱི་བཀའ་ལུང་ཡོད་པ་ནང་བཞིན་གྱི་གང་ག་ལ་གཅིག་གྱུར་འགྲོ་ཐུབ་ཡ་གི་ནུས་པ་ཡོད་པ་རེད། དེ་འདྲ་ཡིན་ཙང་ནི་དེ་གསུང་རབ་ཀྱི་བརྡ་ཆད་བྱུང་རིམ་བཞི་པ་དེ་བཞག་ཆོག་གི་རེད་དྲན་གྱི་འདུག་འོ་ད་དེ་ཡན་ཆད་དེ་ཨ་ནི་ཚེ་གཉིས་པ་དེ་ཤེས་པ་རེད། རྣམ་པ་ཚོས་དེ་གའི་གང་ག་དེ་ཕལ་ཆེར་སྒྲ་བསགས་ཡོད་ཀྱི་རེད། འདི་ཚོ་ཕྱོགས་སྡོམ་རྒྱག་སྟངས་དེ་ཚོ་ང་ཚོས་ངེས་པར་དུ་རྒྱག་ཤེས་དགོས་ཀྱི་འདུག་ངས་གང་ཤེས་པ་དེ་གའི་དེ་དེ་ངས་མེད་པའི་སྐད་ཆ་སྐད་ང་ལ་གསར་པ་ཞིག་ལ་གང་ཡང་ཡོད་མ་རེད། དེ་ནས་དེ་ངས་ཡོད་པ་ཡིན་ན་ཡང་ཕྱོགས་སྡོམ་རྒྱག་སྟངས་དེ་ཚོ་ཡོངས་རྫོགས་ང་ཚོས་ཕྱོགས་སྡོམ་རྒྱག་སྟངས་རྣམ་པ་གསར་པ་ཅིག་དང་ཕྱོགས་སྡོམ་རྒྱག་སྟངས་དེ་སྐྱེས་ཟེར། གོ་རྩ་ཉེ་སྡེ་གཅིག་དང་དུས་རབས་ཀྱི་འགྲོས་དང་མཐུན་པའི་གི་འགྲེལ་བརྗོད་རྒྱག་སྟངས་ཅིག་བསམ་པ་ཚོར་བས། འོ་དེ་དོན་ཚན་གཉིས་པ་དེ་ཞུས་པ་ཡིན། ད་དོན་ཚན་གསུམ་པ་དེ་གསུང་རབ་ཀྱི་བརྡ་ཆད་ལ་ཨ་ནི། སྐད་གསར་བཅད་བྱུང་ཚུལ་ཟེར་ནས། དེ་རེད། དེ་ནས་གསུང་རབ་ཀྱི་བརྡ་ཆད་ལ་སྐད་གསར་བཅད་བྱུང་ཚུལ་ཟེར་མཁན་དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་གསོལ་རས་ཀྱི་བརྡ་ཆད་ཡིན་ན་འདྲ། གསོལ་རས་མ་ཡིན་པའི་དམག་དོན་གྱི་བརྡ་ཆད་དང་ཆབ་སྲིད་ཀྱི་བརྡ་ཆད་དང་དཔལ་འབྱོར་གྱི་བརྡ་ཆད་དང་རྫུ་འཕྲུལ་གྱི་བརྡ་ཆད་དང་སྙན་ངག་གི་བརྡ་ཆད། རྩོམ་རིག་གི་བརྡ་ཆད་ག་འདྲ་ཅིག་ཡིན་ན་ཡང་དུས་རབས་ཀྱི་དབྱེ་མཚམས་དང་། ཨ་ནི་སྤྱི་ཚོགས་ཀྱི་དབྱེ་མཚམས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ས་བཅད་དེ་ཟེར་མཁན་དེ་མ་བཟོ་ཐབས་མེད་ཆགས་བསྡད་དགོས་རེད། དཔེ་མཚོན་བྱས་ན་ད་ནི་སྟབས་བདེ་པོ་ཞིག་ཞུས་ན་ང་རང་ཧ་གོ་འཇོག་དཔེར་ན་དུས་རབས་བདུན་པའི་གི་ནང་ལོགས་ལ། ཕལ་ཆེར་སྤྱི་ལོ་620 རྩ་ཁ་ཤས་ཀྱི་ནང་ལོགས་ཡིན་གྱི་རེད། རྒྱ་ནག་གི་ཐང་གི་སྡེ་སྣེ་གསུམ་པ་ཞན་ཙང་ཐང་སན་བླ་མ་རྒྱ་གར་སླེབས་པ་རེད། ཐང་གི་ས་གནས་ནས་རྒྱ་གར་མ་སླེབས་བར་གྱི་གནས་ཚུལ་དང་། རྒྱ་གར་ནས་ཐང་ལ་མ་སླེབས་བར་གྱི་གནས་ཚུལ་ཡོངས་རྫོགས་དེ་ཡིག་ཐོག་བཀོད་ནས་སོང་བྱས། དེ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཞན་ཙང་གི་ལོ་ཡིག་ཐང་སན་གྱི་ལོ་ཡིག་ཟེར་ནས་སྐད་གྲགས་ཆེན་པོ་ཞེ་དྲག་ཆགས་ཏེ། དེའི་ལོ་ཡིག་དེ་དེ་རིང་ཁ་སང་པར་རྒྱག་འདི་ཀར་ང་ལ་རྒྱ་ཡིག་ཐོག་ནས་ཡོད། དེ་ཐང་རྒྱལ་རབས་ཀྱི་དུས་སུ་དུས་རབས་བདུན་པའི་སྐབས་ཀྱི་རྒྱ་ཡིག་རེད། ད་དེ་རིང་ཁ་སང་དེ་ལས་སླ་པོ་གོ་བ་ལེན་མཁན་ཡོད་མ་རེད། ང་ཚོ་ཏུན་ཧོང་ཡིག་དང་འདྲ་པོ་འདྲ་པོ་རེད། དེ་རིང་ཁ་སང་པར་རྒྱག་འདི་ཀ་ལ་ཐང་སན་ཙང་ཁོ་རང་གིས་བྲིས་བྱུང་ཆོག་གི་ཐང་གི་ལོ་ཡིག་ལེ་ཚན་རེ་རེ་དེ་དེའི་ནང་ལ་ད་ག་ཚོད་ཆགས་ཡོད་མ་རེད། ཐང་སན་རྒྱ་གར་མ་སླེབས་བར་དུ་རྒྱལ་ཁབ་168ཡས་མས་ཤིག་བརྒལ་ནས་སླེབས་ཡོད་རེད། ད་འདི་ཀ་གི་རྒྱལ་ཁབ་དེ་སྟབས་བདེ་པོ་རེད། རྟ་པའི་ཉིན་ལམ་གཅིག་གཉིས་བརྒལ་ས་འདི་ཀ་ལ་རྒྱལ་ཁབ་རེ་རེ་བརྒལ་ཚར་འཇུག་གི་རྒྱལ་ཁབ་དེ་རེ་མང་པོ་རེད། རྒྱ་གར་གཅིག་པོ་ལ་བཤད་ན་ཕལ་ཆེར་རྒྱ་གར་ལྷོ་ཕྱོགས་གཅིག་པོ་ལ་རྒྱལ་ཁབ་100ལྷག་ཙམ་བགྲངས་ཡོད་རེད། དེ་འདྲའི་གི་མང་པོ་རེད་ཅེས་ས། དེ་གའི་རེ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 ་དེ་ཚོ། ད་དེ་རིང་ཁ་སང་གི་རྒྱ་ཡིག་མཁས་པ་ག་འདྲ་ཅིག་ཡིན་ན་ཡང་ཀློག་ཤེས་པ་ཙམ་མ་གཏོགས་ཁ་ཤས་ཁ་ཤས་ཀློག་ལ་ཤེས་ཀྱི་ཡོད་ས་མ་རེད། ཧྥན་ཐི་དེ་ཚོ། དེ་ནས་དོན་དག་མང་ཆེ་བ་དེ་གོ་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་ནི་ལེ་ཚན་གཅིག་སྔོན་ལ་ཡར་བཀོད། དེའི་འོག་ལ་ཡང་དེ། དེ་རིང་ཁ་སང་དུས་རབས་20པའི་གི་རྒྱ་ཡིག་གི་ཐོག་ལ་ཚུར་འོག་ལ་བཀོད། ཨ་འདྲ་ཅིག་ད་དེའི་འོག་ལ་ཡང་གནའ་བོའི་གི་རྒྱ་ཡིག་གོ་ཁག་པ་དེ་ཚོ་ལ་མཆན་འགྲེལ་རྒྱག་ད་ལྟའི་མཆན་འགྲེལ་སྐད་ངན་ཡིག་སྐད་གྲགས་ཆེ་ཤོས་ཅིན་ཞན་ཅིན་རེད། ང་ཚོ་ད་ཏཱ་ལའི་བླ་མའི་མཐོ་སློབ་ནང་རྒྱ་ཡིག་འཆད་མཁན་ཕོ་གསར་ཚོ་ངེས་པར་དུ་མི་དེ་དོ་སྣང་བཟོ་དགོས། ད་ལྟ་ཁོང་གྲོངས་ཚར་བ་རེད། ཁོང་གིས་ད་ལྟ་ཐང་སན་གྱི་ལོ་ཡིག་བརྩིས་པའི་དེ་ནས་རྒྱ་གར་གྱི་གནའ་སྔ་མའི་གི་ས་ཆ་གི་མིང་དང་ཆུ་གི་མིང་དེ་ཚོ་རེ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 ་ནས་རྒྱ་ཡིག་ཏུ་བྲིས་ཡོང་རྒྱུ་དེ་ཚོ་ད་ལྟ་ས་ཆ་འདི་རེད་ཤག་གནའ་བོའི་ས་ཆ་འདི་འདྲ་ཞིག་རེད་ཤག་ད་ལྟ་ས་ཆ་འདི་འདྲ་ཞིག་རེད་ཤག་ཙི་ཙི་ཙི་ངོ་སྤྲོད་བཟོས། ད་ཅིན་ཞན་ཅིན་སྒང་ལ་ཡ་སུ་གཅིག་ཡོད་མ་རེད། དེ་འདྲ་བྲིས་ནས། ང་ཁོང་རྣམ་པས་ད་རེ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 ་མཆན་འགྲེལ་སྐད་དེ་འདྲའི་བང་རིམ་གསུམ་གྱི་ཚ་དེ་ག་ལ་ད་གོ་བ་ལེན་ཐུབ་ཀྱི་རེད། འོ་དེ་ག་རེ་རེད་ཟེར་དེ་ག་ལ་སྐད་གསར་བཅད་ཟེར་ཡ་དེ་ད་སྐད་གསར་བཅད་ཟེར་མཁན་དེ་མེད་ན་ད་རྩ་ནས་ང་ཚོ་གི་དེ་ནས་གནའ་བོའི་གི་ཡིག་ཆ་ཡིན་ན་རེད། གནའ་བོའི་ཆོས་ལུགས་ཡིན་ན་རེད། གནའ་བོའི་དམག་དོན་ཆབ་སྲིད་ལག་རྩལ་རྫུ་འཕྲུལ་ག་རེ་ཡིན་ན་གོ་བ་ལེན་ཐུབ་ཀྱི་མ་རེད། དེ་ཡིན་ཙང་ནས་གསོལ་རས་ཀྱི་བརྡ་ཆད་འདི་ལ་ཡང་སྐད་གསར་བཅད་ཟེར་མཁན་དེ་མེད་ཐབས་མེད་ཆགས་དགོས་ཡ་དེ་འདྲའི་བྱས་ནས་བྱུང་བ་རེད། བྱས་ཙང་ད་སྐད་གསར་བཅད་དེ་འདྲས་བྱུང་དགོས་ཡ་གི་རྒྱུ་མཚན་ག་རེ་ཐུག་པ་རེད་ཟེར་ན། ད་འདི་དེ་དཔེ་ཞུས་པ་ཡིན། ད་དོན་དག་ཏུ་ཚིག་ཕར་ནས་བཤད་ན། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་དུས་རབས་བརྒྱད་པའི་ནང་ལོགས་ལ། དེ་སྔའི་དུས་རབས་བདུན་པའི་ནང་ལོགས་ལ། ཨ་ནི་ཐེ་མུར་སམ་བྷོ་ཊ་ཁོང་རྣམ་པས་ཀྱིས་བྲིས་བཞག་རྒྱུ་དེ་ཚོ། ཨ་ནི་མར་ཅིག་བལྟས་ཡོང་དུས་སྐབས་ལ་གོ་བ་ལེན་ཁག་པོ། སྐབས་དེ་དུས་ཀྱི་ཐ་སྙད་མང་པོ་ཅིག་དེ་ལོ་100གི་ཡར་རྒྱས་འགྲོ་ཚར་བའི་རྗེས་ལ་ཐ་སྙད་དེ་ཚོ་བེད་སྤྱོད་གཏོང་མཁན་མེད་མཁན་གྱི་གནས་སྟངས་དེ་ཆགས་ཡོང་གི་ཡོད་རེད། དེ་འདྲའི་ཆགས་ཡོང་དུས་སྐབས་ལ་ད་བྱས་ཙང་ཨ་ནི་ཞལ་རག་གཏུག་བཤེར་ནང་ལོགས་ལ་དེ་ནས་ད་དུས་རབས་དེའི་སྐབས་ལ་ལྗིད་ཉག་བསྡད་མཁན་གྱི་སྐད་དང་། དུས་རབས་དེའི་སྐབས་ལ་ལྗིད་ཉག་བསྡད་མཁན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཡི་གེ་གསར་པ་ཡར་བཟོ་ནས་མ་གཏོགས་དུས་རབས་སྔོན་མ་ནང་དེ་ཡོང་ཐབས་མེད་མཁན་ཆགས་ཡོང་དུས་སྐབས་ལ་ད་སྐད་གསར་བཅད་ཟེར་དགོས། སྐད་ཟེར་དེ་དེ་རེད། ང་ཚོའི་གི་བོད་ཀྱི་འགྲོ་བ་མིའི་བརྒྱད་པ་ལྔ་ལ་རང་བཞིན་ལྷན་སྐྱེས་སུ་གནས་པའི་སྐད་དེ་རེད། གསར་བཅད་ཟེར་དེ་གསོལ་རས་ཀྱི་བརྡ་ཆད་དང་བསྡུར་ནས་མར་བཤད་ཡོང་དུས་སྐབས་ལ་གསོལ་རས་ཀྱི་བརྡ་ཆད་ཀྱི་དོན་དག་དེ་ཡང་བརླག་མི་འགྲོ་མཁན། བོད་པའི་གི་ཁ་གི་ནང་ལོགས་ནས་ལ་བརྗེད་བསྡད་མཁན་ཅིག་ཆགས་བསྡད་དགོས། འོ་དེ་འདྲས་བྱས་ནས་མར་རིམ་པས་བཞིན་དུ་བྱས་བྱས། ཨ་ནི་ཞལ་རག་གཏུག་བཤེར་ཆེན་པོ་བསྒྲིགས་པ་རེད། དེ་ནས་ལོ་བརྒྱ་ཕྲག་གཅིག་ཙམ་འགྲོ་བའི་གི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། འདི་ཤ་ན་ལེ་ཅི་ཡེ་བྱུང་བ་རེད། སད་ན་ལེགས་ཀྱི་སྐབས་སུ་ཡང་ཁོ་རང་པར་མ་དང་ཅིག་ཁོང་རྣམ་པའི་སྐབས་ལ་བསྒྲིགས་བཞག་རྒྱུ་དེ་གས་དེ་ཚོ་ལོ་བརྒྱ་ཕྲག་གཅིག་གི་ནང་ལོགས་ལ་དོན་དག་གསལ་པོ་གོ་མ་ཐུབ་ཡག་དང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་སྐད་དེ་ཚོ་ཞེ་དྲག་རྒྱུན་མི་ཆད་པ་ཆགས་ཡོང་དུས་སྐབས་ལ་ཡང་སྐད་གསར་པ་དེ་འདྲས་ཡར་བཅུག་དགོས་དང་སྐད་རྙིང་པ་དེ་འདྲས་མང་པོ་ཞིག་ཕར་འགྱུར་བ་གཏོང་དགོས་ཡག་གི་གནད་དོན་བྱུང་བ་རེད། འོ་དེ་འདྲས་བྱས་བྱས་ནས་ད་སུ་ར་གི་ག་རེ་ཟེར་བ་རེད། བརྡ་ཆད་ལ་སྐད་གསར་བཅད་བཟོ་དགོས་ཡག་གི་རྒྱུ་མཚན་དང་སྐད་གསར་བཅད་ཀྱི་བཟོ་སྟངས་ཀྱི་རིམ་པ་དེ་དེ་འདྲས་བྱས་ནས་སོང་བ་རེད། འོ་དེ་མདོར་བསྡུས་མདོར་བསྡུས་བྱས་ནས་ཞུས་པ་དེ་དོན་ཚན་གསུམ་པ་དེ་ཡིན། ད་དོན་ཚན་བཞི་པ་དེ་སྐད་གསར་བཅད་བཟོ་ཡ་དེ་ག་རེའི་ཐོག་ལ་སྐད་གསར་བཅད་བཟོ་བ་རེད་ཟེར་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ད་ལྟ་བར་དུ་སུ་གཅིག་གིས་འགྲེལ་བཤད་རྒྱག་མཁན་ལ་ངས་དེ་ངས་མཐོང་མྱོང་མེད། དེའི་ཐོག་ལ་མཐོང་མྱོང་མེད་ལ། དེ་ནས་འགྲེལ་བཤད་གསུང་བཤད་དེ་འདྲའི་ཐོག་ལ་མཐོང་མྱོང་མེད། དེ་ནས་སྐད་གསར་བཅད་བཟོ་ས་དེ་སྐབས་དེ་དུས་ཀྱི་བོད་པའི་གི་སྐད་དེ་ལ་མི་འདྲ་བ་ཁག་གསུམ་དབྱེ་བ་ཕྱེ་ནས་བཤད་བཞག་འདུག་ག་རེ་ཟེར་དགོས་རེད། སུ་ར་གི་སྐད་དུ་གཅིག་བྱས། ཡིག་སྐད་དུ་གཉིས་བྱས། ཨ་ནི་འཕྲལ་སྐད་ཡི་གེ་ནང་ཕ་ར་དང་ཁྲ་ལ་ཞང་འཕྲལ་ཟེར་བྲིས། འཕྲལ་དེ་ལྷ་ས་གི་ཀློག་ན་ཕལ་སྐད་ཟེར་རོ། ཕལ་སྐད་ཟེར་ནས་སྐད་གསུམ་དབྱེ་བ་ཕྱེ་ནས་བཤད་བཞག་དང་པོ་དེ་སུ་ར་སྐད་དེ་རེད། གཉིས་པ་དེ་ཡུལ་སྐད་རེད། ཡུལ་སྐད་ཟེར་ཡ་དེ་གཙང་པའི་གི་སྐད། ལྷོ་ཁ་གི་སྐད། འཕན་པོ་གི་སྐད། སྟོད་ལུང་གི་སྐད་ཟེར་བཟོ་འདྲ་བོ་དེ་སོགས་ལ་ཡུལ་སྐད་ལབ་ཀྱི་ཡོད། དེ་ཡུལ་སྐད་དེ་ད་ག་ཙམ་མ་རེད། ལོ་གཅིག་ལོ་གཉིས་ལ་གསར་པ་བཟོ་བྱུང་རྒྱུ་བཟོ་འདྲ་བོ་དེ་འདྲས་མ་རེད། ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་ད་གིན་བཤད་པ་ནང་བཞིན་གྱི་བོད་ཀྱི་སྐད་བརྡ་རིག་པ་བྱུང་བ་ནས་བཟུང་སྟེ་བོད་མི་རིགས་ཀྱི་བརྗོད་པ་ངག་གི་རང་བཞིན་ལ་ལྷན་སྐྱེས་རང་བཞིན་གནས་བསྡད་པའི་སྐད་ཀྱི་སྐད་ཅིག་རེད། དེ་སྐད་དེ་ལས་སླ་པོ་ཅིག་གིས་མེད་པ་བཟོ་ཆོག་ཆོག་དང་བཟོ་ཆོག་ཆོག་དང་ཅི་ཆོག་ཆོག་དང་བགྱི་ཆོག་ཆོག་གང་ཡང་ཡོད་མ་རེད། འོ་དེ་སྐད་དེ་ལ་ཡུལ་སྐད་ཟེར་ནས་མིང་བཏགས་པ་རེད། དེ་ནས་དེའི་སྒང་ལ་ཡ་ཨ་ནི་འཕྲལ་སྐད། འཕྲལ་སྐད་ཟེར་མཁན་དེ་ཕལ་སྐད་ཟེར་མཁན་དེ། ཕལ་སྐད་ཟེར་མཁན་དེ་ག་རེ་རེད་ཟེར་ན། ལོ་བརྒྱ་ཕྲག་སྟོང་ཕྲག་སྔོན་ནས་ཡོད་བསྡད་འཇོག་སྐད་དེ་འདྲ་ཡང་མ་ཡིན་པ། ཨ་ནི་གློ་བུར་ཐོལ་བྱུང་གི། དཔེར་ན་དེ་རིང་གི་ཁ་ཚོ་ང་ཚོ་རྒྱ་གར་ལུང་པ་ནང་ཚུར་སླེབས་ཚར་དུས་སྐབས་ལ་གློ་བུར་ཐོལ་བྱུང་གི་སྐད་འདྲ་མི་འདྲ་དེ་འདྲ་མང་པོ་ཡོང་གི་འདུག་ཨ་ནི་ག་ཚོད་སྐད་ཡ་མཚན་དགོས་ལ་ཞོ་ཇ་ཟ་ཟེར་མཁན་བཟོ་ན་དེ་འདྲ། ཇ་ཟ་ཟེར་མཁན་བཟོ་འདྲ་བོ་དེ་ཚོ་ད་ཀོ་ལེ་ཇི་དེ་ཚོ་ནང་ལོགས་ལ་དེ་བེད་སྤྱོད་བཏང་ནས་འགྲོ་དང་ཐ་ན་སྲིད་གཞུང་མན་ཆད་ཀྱི་ད་བོད་པའི་སློབ་གྲྭ་འགྲོ་མྱོང་མཁན་གང་ག་གི་ཞོ་ཇ་ཟ་ཟེར་མཁན་བཟོ་འདྲ་ལབ་འགྲོ་གི་འདུག་འོ་ད་དེ་ཚོ་ལ་ཕལ་སྐད་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཁོ་རྒྱུ་མཚན་ག་ཚོད་ཡོད་མེད་ལ་མ་ལྟོས་པའི་སྐད་དེ་ཁོ་རྒྱུན་ཆགས་སུ་མར་འགྲོ་ཚར་འཇུག་འོ་དེ་འདྲའི་སྐད་དེ་ལ་ཕལ་སྐད། དེ་འདྲའི་སྐད་དབྱེ་བ་མི་འདྲ་བ་གསུམ་ཕྱེ་ནས་བཤད། སྐད་མི་འདྲ་བ་གསུམ་ཕྱེ་ནས་བཤད་པའི་གི་ནང་ལོགས་ནས། སྐད་གསར་བཅད་བཟོ་ས་དེ་སུ་ལ་བཟོ་ཡོད་རེད་ཟེར་ན། གསུང་རབ་ཀྱི་བརྡ་ཆད་ཁོ་ན་ལ་གཟིགས་པ་རེད་མ་གཏོགས་ཡིག་སྐད་ལ་གསར་བཅད་བཟོ་ཡོད་མ་རེད། ཕལ་སྐད་ལ་གསར་བཅད་བཟོ་ཡོད་མ་རེད། བྱས་ཙང་སྐད་གསར་བཅད་ཟེར་མཁན་དེ་གསུང་རབ་ཀྱི་བརྡ་ཆད་ཁོ་ན་ལ་མ་གཏོགས་ཡིག་སྐད་དང་ཕལ་སྐད་གཉིས་ལ་ཇུས་གཏོགས་རྩ་བ་ཉིད་ནས་བཟོ་ཡོད་མ་རེད། བྱས་ན་ཡིག་སྐད་དང་ཕལ་སྐད་ལ་ཇུས་གཏོགས་བཟོ་ཡོད་མ་རེད་ཟེར་ས་དེ་ག་རེ་ཟེར་ན། དཔེར་ན། ཏུན་ཧོང་ནས་ཐོན་པའི་གནའ་རབས་ཡིག་ཆ་ཡོད་རེད། དེ་གའི་དེ་ཚོ་ཡིག་སྐད་ཀྱི་ཐོག་ལ། ཡ་ཞབས་ཀྱུ་ཡུ་ལ་ཡ་ཡུལ་རེད་ད། ཡུལ་སྐད་ཀྱི་ཐོག་ལ་བྲིས་ཡོད་རེད། ད་ག་ནང་བཞིན་གྱི་གཏམ་ཡིག་ཁག་མང་པོ་བྲིས་ཡོད་རེད། དྲིལ་བུ་གི་ཁ་བྱང་བྲིས་ཡོད་རེད། ཨ་ནི་རྡོ་རིགས་ཀྱི་ཡིག་ཆ་བྲིས་ཡོད་རེད། འདི་གའི་ཡོངས་སུ་རྫོགས་པ་དེ་ཡུལ་སྐད་རེད། ཡུལ་སྐད་ཀྱི་ཐོག་ལ་ཨ་ནི་རྒྱ་མི་གིས་བཀའ་གནང་ཡོད་མ་རེད། བཀའ་ཕབ་ཡོད་མ་རེད། ལོ་ཙཱ་བ་དེ་ཚོ་གིས་ཞིབ་འཇུག་བྱས་ཡོད་མ་རེད། བརྟག་དཔྱད་བྱས་ཡོད་མ་རེད། ཡིག་སྐད་ཐོག་ལ་འགྱུར་བ་རྩ་བ་ཉིད་ནས་བཏང་ཡོད་མ་རེད། དེ་འདྲ་ཡིན་ཙང་ནི་ང་ཚོའི་ད་ལྟ་གི་རྡོ་རིང་ངོས་ལ་ཡོད་པའི་ཡི་གེ་འདི་ཚོ་གང་ག་བརྡ་སྤྲོད་དང་མཐུན་གྱི་མི་འདུག་ང་ཚོས་ངས་ཡིན་མང་པོ་ལབ་ཡོད། བརྡ་སྤྲོད་དང་མཐུན་གྱི་མི་འདུག་ཟེར། དེ་ཚོ་བརྡ་སྤྲོད་དང་མཐུན་པ་དང་མི་མཐུན་པ་དེ་ཚོ་ལ་གནད་འགག་ཆེན་པོ་གང་བརྩི་ཡོད་ས་མ་རེད། དེ་ངས་བོད་ཀྱི་ཕྱི་རྒྱལ་ལུང་པའི་ནང་པའི་གི་དེ་ནས་དཀའ་ལས་ཤིན་ཏུ་རྒྱག་བྱས་ནས་ཨ་ནི་གཙང་མ་བཟོ་ཡ་དང་དག་ཆ་བཟོ་ཡ་དང་གསར་བཅད་བཟོ་ཡ་ཡོད་ན་མེད་ན་དེ་སུའི་ཐོག་ལ་གཟིགས་པ་རེད་ཟེར་ན། གསུང་རབ་རང་གི་ཐོག་ལ་གཟིགས་ཡོད་རེད། གཞན་པའི་ཐོག་ལ་གཟིགས་ཡོད་མ་རེད། འོ་དེ་རེད། དེ་གནད་དོན་གལ་ཆེན་པོ་གཅིག་རེད། ད་ལྟ་བར་དུ་དེ་སུ་གཅིག་གིས་འགྲེལ་བཤད་རྒྱག་ཡོད་པ་ངས་ཀྱིས་མཐོང་མ་བྱུང་། དེ་ཁྱེད་ཚོ་ཀོ་ལེཇ་གི་ཕྲུ་གུ་རྣམ་པ་ཚོ་དེ་གལ་ཆེ་བརྩི་དགོས་ཀྱི་རེད། དེ་གལ་ཆེ་བརྩི་དགོས་ཡ་གི་གནད་དོན་གཅིག་ག་པར་ཐུག་ཡོང་གི་ཡོད་རེད་ཟེར་ན། ཐེངས་མ་སམ་བྷོ་ཊ་གི་30་བར་དུ་གཏམ་རྒྱུད་ཟེར་མཁན་རེ་བྲིས་ཡོད་ས་མ་རེད་བསམ་པའི་ཚོར་བ་དེ་ང་ཚོ་ཤུགས་ཆེན་པོ་སླེབས་དགོས་ཡ་གི་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། དཔེར་ན་དུས་རབས་9་པའི་ནང་ལ་བྲིས་བྱུང་རྒྱུ། ཁྲི་རལ་པ་ཅན་དང་རྒྱ་ནག་གི་ག་རེ་ཟེར་དགོས་རེད། ཐང་རྒྱལ་རབས་ཀྱི་བར་ལ་བཞག་བཞག་རྒྱུ་གི་རྡོ་རིང་ཡིག་ཆ་གི་ངོ་ལ། རྡོ་རིང་གི་ཡིག་ཆ་དེ་རྒྱ་ནག་གི་རྒྱལ་ཁབ་རང་གི་ངོས་འཛིན་ཡོད་པའི་དྲུང་ཡིག་གིས་བྲིས་བཞག་རྒྱུ་གི་རྒྱ་ཡིག་དང་། བོད་རང་གི་ད་གཞུང་འབྲེལ་གྱི་ཐོག་ནས་བྲིས་བཞག་རྒྱུ་གི་བོད་ཡིག་ཡིན་ཙང་ནི་དེ་ལ་ད་བྱས་ཙང་བོད་གཞུང་གི་ངོས་འཛིན་ཡོད་པའི་ཡི་གེ་ཅིག་རེད། ཡི་གེ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་སྐད་གསར་བཅད་ཐེངས་དང་པོ་གཉིས་པ་གསུམ་པ་བཤད་བཞག་ཡ་དང་། ཨ་ནི་བརྡ་སྤྲོད་འདི་ཚོ་དང་ཐུག་མི་འདུག་ཐུག་གི་མེད་པ་ཡིན་ཙང་ནས་ཨ་ནི་ཐེ་མ་སམ་བྷོ་ཊ་གི་བརྡ་སྤྲོད་གཞུང་དེ་འདྲ་ཟིག་གིས་བྲིས་ཡོད་ས་མ་རེད་ཟེར་ནས་ང་ཚོས་དེ་འདྲ་ལབ་བསྡད། ང་དེ་ལབ་མཁན་ཡོད་ན་མེད་ན་ཅི་ཡིན། དེ་ཕྱོགས་གཅིག་ནས་བསམ་བློ་གཏོང་དུས་སྐབས་དེ་ཚོ་གསུང་རབ་ཀྱི་བརྡ་ཆད་དང་མ་མཐུན་རེད། དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། སྐབས་དེ་དུས་སྤྱི་ཚོགས་ནང་ལོགས་ལ་བརྡ་སྤྲོད་དང་མཐུན་མི་མཐུན་གྱི་བསམ་བློ་མ་གཏོང་ནས་ཁོ་གནའ་སྔ་མ་ནས་ལོ་སྟོང་ཕྲག་སྔོན་ལ་བྲིས་སྲོལ་ག་རེ་ཡིན་ན་ད་ག་རང་མར་བྲིས་འགྲོ་བསྡད་ཡག་གི་ཤུགས་རྐྱེན་དེ་ཆུང་ཆུང་མ་ཡིན་པ་བྱས་ཆེན་པོ་ཞེ་དྲག་བྱས། ཡིན་ན་ཡང་གསུང་རབ་བྲིས་ཡོང་དུས་སྐབས་ལ་དེ་འདྲས་བྲིས་འགྲོ་ས་མེད་པ། ཁོ་བཀས་བཅད་རིམ་པ་དེ་ཚོ་གཞི་རྩ་བརྒྱུད་ནས་བྲིས་ནས་མ་གཏོགས་བྲིས་འགྲོ་ས་མེད་པ་དེ་རྒྱལ་པོས་ཁོ་བཀས་བཅད་ནན་པོ་བཏང་པ་ཡིན་ཙང་ནས་བཀས་བཅད་ཟེར་ནས་ལབ་ཡིན་ས་རེད། འོ་དེ་འདྲ་བྱས་དུས་སྐབས་ལ་དེ་ནས་ཡིག་སྐད་དང་ཕལ་སྐད་ཀྱི་ཐོག་ལ་དོ་སྣང་དེ་གས་ཟིག་གནང་ཡོད་མ་རེད་ཟེར་དེ་རེད། འོ་ད་དེ་ཡན་ཆད་དེ་ངས་ད་ཆུ་ཚོད་ག་ཚོད་རེད་ཚར་སོང་། ཆུ་ཚོད་ཕྱེད་ཀ་བརྒལ་ཚར་ཤོག་ཟེར་འོ། ཨོ་ཆུ་ཚོད་ཕྱེད་ཀ་ལྷག་ཙམ་བྱེད་ཀྱི་ན། ཨོ་ཡག་པོ། ད་དེ་ནས་མ་ངེད་ཀྱི་སྐར་མ་10་གི་ནང་ལོགས་ལ་ད་བཀས་བཅད་རིམ་པ་དེ་ག་འདྲས་གཟིགས་པ་རེད་ཟེར་ཏེ་ཕྱོགས་བསྡོམས་རྒྱག་ནས་ཞུ་ཡོང་གི། ད་བཀས་བཅད་བཟོ་དགོས་ཡག་གི་རྒྱུ་མཚན་དང་བཅས་པ་ད་གིན་ཞུ་ཚར་བ་ཡིན། དེ་ནས་བཀས་བཅད་བཟོ་སྟངས་ཀྱི་དེ་ཡང་དཔེར་ན་དུས་རབས་8་པའི་ནང་ལོགས་ལ་དངོས་སུ་སངས་རྒྱས་ཀྱི་གསུང་རབ་བོད་སྒྱུར་བྱེད་ཡག་འགོ་འཛུགས་བྱས་པ་རེད། འགོ་འཛུགས་བྱས་པ་དེ་ཡང་ཨ་ནི་འཆར་གཞི་ཡོད་པའི་ཐོག་ནས། དམིགས་ཡུལ་ཡོད་པའི་ཐོག་ནས། གོ་སྒྲིག་ཡོད་པའི་ཐོག་ནས། སྒྲོམ་གཞི་ཡོད་པའི་ཐོག་ནས་བཟོས་པ་རེད། རྒྱ་གར་པཎྜི་ཏ་ཆེན་པོ་གི་ལམ་སྟོན་ཡོད་ངེས། ཨ་ནི་གསུང་རབ་འདི་བོད་སྐད་ཐོག་བསྒྱུར་ན་འགྲིག་གི་རེད། འདི་བོད་སྐད་ཐོག་བསྒྱུར་ན་འགྲིག་གི་མ་རེད་ཟེར་ནས་ལམ་སྟོན་ཡོད་པའི་ཐོག་ནས། དེ་ནས་ག་རེ་ཟེར་དགོས་རེད། སྒྱུར་ལུགས་སྒྱུར་སྟངས་དེ་ཚོ་ཡང་ཐ་སྙད་གཅིག་གྱུར་རང་གི་ཐོག་ནས་འགྲོ་ན་མ་གཏོགས་ལོ་ཙཱ་བ་རང་རང་སོ་སོའི་འདོད་པ་གང་བྱུང་བསྒྱུར་ཐབས་མེད་པ། ཨ་ནི་དེ་ཡང་གསུང་རབ་ཀྱི་བརྡ་ཆད་དེ་གའི་མང་ཆེ་ཅིག་དེ་བོད་པའི་གི་སྐད་ཀྱི་ཐོག་ལ་ཡོད་མ་རེད། བོད་པའི་སྐད་ཀྱི་ཐོག་ལ་ཡོད་པ་དེ་ཡིག་སྐད་དང་ཕལ་སྐད་གཉིས་རེད། ཡིག་སྐད་དང་ཕལ་སྐད་གཉིས་ཀྱི་ནང་ལོགས་ལ་མེད་འཇོག་གི་གསུང་རབ་ཀྱི་བརྡ་ཆད་མང་པོ་ཅིག་དེ་ད་གསར་པ་བསྒྱུར་དགོས་དུས་སྐབས་ལ་དེ་བསྒྱུར་ཡག་གི་ཆེད་དུ་གནམ་འདིའི་སྒོ་ལ་ད་ཌིག་ཤི་ན་རི་ཟེར་དགོས་ཀྱི་ཡོད་ན་འདྲ། ཨ་ནི་བརྡ་སྤྲོད་རིག་པ་ཟེར་དགོས་ཀྱི་ཡོད་ན་འདྲ། དེ་ཐེངས་དང་པོ་དེ་ག་རེ་གཟིགས་པ་རེད་ཟེར་ན་ཞལ་རས་རྟོག་དཔྱོད་ཆེན་པོ་ཟེར་མཁན་དེ་གཟིགས་པ་རེད། དེ་མི་ཚེ་གི་ཌིག་ཤི་ན་རི་ལོ་རྒྱུས་དང་ཐེངས་དང་པོ་དེ་རེད། དེ་ག་རེ་ཆེད་དུ་གཟིགས་པ་རེད་ཟེར་ན་གསུང་རབ་ཀྱི་བརྡ་ཆད་ཁོ་ནའི་ཆེད་དུ་གཟིགས་པ་རེད། དེ་ཡིན་ཙང་ནས་དེའི་ནང་ལ་བཅོམ་ལྡན་འདས་ཟེར་ན་བྷ་ག་ཝ་ཏི་བསྒྱུར་དགོས་ཀྱི་ཡོད། ཏ་ཐཱ་ག་ཏ་ཟེར་ན་དེ་བཞིན་གཤེགས་པ་བསྒྱུར་དགོས་ཀྱི་ཡོད་ཟེར་ནས། འོ་ད་སྒྱུར་ལུགས་སྒྱུར་སྟངས་དེ་འདྲས་ཁོ་ན་མ་གཏོགས། ཨ་ནི་དེ་ལས་བརྒལ་བའི་གི་ཐོག་ནས་ཨ་ནི་བོད་པའི་སྐད་དེ་ཚོ་གཙང་པ་ཟེར་མཁན་དང་སྦ་ཟེར་མཁན་གྱི་བཟོ་འདྲ་པོ་དེ་ཚོ་དེ་ནང་རྐང་གཅིག་བསྒྱུར་ཡོད་མ་རེད། འོ་དེ་འདྲ་བྱས་བྱས་ནས་ད་གསུང་རབ་ཀྱི་བརྡ་ཆད་ཁོ་ན་གཏན་འབེབས་བཟོ་ཡག་གི་ཆེད་དུ། ཨ་ནི་ཞལ་རས་རྟོག་དཔྱོད་ཆེན་པོ་ཟེར་མཁན་དེ་བྲིས་པ་རེད། འོ་དེ་ལ་ད་དེ་ནས་སྐད་གསར་བཅད། རིག་གནས་གསར་བརྗེ་ཆེན་པོ་ཞིག་རེད། དེ་དེ་སྔའི་བོད་ལ་ཆེད་ནས་མེད་མཁན་གྱི་རིག་གནས་ཀྱི་ད་གསར་པ་ཅིག་བརྗེས་པ། རིག་གནས་གསར་པ་བརྗེས་པ་དེ་ཡང་རིག་པའི་གཞུང་ལུགས་ཀྱི་རྨང་གཞི་བརྟན་པོ་ལྡན་པའི་ཐོག་ནས་བརྗེས་པ་རེད། དེ་ནས་ལོ་བརྒྱ་ཕྲག་གཅིག་ཟ་མ་ཟོ་རྗེས་ལ་ཁྲི་སྲོང་ལྡེ་བཙན་གྱི་བུ་ཨ་ནི་སེ་ན་ལེ་ཅི་ཡའི་སྐབས་སུ་ཨ་ནི་ཞལ་རས་རྟོག་དཔྱོད་ཀྱི་ནང་ཁོ་ན་ལ་བརྟེན་ནས་བོད་སྐད་དུ་བསྒྱུར་བ་ཆ་བཞག་ན། དེ་ནས་མིང་ཚིག་ཐ་སྙད་མང་པོ་ཅིག་ད་ལྟའི་འགྱུར་གྱི་ནང་ལོགས་ལ་མི་འདུག་གི་ཆགས་ཡོང་དུས་སྐབས་ལ། དེ་ཚོ་ཡང་ཁ་གསབ་བཟོ་ཡག་གི་ཆེད་དུ་ཨ་ནི་སྒྲ་སྦྱོར་བམ་གཉིས་ཟེར་ནས་དེ་བཟོས་པ་རེད། འོ་བྱས་ཙང་ད་དེ་སྐད་གསར་བཅད་བཟོ་སྟངས་ཀྱི་བང་རིམ་གཉིས་པ་དེ་ཆགས་དགོས། ཨ་ནི་དེའི་རྗེས་ལ་རྒྱལ་སྲས་སེམས་ཀྱི་གཉའ་ཤིང་ཆག་ཕྱི་རབས་སུ་དམ་གྱི་མདུད་པ་བྱས་ཚར་བའི་གི་རྗེས་ལ་ལོ་ཙཱ་བ་རིན་ཆེན་བཟང་པོ་ལ་སོགས་པ་ཁོང་རྣམ་པས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། དེ་ནས་བརྡ་དང་ཐ་སྙད་གསར་པ་མང་པོ་ཅིག་དེ་སྤྱོད་འཇུག་རང་བཞིན་གྱི་ཐོག་ནས་ཐ་སྙད་དུ་གཏན་འབེབས་བྱས་པ་རེད། དེ་འདྲའི་བྱས་པ་ལ་བརྟེན་ནས་སྐད་གསར་བཅད་གསུམ་པ་ཟེར་ནས་ལབ་པ་རེད། འོ་ད་དེ་ཚོ་སྐད་གསར་བཅད་བཟོ་སྟངས་དང་བཟོ་དགོས་པའི་གི་བརྒྱུད་རིམ་བྱུང་རིམ་དེ་ཚོ་མདོར་བསྡུས་བྱས་ནས་ཞུས་པ་ཡིན། ད་གནད་འགག་ཆེ་དེ་ག་རེ་རེད་ཟེར་ན། སྐད་གསར་བཅད་ཀྱི་ཐེངས་མ་སུ་གཏན་ལ་ཕབ་པ་རེད་ཟེར་ནས་ལབ་བསྡད་མཁན་དེ་གནམ་སྔོན་པོ་འདིའི་འོག་ལ་ཐེངས་དང་པོ་སུས་ལབ་འཇོག་རེད་ཟེར་ན་བཅོམ་ལྡན་རིག་པའི་རལ་གྲི་གིས་ལབ་པ་རེད། ད་ལྟ་ང་ཚོ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་རྒྱལ་བའི་བསྟན་འགྱུར་རིན་པོ་ཆེ་ཟེར་ན་ཁྲ་པ་རེ་དང་མཐོང་རྒྱུ་ཡོད་བསྡད་པ། སྣར་ཐང་གི་བཀའ་བསྟན་པར་མ་ཡིན་ན་འདྲ། སྡེ་དགེ་གི་བཀའ་བསྟན་ཡིན་ན་འདྲ། པེ་ཅིང་གི་བཀའ་བསྟན་ཡིན་ན་འདྲ། སྟོད་ཀྱི་བཀའ་བསྟན་ཡིན་ན་འདྲ། བཀའ་བསྟན་མང་པོ་ལ་འདི་ཚོ་གང་ག་ཕྱོགས་སྒྲིག་བཟོ་དཀའ་ལས་རྒྱག་མཁན་དང་པོ་དེ་སུ་རེད་ཟེར་ན། བཅོམ་ལྡན་རིག་པའི་རལ་གྲི་དང་ཁོང་གི་སློབ་མ་དབུས་པ་བློ་གསལ་དང་བཅས་ཀྱི་ཇོ་རུ་བྱང་ཆུབ་འབུམ་དེ་ཚོ། ཡིན་ན་དེ་རིང་ཁ་སང་ང་ཚོ་དེ་ཚོ་མིང་ཧ་གོ་གི་མ་རེད། ང་ཚོ་ས་དགེ་གཉིས་སུ་བཀའ་འགྱུར་བོད་སུ་འབྲི་སྟངས་འབྲུ་སུ་སེ་འབྲས་དགའ་སུ། དེ་ནས་བུ་ཆོས་དགེ་སོ་ཟེར་མཁན་དེ་ཚོ་གལ་ཆེན་པོ་དང་རྩ་ཆེ་རུ་ཆེར་ཆེར་སོང་བྱས་བྱས་ནས་རྒྱལ་བའི་བཀའ་བསྟན་བཅོས་ཕྱོགས་སྒྲིག་དཀའ་ལས་ཕྱོགས་སྒྲིག་བཟོ་མཁན་དང་དཀའ་ལས་རྒྱག་མཁན་དེ་ཚོ་དེང་སང་མིང་ཕལ་ཆེར་ཧ་གོ་གི་ཡོད་མ་རེད། འོ་བྱས་ཙང་བཅོམ་ལྡན་རིག་པའི་རལ་གྲི། ཨ་ནི་བྱས་ཙང་ང་ཚོ་འདི་གི་བཀའ་བཅད་རིམ་པ་གསུམ་ཟེར་ནས་ཐ་སྙད་དང་པོ་གཏོང་མཁན་དང་སྐད་གསར་བཅད་ཀྱི་གཏན་འབེབས་དང་པོ་གཉིས་པ་གསུམ་པ་ཟེར་ནས་གནམ་འདིའི་འོག་ལ་ཐ་སྙད་དང་པོ་བེད་སྤྱོད་གཏོང་མཁན་དེ་སུས་བཏང་པ་རེད་ཟེར་ན་བཅོམ་ལྡན་རིག་པའི་རལ་གྲི་གིས་བཏང་པ་རེད། བཅོམ་ལྡན་རིག་པའི་རལ་གྲི་གིས་ལོ་བཅུ་ཕྲག་མང་པོའི་རིང་ལ་དཀའ་ལས་རྒྱག་བྱས་བྱས་ནས། དེ་ནས་ག་རེ་ཟེར། དབུས་གཙང་ཁུལ་ནས་ལ་ལོ་ཙཱ་བ་རྣམ་པས་ཀྱི་བོད་སྐད་དུ་ཚུར་བསྒྱུར་དེ་རང་རང་སོ་སོའི་གདན་ས་ལ་བཞག་ཡོད་རེད་མ་གཏོགས་བོད་བཙན་པོའི་དུས་རབས་སྐབས་ནང་བཞིན་གང་ག་ཕྱོགས་སྡོམ་རྒྱག་ཐུབ་ཡོད་མ་རེད། རང་རང་སོ་སོ་ཁ་འཐོར་ཡང་འཐོར་བྱས་ནས་བཞག་ཡོད་རེད། ཁོང་གི་དགེ་ཕྲུག་ཨ་ནི་མཚུར་ནམ་མཁའ་གྲགས་པ་རྒྱ་ནག་ལ་ཕེབས། མཛད་པ་འཕྲིན་ལས་ཞེ་དྲག་ཅིག་དེའི་སྒྲུང་དེ་ཚོ་ད་གིན་ངས་སྣང་བ་ཞིབ་པོ་བྱས་ནས་བཤད་སོང་ཞིག་ད་བཤད་ཡ་མང་དྲགས། སྐར་མ་43་འགྲོ་ཚར་འདུག་ད་ཡོང་ཐབས་མི་འདུག་ཨ་ནི་ཁོང་གི་བཀའ་དྲིན་ལ་བརྟེན་བྱས་བྱས་ནས་ཨ་ནི་སྣག་ཚ་ག་ཚོད་དགོས་དགོས་བསྐུར། ཤོག་གུ་ག་ཚོད་དགོས་དགོས་བསྐུར་ཡོང་དུས་སྐབས་ལ་དེ་གི་མ་རྩ་བྱས་བྱས་ནས་ད་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་གང་ག་ཕྱོགས་སྒྲིག་བཟོས་པ་རེད། ཕྱོགས་སྒྲིག་བཟོ་ཚར་བའི་གི་རྗེས་ལ་དཀར་ཆག་བྲིས་པ་རེད། བྱས་ཙང་ད་བོད་སིལ་བུའི་དུས་རབས་སྐབས་སུ་ད་བཀའ་འགྱུར་དཀར་ཆག་ཐེངས་དང་པོ་བྲིས་མཁན་དེ་བཅོམ་ལྡན་རིག་པའི་རལ་གྲི་རེད། བཀའ་འགྱུར་གྱི་དཀར་ཆག་བྲིས་པའི་སྐབས་སུ་ཨ་ནི་ལོ་ཙཱ་བ་ཐེ་མུ་སམ་བྷོ་ཊ་རྩ་བ་ཉིད་ནས་ཁས་ལེན་ཡོད་མ་རེད། མི་ལེན་པའི་རྒྱུ་མཚན་དེ་རྒྱལ་བའི་བཀའ་མདོ་རྒྱུད་བསྟན་བཅོས་ནང་ལ་ཐེ་མུ་སམ་བྷོ་ཊ་བསྒྱུར་ཟེར་མཁན་གྱི་བསྒྱུར་རྒྱུ་ཙམ་གྱི་ཚིག་འབྲུ་གཅིག་མཐོང་ཡ་ཡོད་མ་རེད། དེ་ཡིན་ཙང་ནས་རྩ་བ་ནས་བགྲངས་ཡོད་མ་རེད། ཨ་ནི་མགོ་ནས་མར་ལ་ཨ་ནི་ལེའུ་དང་པོའི་ནང་ནས་མར་བཤད་ཡོང་དུས་སྐབས་ལ་ཨ་ནི་རྒྱལ་བའི་བཀའ་དང་ག་རེ་ཟེར་དགོས་རེད། དགོངས་འགྲེལ་གྱི་བསྟན་བཅོས་བོད་སྐད་དུ་ཚུར་བསྒྱུར་མཁན་ལོ་ཙཱ་བ་ཆུ་བྷ་དྲ་ནས་མཛད་ནས། ལོ་ཙཱ་བ་དང་པོ་དེ་ཆུ་བྷ་དྲ་དང་། ཨ་ནི་དེའི་འོག་ལ་དེ་འགྲོ། ལྷ་ལུང་དཔལ་གྱི་རྡོ་རྗེ། དཔལ་གྱི་རྡོ་རྗེ་ཟེར་འགྲོ་བ་རེད། དེ་ནས་ལོ་ཙཱ་བ་བཅུ་གྲངས་ཀྱི་མགྲོན་ནས་ལ་སོགས་པ་ཟེར་འགྲོ་ཡོད་རེད་མ་གཏོགས། ཨ་ནི་སློབ་དཔོན་ཐེ་མུ་སམ་བྷོ་ཊ་རྩ་བ་ཉིད་ནས་ཁས་ལེན་བཟོ་ཡོད་མ་རེད། ཨ་ནི་བཀའ་འགྱུར་དཀར་ཆག་དང་བསྟན་འགྱུར་དཀར་ཆག་བསྒྲིགས་ཚར་བའི་གི་རྗེས་ལ་ཁོང་གིས་བརྡ་སྤྲོད་པའི་གཞུང་དེ་བསྒྲིགས་པ་རེད། ལོ་བཅུ་ཕྲག་ཁ་ཤས་ཀྱི་ནང་ལ་རྒྱལ་བའི་བཀའ་མདོ་རྒྱུད་ཆ་ཚང་སོ་སོའི་མིག་གིས་མཐོང་མཐོང་བ་ཙམ་དུ་མ་ཟད་ནས་རེ་རེ་ཚིག་གཅིག་ཀྱང་མ་ལུས་པར་ཞིབ་དག་ནན་པོའི་ལུགས་སུ་བྱས་ནས་ཐ་སྙད་དུ་གཏན་འབེབས་བྱས་ནས་བསྒྲིགས་པའི་མཐའ་མ་ལ་ད་ཉམས་མྱོང་དེ་ག་ཟིག་རྒྱ་ཆེན་པོ་བསགས་པ་རེད། ཉམས་མྱོང་དེ་ག་ཟིག་རྒྱ་ཆེན་པོ་བསགས་འདི་བྱས་ཙང་ཁོང་གིས་ད་དེ་ཨ་ནི་ག་རེ་ཟེར་དགོས་རེད། ཉམས་མྱོང་དེ་ཕྱོགས་བསྡོམས་བརྒྱབ་ནས་ངག་གི་དབང་ཕྱུག་གྲགས་པ་མེ་ཏོག་གི་རྒྱན་ཟེར་མཁན་ཚིག་འདི་བསྒྲིགས། འདི་བསྒྲིགས་པའི་སྐབས་སུ་ས་བཅད་དང་འདྲ་མ་སོང་ན། དོན་ཚན་དང་པོ་དེ་ལ་ཨ་ནི་ཡི་གེ་གི་སྐོར་དེ་བསྒྲིགས་ཡོད་རེད། དོན་ཚན་གཉིས་པ་དེ་ལ་མིང་གི་སྐོར་དེ་བསྒྲིགས་ཡོད་རེད། དོན་ཚན་གསུམ་པ་དེ་ལ་ཚིག་གི་སྐོར་དེ་བསྒྲིགས་ཡོད་རེད། དོན་ཚན་བཞི་པ་ལ་ངག་གི་སྐོར་ཟེར་མཁན་དེ་བསྒྲིགས་ཡོད་རེད། ངག་ཟེར་མཁན་དེ་བརྗོད་པ་རེད། ཚིག་རེད། དེ་བསྒྲིགས་ཡོད་རེད། ཨ་ནི་དོན་ཚན་ལྔ་པ་དེ་ལེགས་སྦྱར་སྐོར་དེ་བསྒྲིགས་ཡོད་རེད། དོན་ཚན་དྲུག་པ་དེ་དེ་ལས་གཞན་པ་ཟེར་གྱི་ཅིག་འོ་འདི་བྱས་ནས་བསྒྲིགས་ཡོད་རེད། ངས་ད་གིན་ང་ཚོ་མགོ་ལ་བཤད་དེ་ཏོག་ཙམ་མང་དྲགས། འདི་གན་དག་དེ་ཏོག་ཙམ་ཞིབ་ཚགས་པོ་ཞུས་ན་ཡོང་ས་རེད། དེ་ནི་ངས་ད་དེ་འགྲིག་མ་སོང་དགོངས་དག་འོ་བྱས་ཙང་ད་དོན་ཚན་དང་པོ་ནང་ལོགས་ལ་མིང་གི་སྐོར་བཤད་ཡོད། ག་རེ་ཟེར། ཡི་གེ་སྐོར་བཤད་ཡོད། དོན་ཚན་གཉིས་པའི་ནང་མིང་གི་སྐོར་བཤད་ཡོད། མིང་གི་སྐོར་དེ་བཤད་ཡོང་དུས་སྐབས་ལ་ཨ་ནི་ཁོང་ག་རེ་ལབ་ཡོད་རེད་ཟེར་ན་དེ་ལ། དེ་སོགས་བོད་ལ་གྲགས་པའི་མིང་། བཀས་བཅད་ཡུལ་སྐད་འཕྲལ་སྐད་གསུམ་ཟེར། དེང་སང་བོད་ལ་གྲགས་པའི་མིང་། བོད་ལ་གྲགས་པའི་མིང་དེ་ལ་དབྱེ་བ་གསུམ་བཤད། ཀ་སྐད་ཀྱི་མིང་དང་གཅིག་བྱས། ཨ་ནི་ཡུལ་སྐད་ཀྱི་མིང་དང་གཉིས་བྱས། ཕལ་སྐད་ཀྱི་མིང་དང་གསུམ་ཡོད་ཟེར་ནས་མིང་དེ་ལ་དབྱེ་བ་མི་འདྲ་བ་གསུམ་གྱི་ཐོག་ནས་བཤད་ཡོད། ཨ་ནི་ཀ་སྐད་དེ་ལ་ཡང་ཀ་སྐད་ལ་དང་པོ་དང་བར་དང་ཐ་མ་གསུམ་མི་ཚུད་ཟེར་ནས་ཀ་སྐད་དེ་ལ་ཀ་སྐད་དང་པོ། ཀ་སྐད་གཉིས་པ། ཀ་སྐད་གསུམ་པ་གསུམ་ཡོད་ཟེར། ཨ་ནི་ཀ་སྐད་དེ་ཚོ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། ཕྱི་རྒྱལ་བ་དང་རྒྱ་གླིང་དང་ལོ་པཎ་དང་ཨ་ནི་བརྡ་ལ་མཁས་པ་རྣམ་པ་རྣམས་འདུས་ཏེ་ཡུལ་ཐ་དད་པ་ན་མིང་དུ་མ་ཡོད་པ་ལ་ཅིག་འདིའི་མིང་གི་དོན་དུ་འཐད་དོ་ཞེས་དཔྱད་པ་ན་ཀ་སྐད་ཀྱི་དོན་ཡིན་ཟེར་ནས། ཨ་ནི་རྒྱལ་པོ་བྱས། ལོ་ཙཱ་བ་བྱས། པཎྜི་ཏ་བྱས། མཁས་པ་ཆེན་པོ་དེ་ཚོ་གིས་ཨ་ནི་ག་རེ་བྱས་པ་རེད་ཟེར་ན། ཡུལ་ཐ་དད་པ། གཙང་ཡིན་ན་རེད། ལྷོ་ཁ་ཡིན་ན་རེད། སྟོད་ལུང་ཡིན་ན་རེད། འཕན་པོ་ཡིན་ན་རེད། ཡུལ་ཐ་དད་པ་དེ་ཚོ་ལ་སྐད་མི་འདྲ་བ་འདི་འདྲ་འདི་འདྲ་འདི་འདྲ་འདུག་དེའི་གི་ནང་ལོགས་ནས་ད་ལེགས་སྦྱར་སྐད་ཀྱི་ཐོག་ལ་དཔེར་ན་ཨ་དྨ། བོད་སྐད་ཐོག་ལ་མ་རེད། བོད་སྐད་ཐོག་ལ་ཚུར་བསྒྱུར་ཡོང་དུས་ག་ལ་ག་རེ། གཙང་པའི་སྐད་ཀྱི་ཐོག་གི་བདག་ཟེར་མཁན་དེ་བསྒྱུར་བ་རེད། བྱས་ཙང་བདག་ཟེར་མཁན་དེ། ད་ང་ཚོ་བོད་པའི་ཡི་གེའི་ཐོག་ལ་བདག་ཟེར་མཁན་དེ་ཡོད་རེད། གཙང་པའི་སྐད་བདག་ཟེར་མཁན་དེ་བཞག་རེད། མེད་ཟེར་མཁན་དེ་བོད་པའི་སྐད་ཀྱི་ཐོག་ལ་ཡོད་རེད། ད་དེ་གཉིས་ཡར་བསྡུས་ནས་བདག་མེད་ཟེར་མཁན་དེ་བོད་པའི་སྐད་ཀྱི་ཐོག་ལ་ཡོད་མ་རེད། ཡང་བྱས་ཙང་དེ་གཉིས་ཡར་ཤོར་དུས་ཀྱང་ཨ་དྨ་ཟེར་ད་འདྲ་བྱས་ནས་ཚུར་སྐད་གསར་བཅད་བྱས་པ་རེད། སྐད་གསར་པ་བཟོ། གསར་པ་བཟོ་བ་དེ་ལ་རྒྱལ་པོའི་གི་ཐག་གཅོད་རང་བཞིན་གྱི་གཏན་འབེབས་བྱས་པ་ཡིན་ཙང་ནས། རྒྱལ་པོ་དང་བློན་པོ་དང་ག་རེ་ཟེར་དགོས་རེད། པཎྜི་ཏ་དང་ལོ་ཙཱ་བ་དེ་ཚོ་གི་ཐག་གཅོད་རང་བཞིན་གྱི་གཏན་འབེབས་བྱས་པ་ཡིན་ཙང་ནས་ཀ་བཅད་ཟེར་ལབ་ད། འོ་དེ་འདྲས་བྱས་པ་རེད་ཟེར་ལབ་པ་རེད། ད་དགོངས་དག་ཀུན་གྱི་ཟེར་ད་དེ་ནས་མ་ཞེ་དྲག་མང་པོ་ཆགས་བཞག་སོང་། དེ་ནས་ཁོང་གིས་ཨ་ནི་ཀ་བཅད་དང་པོ་དེ་ག་པར་བཞག་ཡོད་རེད་ཟེར་ན། ལོ་ཙཱ་བ་ཐལ་མོ་སམ་བྷོ་ཊ་དང་། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་བར་གྱི་ཨ་ནི་སྐད་དེ་ཚོ་ཨ་ནི་སྐད་གསར་བཅད་དང་པོ་དང་། ག་རེ་ཟེར་དགོས་རེད། ལོ་ཙཱ་བ་ཐལ་མོ་སམ་བྷོ་ཊ་ནས་འགོ་བཙུགས་བྱས་བྱས་ནས་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་བར་གྱི་སྐད་དེ་ཚོ་དེ་ནས་སྐད་གསར་བཅད་ཐེངས་དང་པོ་རེད། བྱས་ན་སྐད་གསར་བཅད་ཐེངས་དང་པོ་དེ་གི་ནང་ལ་ག་རེ་ཡོད་རེད་ཟེར་ན། དེ་ལ་ཐལ་མོ་སམ་བྷོ་ཊ་དང་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་དུས་ཀྱི་དང་པོ་ཞེས་པའི་གི་འགྱུར་ནང་ནས་དང་པོ་ཞེས་པའི་གི་བཀས་བཅད་ཀྱི་འགྱུར་དེ། དེའི་ནང་ལ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཕལ་པོ་ཆེ། མདོ་སྡེ་ཕལ་པོ་ཆེ། ཕལ་ཆེར་ལེའུ་68་ཡས་མས་ཡོད། རྒྱ་སྐད་ཐོག་ལ་ལེའུ་ཁ་ཤས་མང་ཡོད་རེད། བོད་སྐད་ཐོག་ལེའུ་ཉུང་ཡོད་རེད། ཡིན་ན་དོན་དག་མང་ཆེ་དེ་ལེའུ་མང་ཉུང་ཁྱད་པར་ཤོར་རེད་མ་གཏོགས་དོན་དག་གཅིག་པ་ཆགས་རེད། ད་དེ་ཚོ་ཞིབ་མོ་རག་ས་མ་རེད། ད་ག་ནང་བཞིན་གྱི་འདུལ་བ་ལུང་སྡེ་བཞི། བཀའ་འགྱུར་ནང་ལ་ཡོད་པའི་འདུལ་བ་པོ་ཏི་13་ཡོད་རེད། དེ་ནས་མདོ་སྡེ་ཁག་ཅིག་ཤེར་ཕྱིན་ཁག་ཅིག་འོ་དེ་ཚོ་དེ་སྐད་གསར་བཅད་ཀྱི་གཏན་ལ་ཕབ་པ་དང་པོ་དེ་དེ་ཚོ་རེད། དེ་ཚོ་ནང་ལ་སྐད་ག་རེ་ག་རེ་གསར་བཅད་བྱས་པ་རེད་ཟེར། དེ་ལ་ཨ་ནི་ཐལ་མོ་སམ་བྷོ་ཊ་ཁོང་ཚོ་སྐབས་ལ་ག་ག་ཞ་གག་ཟེར་མཁན་དེ་ཚོ་ཨ་ནི་ཁྲི་སྲོང་ལྡེ་བཙན་ཁོང་ཚོ་སྐབས་ལ་ག་ང་ཞ་གང་གི་ལ་ཚུར་བསྒྱུར་བ་རེད། ཨ་ནི་ཐལ་མོ་སམ་བྷོ་ཊ་ཁོང་ཚོ་སྐབས་ལ་ཇི་ར་ཟེར་མཁན་དེ་ཚོ་ཨ་ནི་ཁྲི་སྲོང་ལྡེ་བཙན་ཁོང་ཚོའི་སྐབས་ལ་ཅིའི་ཞེས་ཚུར་བསྒྱུར་བ་རེད། ད་དེ་ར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 ེ་མ་ཤེས་འགྲོ་རུང་ར་ས་མ་རེད། འདི་ནི་ཤེས་ས་ཡོད་རེད། ཨ་ནི་དེ་བྱས་ད་ནི་ད་སྐད་གསར་བཅད་ཐེངས་མ་དང་པོ་དང་གཉིས་པ་དེ་དེ་གཉིས། སྐད་གསར་བཅད་ཐེངས་མ་ཨ་ནི་ག་རེ་ཟེར་དགོས་རེད། སྐད་གསར་བཅད་ལ་ནི་དེ་དག་གི་ཟླ་བོ་ཇི་སྐད་བཤད་པ་ནང་བཞིན་དུ་དེང་སང་གསུང་རབ་ལ་གྲགས་པའི་མིང་ཕལ་ཆེ་བ་དེ་ཚོ་རེད། དེ་སྐད་གསར་བཅད་གཉིས་པོ་དེ་ཨ་ནི་རྒྱལ་པོ་ཁྲི་རལ་པ་ཅན་ཡན་ཆད་ལ་ཨ་ནི་སྐ་ཅོག་ཞང་གསུམ་ལ་སོགས་པས་བྱས་པ་རེད། ད་ག་རེ་ཟེར་དགོས་རེད། དེ་ཨ་ནི་རྒྱལ་པོ་ཁྲི་རལ་པ་ཅན་ཡན་ཆད་ལ་ཟེར་ལབ་ཡོད། ང་ཚོའི་ནོར་གྱི་བཀས་བཅད་རིམ་པ་གཉིས་པ་བཟོ་མཁན་དེ་ཨ་ནི་ག་རེ་ཟེར་དགོས་རེད། འདི་སད་ན་ལེགས་ཅན་ཡིན་རེད་ཟེར། ད་ག་རང་རེད། འདི་ནང་ལ་གཏོང་དེ་ཚོ་སྐད་གསར་བཅད་དང་པོ་དེ་ཐལ་མོ་སམ་བྷོ་ཊ་ནས་ག་རེ་ཟེར་དགོས་རེད། ཨ་ནི་ཁྲི་སྲོང་ལྡེ་བཙན་བར་དུ་བྱས་པ་རེད། སྐད་གསར་བཅད་གཉིས་པ་དེ་ཨ་ནི་ཁྲི་རལ་པ་ཅན་ཡན་ཆད་ཀྱི་བར་དུ་བྱས་པ་རེད། སྐད་གསར་བཅད་གསུམ་པ་དེ་ག་དུས་བར་དུ་བྱས་པ་རེད་ཟེར་ན། ལོ་ཙཱ་བ་རིན་ཆེན་བཟང་པོ་ནས་འགོ་བཙུགས་ཏེ། ཨ་ནི་བཅོམ་ལྡན་རིག་པའི་རལ་གྲི་རང་གི་སློབ་མ་ཆག་ལོ་ཙཱ་བ་ཆོས་རྒྱལ་པ་གི་བར་དུ་ཨ་ནི་བཀས་བཅད་རིམ་པ་གསུམ་པ་བྱས་པ་རེད། འདི་གི་བཀས་བཅད་ཟེར་དུས་སྐབས་ལ་རྡོག་རྡོག་གཅིག་བཞག་ཡོད་མ་རེད། མི་རབས་མང་པོ་ལ་ཡང་ཉོན་དང་འདི་ནས་འདི་བར་དུ་བཀས་བཅད་རིམ་པ་དང་པོའི་ཁྱབ་ཁོངས་རེད། འདི་ནས་འདི་བར་དུ་བཀས་བཅད་རིམ་པ་གཉིས་པའི་ཁྱབ་ཁོངས་རེད། འདི་ནས་འདི་བར་དུ་བཀས་བཅད་རིམ་པ་གསུམ་པའི་ཁྱབ་ཁོངས་རེད་ཟེར་ནས་བཞག་ཡོད་རེད། ཨོ་དེ་བཞག་ཡོང་དུས་སྐབས་ལ་དེ་ནས་ཁྲི་རལ་པ་ཅན་བཞག་པ་དེ་ལ་འགལ་བ་ཡོད་མ་རེད་མ་གཏོགས་བཀས་བཅད་རིམ་པ་གཉིས་པ་དངོས་གནས་འགོ་བཙུགས་མཁན་དེ་དེ་རེད། ག་ཟེར་དགོས་རེད། དེ་སད་ན་ལེགས་ཀྱི་ཡོད་རེད། དེ་ངས་གོང་ས་ལྔ་པ་ཆེན་པོའི་སྨན་བླའི་མདོ་ཆོག་ནང་ལོགས་ལ་ས་སྐྱ་སྐད་ཀྱི་བསྟན་པའི་ཁྲི་རལ་པ། ཡེ་ཤེས་ཤེས་ཀྱི་ལྷ་ལུས་དཔལ་རྡོ་རྗེ། མངའ་བདག་གེ་སར་རྒྱལ་ལ་ཕྱག་འཚལ་ལོ་ཟེར་ཡོད། ད་སྤུ་གུ་ཆུང་ཆུང་གི་དེ་ཚོ་བློ་ལ་ཡོད་རེད། ཡིན་ན་དེ་ཚོ་ནང་འཇུག་གི་རེད་མི་འདུག་དེ་ཁྲི་རལ་པ་ཅན་ཡན་ཆད་ཟེར་ནས་ཡང་གོ་ཆོད་པ་ཅིག་རེད་ཤག་ད་དགོངས་དག་དེ་གི་གར་སོ་འདི་ནང་བཤད་བཞག་ཡ་གི་བཀས་བཅད་རིམ་པ་གསུམ་འགྲོ་སྟངས་དེ་དེ་རེད། དེ་ནས་བཀས་བཅད་རིམ་པ་ཟེར་ནས་ལབ་མཁན་ཐེངས་དང་པོ་ཁོང་རེད། ཁོང་གི་ལབ་སྟངས་དེ་རིག་པའི་གཞུང་ལུགས་སྒྲོམ་གཞི་བརྟན་པོ་ལྡན་པའི་ཐོག་ནས་ལབ་ཡོད། ད་ག་སེ་ཅིག་ལབ་ཡོད། ད་རྦད་དེ་ཆུ་ཚོད་1་བརྒལ་འགྲོ་གི་འདུག་དེ་ནས་ངས་བཤད་ཡ་རྦད་དེ་མང་དྲགས་སོང་། ད་རྦད་དེ་དགོངས་སེལ་ཆེན་པོ་ཞུ་གི་ཡིན། ཨ་ནི། ད་དེའི་རྗེས་ལ་བཀས་བཅད་རིམ་པ་བཤད་མཁན་གང་ག་གི་ཁུངས་གཏུགས་ས་ངོ་མ་དེ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ནི་འདི་མཐོང་མྱོང་མཁན་དེ་སུས་མཐོང་འདུག་ཟེར་ན། ཞྭ་ལུ་ལོ་ཙཱ་བའི་གི་སློབ་མ་སྐྱོར་སྟོན་རིན་ཆེན་བཀྲ་ཤིས་ཀྱིས་བརྡ་གསར་རྙིང་བཤད་ཡོང་དུས་སྐབས་ལ་འདི་ཚིག་ལེགས་བཤད་བྱས་པ་ནང་བཞིན་བྱས་ནས་མར་བསྒྲིགས་བྱས་མཐའ་མ་དེ་ལ་ག་རེ་ལབ་རེད་ཟེར་ན། སྐད་གསར་བཅད་ཐེངས་མ་གསུམ་པ་དེ་བདག་གི་ཨ་ནི་བླ་མ་ལོ་ཙཱ་བ། ཞྭ་ལུ་ལོ་ཙཱ་བ་ནས་བར་དུ་ཟེར་ནས་བཤད་ཡོད་རེད་མ་གཏོགས་དེ་མ་གཏོགས་གང་ག་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དེ་ནས་དེ་འདྲ་བྱས་ལ་བཞག་བཞག་གི་དགོངས་དག་དེ་ནས་རྣམ་པ་ཚོ་གིས་དྲི་བ་གནང་བཞིན་དེ་ག་ས་རེད། ངས་ཆུ་ཚོད་ཕྱེད་ཀ་ལ་བཞག་བསམ་པ་དེ་ད་རྦད་དེ་ཆུ་ཚོད་1་རེད་བཞག་སོང་། དགོངས་དག་དེ་འདྲ་བྱས་ལ་བཞག་བཞག་གི་ཐུགས་རྗེ་ཆེ། ཨོ་ལགས་སོ། རྒན་ལགས་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་དང་། ད་གིན་ཞུས་པ་ནང་བཞིན་བྱས། དྲི་བ་དེ་ངག་ཐོག་ནས་གང་མདོར་བསྡུས་བསྡུས། གང་དུམ་དུམ་དྲི་བ་ལ་འགྲེལ་བཤད་མ་དགོས་པ་བྱས། ཅིག་གོ་བདེ་བོ། ཨ་ནི་ཅིག་དྲི་བ་འདོན་རོགས་གནང་། བཀའ་འདྲི་ཞུ་རོགས་གནང་ཞུ་ཡ་ཡིན། ཨོ་རྒན་ལགས། རྒན་ལགས་ཉི་མ་བདེ་ལེགས། དགོང་མོ་བདེ་ལེགས། ཨ་ལོ་རྒན་ལགས། གསུང་གི་ཆེ་གསུང་གི་ཆེ་མི་ཆེ། ཨ་ལེ་ཨང་རྒན་ལགས་ང་ལ་འདི་དྲི་བ་ཅིག་ཡོད། ཨོ་བཀྲ་ཤིས་བདེ་ལེགས། རྒན་ལགས། རྒན་ལགས་ད་ལྟ་ལོ་ཙཱ་བ་ག་རེ་ད་ལྟ་རྒན་ལགས་འདི། བཅོམ་ལྡན་རིག་པའི་རལ་གྲི་དང་ནི་སྦ་ཁའི་ག་རེ་སྐྱོར་སྟོན་ལོ་ཙཱ་བ་རིན་ཆེན་བཟང་པོ་དེའི་སྐྱེས་མ་ལ་ཁོ་གཉིས་ཀྱི་བརྡ་གསར་རྙིང་དེ་ལ་གོ་ལ་རྒན་ལགས་ནི་དེ་ག་རེ། སྐྱོར་སྟོན་འདི་གི་ཡ་གི་ལུ་སྐད་གསར་བཅད་བཤད་པའི་སྐབས་སུ་བཅོམ་ལྡན་རལ་གྲི་གིས་དེ་གི་ད་ག་རང་བས་ཤོད་བཞག་རྒྱུ་འདྲ་བོ་ཅིག་འདུག་རྒན་ལགས་དེ་ག་འདྲ་ཅིག་ལབ་དགོས་རེད། ཁོས་ཁོ་ལུ་འབའ་ཤོད་བཞག་རྒྱུ་རེད་ལབ་དགོས་རེད་པས། སྐྱོར་སྟོན་གྱིས་དེ་ལུ་གསར་གཏོད་འདྲ་བོ་གས་མེད་རྒྱུ་འདྲ་བོ་ཅིག་འདུག་དེ་ག་འདྲ་ཅིག་ལབ་དགོས་རེད། ཨོ་དགོངས་དག་ངས་དྲི་བ་དེ་གསལ་བོ་རང་ཞིག་གོ་མ་ཞུ་དེ། ད་ལྟ་བཅོམ་ལྡན་རིག་པའི་རལ་གྲི་གིས་བྲིས་ཡོང་རྒྱུ་དེ་ད་ང་ཚོ་སྐད་གསར་བཅད་ཀྱི་ཐེངས་མ་གསུམ་ཟེར་ནས་བཤད་དེ་ཐེངས་དང་པོ་དེ་འདི་རང་རེད། འདིའི་སྔོན་ལ་ད་བོད་པ་སུ་གཅིག་གིས་བྲིས་མྱོང་ཡོད་མ་རེད། ད་སྐད་གསར་བཅད་གཅིག་གཅིག་ནི་བྲིས་མྱོང་ཡོད་རེད། ངས་ཀྱིས་མ་མཐོང་བ་ཡིན་ན་དགོངས་དག་ཞུ་ཡ་ཡིན། དེ་ནས་ང་རང་འདི་ཡོད་མ་རེད་ཟེར་སྤོབས་པ་ཆེན་པོ་ར་བཟོ་བཞག་དེ་དེའི་གང་གི་ད་འདི་མང་པོ་མ་རེད་དེ། ད་གང་ཡིན་པ་དེ་ཚོ་ཕལ་ཆེར་བླུགས་ཡོད་བསམ་པ་ར་ཅིག་ཚོར་གི་ཡོད། དེ་ཡིན་ཙང་ནས་ལོ་ཙཱ་བ་རིན་ཆེན་བཟང་པོ་དང་ག་རེ་ཟེར་དགོས་རེད། རྔོག་ལོ་ཙཱ་བ་ཁོང་རྣམ་པས་སྐད་གསར་བཅད་ཐེངས་སྐད་གསར་བཅད་བཟོ་ཡོད་རེད། དེ་ནས་སྐད་གསར་བཅད་བཟོ་སྟངས་འདི་འདྲ་ཡིན། སྔོན་ལ་ཡང་འདི་འདྲ་བཟོས་ཡོད་རེད། ང་ཚོས་འདི་འདྲ་བཟོས་པ་ཡིན། དེ་འདྲ་གི་ཁོང་ཚོས་སྐད་གསར་བཅད་དང་པོ་གཉིས་པ་ཟེར་མཁན་གྱི་གསལ་བཤད་བཟོ་ས་རྩ་ནས་མཐོང་མྱོང་མེད། དེ་ཚོ་གང་ག་གསལ་པོ་བཟོ་མཁན་དེ་བཅོམ་ལྡན་རིག་པའི་རལ་གྲི་རེད་དྲན་གྱི་ཡོད། ཨོ་རྒན་ལགས་དྲི་བ་དེ་རྒན་ལགས་ཡིག་ཐོག་ནས་ཕར་བཏང་བཞག་ཡོད། རྒན་ལགས་དེ་ནས་དྲི་བ་དེ་ཡིན་འགྲོ་བཞག་འགྲིག་མ་རེད། ངས་ཤེས་ག་ལ་ཡིག་ཐོག་ཅིག་གཟིགས་རོགས་བྱེད་ད། ཨོ་ཁྱོད་ད་གིན་ཡིག་ཐོག་ནས་ཅིག་སླེབས་བསྡད་ཀྱི་འདུག་དེ་ངེད་ཀྱི་ཨོ་ད་ཨོ་ཡིག་ཐོག་ང་ས་མཐོང་ཐུབ་མི་འདུག་ཨ། ཡིན་ན་ཁྱད་མི་འདུག་ངེད་གཉིས་ཁྱོད་ཀྱི་དྲི་བ་འདི་ད་ལྟ་ངས་ཁྱོད་ལ་ལན་ཕུལ་མ་ཐུབ་ན་ངས་རྗེས་ལ་ཁྱོད་ཡིག་ཐོག་ཏུ་ངེད་གཉིས་རྒན་གྲས་ཀྱི་ཐོག་ལ་ཏག་ཏག་ལན་ཕུལ་ཐུབ་པ་བཟོ། དེ་ངེད་ཀྱི་ལན་ཕུལ་ཐུབ་པ་ད་ག་ཟེ་མེད་ནས་སྒྲ་སྒམ་བཟོ་བཏང་བཞག་ན་ཁྱེད་རྣམ་པ་གཅིག་པོ་མེད་ནས་བོད་ནང་ལོགས་ལ་ཕན་ཐོགས་བཟོ་ཐུབ། ངེད་ཀྱི་སྒྲ་སྒམ་བཟོ་ནས་ཕར་ཕུལ་ཐུབ་པ་བཟོ། ཨོ། རྒན་ཤེས་ག་ལ་དེ་ཡིག་ཐོག་གི་དྲི་བ་དེ་རྒན་ཡིག་ཅིག་ཀློག་ནས་རྒན་ལ་ཕུལ་བཞག་ན། ངས་ད་གིན་ཞུས་ཡིན། ཡིག་ཐོག་གི་དྲི་བ་དེ་ ཡག་པོ་ད་རེད། དེ་ཡིན་ནའི་ངག་ཐོག་ནས་གསུང་ཐུབ་པ་ཡིན་ན། དྲ་རྒྱ་ཡག་པོ་ཡོད་མཁན་དེ་ཚོ་ངག་ཐོག་རང་ནས་གསུང་ཐུབ་པ་ཡིན་ན། སྤྱིར་བཏང་ནས་སློབ་ཕྲུག་རང་ཉིད་ལ་ཁོ་ཅིག་ག་ཟེར་དགོས་རེད། དེ་འདྲའི་གི་ཉམས་མྱོང་ཅིག་བསགས་ཨ་ནི་ཡག་པོ་ཡོད་རེད། དེ་ཡིན་ཙང་ངས་དེང་གི་ངག་ཐོག་ནས་གསུང་ཐུབ་མཁན་ཚོས་ངག་ཐོག་ནས་གསུང་རོགས་གནང་ཞུས་པ་ཡིན། ངག་ཐོག་ནས་གཅིག་གཉིས་གསུང་རོགས་གནང་། ཨ་ནི་ངག་ཐོག་ནས་གསུང་མཁན་མེད་པ་ཡིན་ན་ཨ་ནི་ཡིག་ཐོག་དེ་མར་བང་རིམ་བྱས་ནས་གང་ཐུབ་ཐུབ་ཅིག་འགྲོ་ཡ་ཡིན། ལགས་སོ་རྒན་ལགས། ངར་དྲི་བ་ཅིག་ཡོད་རྒན་ལགས། ཨོ་རྒན་ལགས། ངའི་དྲི་བ་དེ་ག་ཡིན་ལབ་ན། ཐ་མ་ཀློག་བཞག་གིན་དང་མགྱོགས་པོ་མགྱོགས་པོ། པཎ་ཆེན་སྐུ་ཕྲེང་10པའི་ཡིག་འབྲུ་70000གི་ནང་དུ་གསལ་དོན། རྒྱ་མིས་བོད་ཀྱི་ཡུལ་གྲུ་ཁག་གི་སྐད་སྤྱི་སྐད་དུ་བརྩིས་ནས་ཡིག་ཐོག་ཏུ་བྲིས་བཅུག་པ་ཞེས་གསལ་འདུག་པས་ཟེར་ཡ། འདི་ད་ལྟའི་བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་ནང་བོད་ཡིག་བཀོལ་སྤྱོད་ཐད་ལ་འགྱུར་བ་འགྲོ་ཡོད་དམ་མེད། མ་ཟད་དེས་བོད་མི་རིགས་ཀྱི་སྐད་བརྡ་རིག་པའི་ཐོག་ནས་དེ་ལ་ངོས་འཛིན་དང་སྐྱོན་ཆ་གང་ཡོད་དམ། ངའི་དྲི་བ་ད་ག་རང་ཡིན། རྒན་ལགས་གསན་ཡིན་ན། ཨོ། ཡང་བསྐྱར་ཅིག་གསུང་གནང་རོགས་ཞུ། ད་གསལ་པོ་རང་ཅིག་གོ་ཚར་མ་སོང་། འདི་རེད། དྲི་བ་དང་པོ་འདི་རེད། ལགས་སོ་རྒན་ལགས། ངས་ཡང་བསྐྱར་ཞིག་ཀློག་པཎ་ཆེན་སྐུ་ཕྲེང་10པའི་ཡིག་འབྲུ་70000ཡོད་རྒན་ལགས། དེ་ནང་ལོགས་ལ་ད་ལྟ་རྒྱ་མིས་བོད་ཀྱི་ཡུལ་གྲུ་ཁག་གི་སྐད་དེ་སྤྱི་སྐད་དུ་བརྩིས་ནས་ནི་ཡིག་ཐོག་ཏུ་བྲིས་བཅུག་པ་ལ་འདི་འདྲ་ཅིག་གསལ་བཞག་འདུག་ལགས། ནི་དེ་ད་ལྟའི་བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་ནང་ལ་བོད་ཡིག་བཀོལ་སྤྱོད་ཐད་ལ་འགྱུར་བ་འགྲོ་ཡོད་དང་ཡོད་མ་རེད། ནི་ཡང་དེ་མ་ཟད་ནི་བོད་མི་རིགས་ཀྱི་སྐད་བརྡ་རིག་པའི་ཐོག་ནས་དེ་ལ་ངོས་འཛིན་དང་ནི་དེ་སྐྱོན་ཆ་ག་རེ་ཡོད་རེད་ལགས། རྒན་ལགས་ངའི་དྲི་བ་ད་ག་རང་ཡིན། ཨོ་ཡ། ཐུགས་རྗེ་ཆེ། པཎ་ཆེན་སྐུ་ཕྲེང་10པའི་གི་ད་ལྟ་ང་ཚོ་གི་བེད་སྤྱོད་བཏང་བཞིན་ཡོད་པའི་བོད་ཡིག་འདི་ད་མདོ་དབུས་ཁམས་གསུམ་ས་ག་བ་འགྲོ་བ་ཡིན་ན་མི་གང་གས་ཀྱིས་ཁོ་བེད་སྤྱོད་གཏོང་ཐུབ་ཀྱི་ཡོད་རེད། སྤྱི་སྤྱོད་རང་བཞིན་ལྡན་པའི་སྐད་ཡིག་རེད་ཟེར་ནས་གསུངས་ཡོད་རེད། དེ་འདྲ་ཨེ་རེད། རྒན་ལགས་འདི་པཎ་ཆེན་སྐུ་ཕྲེང་10པའི་ཡིག་འབྲུ་70000ནང་ལ་འདི་འདྲ་གསལ་བཞག་རྒྱ་མི་གིས་བོད་ས་ཟིན་པའི་རྗེས་ལ་ཨ་ནི་བོད་པའི་གི་ཡུལ་གྲུ་ཁག་གི་སྐད་ཡོད་ར། ལུང་སྐད་ཡོད་ར། ལུང་སྐད། ཡུལ་སྐད། ཡུལ་སྐད་དེ་ཨ་ནི་ཁོ་རང་ཚོ་ཡུལ་གྲུ་གཅིག་གི་སྤྱི་སྐད་དུ་བརྩིས་ནས་ཨ་ནི་ཡིག་ཐོག་ལ་མར་བྲིས་བྱས་ཡོད་ཟེར་བ། འོ་དེ་གི་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་འགྲོ་ཡོད་རེད་ཡོད་མ་རེད། སྐད་བརྡ་རིག་པའི་ཐོག་ནས་འདི་ལ་ལྟ་སྟངས་དང་ཨ་ནི་ངོས་འཛིན་ག་འདྲས་བྱེད་དགོས་རེད། ཡང་ན་མ་ཟད་འདི་ལ་ངོས་འཛིན་ག་འདྲས་བྱེད་དགོས་རེད། འོ་དེ་ཡིན། ཨོ་གོ་སོང་གོ་སོང་། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། དེ་ང་གཉིས་ང་ལ་ཕལ་ཆེར་མ་མཐའ་ལ་ལོ་10གྲངས་ཆེ་གི་རེད། ངས་དེ་འདྲས་བསྡད་མཐོང་མྱོང་ཡོད་རེད། ངས་མ་ཕ་ཡུལ་ནས་དཔེར་ན་དེ་ནས་བོང་ཁུ་ལ་ང་ཚོ་ཕ་ཡུལ་ལ་ག་རེ་ལབ་ཀྱི་རེད་བ། ག་ཞབས་ཀྱུ་གུ། ར་ཞབས་ཀྱུ་རུ་བྲིས་ཡོད། ག་ཞབས་ཀྱུ་གུ་དང་ར་ཞབས་ཀྱུ་རུ་དེ་གུ་རུ་ཆགས་འགྲོ་གི་འདུག་དེ་ནས་ང་ཚོ་ཡིན་ན་སྐྲག་དགོས་ཡག་བཟོ་འདྲ། བོང་ཁུ་དང་གུ་རུ་རིན་པོ་ཆེ་གཉིས་མིང་གཅིག་པ་འདྲ་ཆགས། སྐྲག་དགོས་ཡག་བཟོ་འདྲ་དེ་འདྲ། འོ་བྱས་ཙང་ཡོད་མཁན་གྱིས་རྟ་དང་གླང་གོག་མང་པོ་ལ་ལི་བཀལ་ནས་འགྲོ། མེད་མཁན་གྱིས་ག་རེ་ལ་ལི་བཀལ་ནས་འགྲོ་ཟེར། འོ་དེ་འདྲས་བྱས་ནས་ད་ལུང་པ་ཆུང་ཆུང་རང་རང་སོ་སོ་གི་སྐད་དེ་ག་རེ་ཡིན་ན་ཡང་ད་ཡིག་ཐོག་ཕར་བཀལ་ཆོག་ཡ་དེ་འདྲས་བཟོས་པ་རེད། ཨ་ནི་དེ་བཟོས་པ་ལ་བརྟེན་བྱས་ནས་ད་ང་ཚོ་གི་ག་རེ་ཟེར་དགོས་རེད་དེ། སྐད་བརྡ་རིག་པའི་གི་ཐོག་ལ་ཕན་ནུས་བྱུང་ཡོད་རེད། ཡོད་མ་རེད་ཟེར་གི། ང་རང་གི་བསམ་ཚུལ་བྱས་ན་མུ་མཐུད་ནས་དེ་འདྲ་ཅིག་སོང་ཡོད་ན་ང་ཚོ་བོད་པའི་གི་སྐད་དེ་ལྟ་ས་བསྡད་ས་མེད་མཁན་བཟོ་ཚར་རེད་བསམ་པ་འདྲ་ཞིག་ཚོར་གི་འདུག་ཡིན་ན་ཁོ་སྐད་བརྡ་རིག་པའི་གི་རྨང་གཞི་བརྟན་པོ་ཡོད་ཚར་བའི་གི་རྗེས་ལ་རང་རང་སོ་སོའི་ལུང་པའི་སྐད་དེ་འདྲ་བྲིས་ན་དེ་གི་དུས་འཇོག་ཡས་གལ་མི་འདུག་དྲན། དེ་ནས་སྐད་བརྡ་རིག་པའི་རྨང་གཞི་བརྟན་པོ་ཆགས་མེད་པའི་ཐོག་ནས་དེ་འདྲ་བྲིས་ཡིན་ན་དེ་ནས་སྤྱི་པའི་སྐད་ཡིག་ཟེར་མཁན་ཅིག་མེད་པ་ཆགས་འགྲོ་གི་ཡོད་རེད་བ། འོ་དེ་ང་ཚོ་སྐད་བརྡ་རིག་པའི་འདི་གཞི་ལ་འཇོག་པའི་ཐོག་ནས་འགྲེལ་བཤད་རྒྱག་ན་སྐད་བརྡ་རིག་པའི་རྨང་གཞི་བརྟན་པོ་ཆགས་ཚར་བའི་གི་རྗེས་ལ་ཨ་ནི་དེ་འདྲས་བྲིས་ན་དེ་ཆེས་ཁེ་ཡོད་མ་རེད་དྲན་གི་འདུག་སྐད་བརྡ་རིག་པའི་རྨང་གཞི་བརྟན་པོ་ཆགས་མེད་ན་ཨ་ནི་དེ་འདྲས་བྲིས་ན་ཨ་ནི་དེ་རྐྱང་རྐྱང་གི་ཐོག་ནས་ཕར་འགྲོ་བྱས་ན་དེ་ནས་བོད་པའི་སྐད་ཡིག་གི་ཐོག་ལ་སྐད་བརྡ་རིག་པའི་ཐོག་ལ་དོ་ཕོག་ཆེན་པོ་འགྲོ་གི་རེད་བསམ་པ་རེད་ཅེས་ཚོར་གི་འདུག་ཐུགས་རྗེ་ཆེ། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། དྲི་བ་བཏང་ཡིན། ཨོ་ད་ལྟ་ཡིན་པས་ང་ཡིན། རྒན་ལགས། ཨོ་གསུངས་གནང་དང་། ཨོ་རྒན་ལགས། རྒན་ལགས་བཀྲ་ཤིས་བདེ་ལེགས། ངེད་ཀྱི་དྲི་བ་དང་པོ་དེ་རྒན་ལགས་ཀྱིས་ད་གིན་མིའི་འགྲོ་བ་བྱུང་བ་ནས་ཨ་ནི་བྱུང་བ་ལས་རྨ་ སྨྲ་ཤེས་པ་ནས་ཨ་ནི་སྐད་བྱུང་བ་དང་ཨ་ནི་དོན་གོ་བ་ནས་བརྡ་བྱུང་བ་རེད། དེ་གཉིས་ལ་བརྟེན་ནས་ཨ་ནི་སྐད་བརྡ་རིག་པ་བྱུང་བ་རེད་འདི་གསུངས་ཟེར་དེ་ལ། དེ་ཡིན་དུས་ཨ་ནི་དྲི་བ་གཙོ་བོ་ད་ལྟ་སྐད་བརྡ་རིག་པ་དང་བརྡ་སྤྲོད་རིག་པ་གཉིས་ཁྱད་པར་གཙོ་བོ་ཨ་ནི་གཙོ་བོ་ག་འདྲ་རེད་ཤེས་དགོས་རེད། ཨ་ནི་དྲི་བ་རྒན་ལགས་ནས་གསན་སོང་། གོ་སོང་། ཨ་ནི་གོ་སོང་། དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ་ཨ་ནི་ད་ལྟ། ངས་དྲི་བ་དང་པོ་ལས་ལ་ངས་ཕར་ཕུལ་ཞོག་སྐད་བརྡ་རིག་པ་དང་། ཨ་ལས་ལ། སྐད་བརྡ་རིག་པ་དང་བརྡ་སྤྲོད་རིག་པ་རེད། དེ་ཅོག་ཐུགས་རྗེ་ཆེ། སྐད་ཆ་དེ་ཡག་པོ་དཔེ་ཉན་བཞག་འདུག་དེ་སྡོམ་ཚིག་འདྲ་དེ་དཔེ་ཡག་པོ་ཉན་བཞག་འདུག་ཐུགས་རྗེ། དེ་ནས་དེ་འདི་ནི་སྐད་བརྡ་རིག་པ་བྱུང་ཚར་བ་རེད་ཟེར་ལབ་དགོས་ཡོད་ས་རེད། ཡིན་ན་ཡང་མ་རེད། དེ་ནས་བརྡ་སྤྲོད་རིག་པ་བྱུང་ཚར་བ་རེད་པས་ཟེར་ན་བརྡ་སྤྲོད་རིག་པ་བྱུང་ཚར་བ་རེད། བརྡ་ཟེར་ཡ་དེ། རྒྱས་པར་འདེབས་པའི་ཀུན་སློང་དེ་ལ་བརྡ་ཟེར་གྱི་ཡོད་རེད། དཔེ་ཆ་བཞག་ན་རི་དྭགས་དེ་ང་ཚོ་བསད་དགོས་ཀྱི་འདུག་ཟེར་ནས། ཁོ་ལ་གོ་བརྡ་འཕྲོད་པ་ཅིག་བཟོ་དགོས་ཀྱི་འདུག་བསམ་པ་དེ་ལ་བརྡ་ལབ་དགོས་རེད། དེ་བསམ་པ་ནང་བཞིན་གྱི་ཕར་ཕྱོགས་དེ་གོ་བ་བཟོ་བ་དེ་ལ་སྤྲད་པ་ལབ་དགོས་རེད། བྱས་ཙང་བརྡ་སྤྲད་པ། བརྡ་སྤྲོད་རིག་པ་དེ་དེ་བྲིས་ཚེ་ཡིན་ན་ཡང་དེ་དེ་ག་ལ་བརྡ་སྤྲོད་རིག་པའི་གི་གཞུང་ལུགས་ཡོད་མ་རེད། སྐད་བརྡ་རིག་པ་གི་གཞུང་ལུགས་ཡོད་མ་རེད། དེ་དེ་ག་ལ་སྐད་བརྡ་རིག་པ་བྲིས་ཚར་རེད། བརྡ་སྤྲོད་རིག་པ་བྲིས་ཚར་རེད་ལབ་ཆོག་གི་རེད་དྲན་གྱི་འདུག་དེ་དུས་ཕན་ཚུན་བརྡ་སྤྲད་ཀྱི་ཡོད་རེད། བརྡ་འཕྲད་ཀྱི་ཡོད་རེད། བརྡ་སྤྲད་པ་དང་བརྡ་འཕྲད་པ་དེ་སུ་ལ་བརྟེན་ནས་འཕྲད་པ་རེད། རིག་པ་གཅིག་ལ་བརྟེན་ནས་འཕྲད་པ་རེད་བ། རིག་པ་དེ་ག་རེ་རེད་ཟེར་ན་བརྡ་སྤྲོད་རིག་པ་རེད། ཨ་ནི་སྐད་བརྡ་རིག་པ་རེད་ལབ་དགོས་ཀྱི་རེད། ཨོ་རྒན་ལགས་བཀའ་འདྲི་ཞིག་ཞུ་བ་རྒན་ལགས། དྲི་བ་གཉིས་པ་དེ། དྲི་བ་གཉིས་པ། དྲི་བ་གཉིས་པ་དེ་གསུངས་དང་། གསལ་པོ་གོ་གི་མི་འདུག་རྒན་ལགས། གསུངས་དང་གསུངས་དང་། གསུངས་དང་། དྲི་བ་གཉིས་པ་དེ་རྒན་ལགས་ང་ཚོ་ད་ལྟ་སྐད་བརྡ་རིག་པའི་གི་ཞིབ་འཇུག་སྐད་བརྡ་རིག་པའི་ཞིབ་འཇུག་བྱེད་སྐབས་སུ་ཨ་ནི་སྐད་བརྡ་རིག་པ་གི་ཞིབ་འཇུག་བྱེད་པ་ལ་ངེས་པར་དུ་མི་རིགས་གཞན་པ་གི་དབྱིན་ཇི་སྐད་ལ་སོགས་པ་བསྟེན་པ་མ་གཏོགས་ཨ་ནི་བོད་སྐད་ཐོག་ལ་སྐད་བརྡ་རིག་པའི་གི་ཞིབ་འཇུག་བྱེད་ཐབས་ཡོད་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་མི་རིགས་གཞན་པའི་སྐད་ཡིག་ལ་བརྟེན་པ་མ་གཏོགས་ཤེས་དགོས་པ་མ་གཏོགས་སྐད་བརྡ་རིག་པ་གི་ཞིབ་འཇུག་ཨ་ནི་ད་བྱེད་ཐུབ་ཡ་མེད་པ་དང་དེ་འདྲའི་གནས་སྟངས་ཤིག་འདུག་ཨོ་ཡ། ད་ཁོ་འོག་ནས་མ་ངས་གོ་གི་མི་འདུག་དེ་ནས་དོན་དག་རྡོག་རྡོག་དེ་གོ་སོང་། ཨ་ནི་བོད་ཀྱི་སྐད་བརྡ་རིག་པ་ལ་ཉམས་ཞིབ་བྱས་ན། བོད་ཀྱི་སྐད་བརྡ་རིག་པ་རང་ལ་ཉམས་ཞིབ་བྱས་ནས་དེ་ནས་བོད་ཀྱི་སྐད་བརྡ་རིག་པའི་རྣམ་གཞག་ཚོ་རྙེད་ཀྱི་རེད་ཡ་མ་གཏོགས། གང་ལ་ཨ་ནི་བྱེད་ཐབས་འགྲོ་ཡོད་རེད་མ་རེད། རྒན་ལགས་ངས་དེ་ཚོར། ཨོ་ཨོ། ཨ་ནི་ཕྱི་རྒྱལ་ཁབ་ཀྱི་སྐད་བརྡ་རིག་པ་ལ་བརྟེན་བྱས་ནས་བོད་པའི་སྐད་བརྡ་རིག་པའི་རྣམ་གཞག་དེ་གསལ་རུ་ཆགས་འགྲོ་ཡ་དང་ཡག་རུ་ཆགས་འགྲོ་ཡ་ཟེར་ཅི་ཅི་ཡོད་ཀྱི་མ་རེད། དེ་སྐད་ཆ་བཤད་མཁན་དེ་གིས་དེ་བྱས་ནས་ཏོག་ཙམ་ཐལ་ཆ་འདྲ་པོ་ཆགས་འགྲོ་དྲག་ཡོད་འགྲོ་ཡི་རྒྱ་རེད་བསམ་པ་དྲན་གྱི་འདུག་བོད་པའི་སྐད་བརྡ་རིག་པ་ལ་ཉམས་ཞིབ་བྱེད་མཁན་ཅིག་ཡིན་ན་བོད་པའི་སྐད་བརྡ་རིག་པ་རང་གི་ཐོག་ལ་བརྟེན་ནས་ཉམས་ཞིབ་བྱས་ན་མ་གཏོགས། རྙེད་དགོས་ཡ་གི་གཡག་དེ་ནི། རི་སྒང་ལ་ཡོད་ན་དེ་རི་སྒང་ལ་རང་འཚོལ་ནས་འགྲོ་ནས་ཨ་རྙེད་བལྟ་ར་མ་གཏོགས་རྒྱ་མཐོང་དང་ཨ་ནི་གྲོང་ཁྱེར་ནང་ལ་འགྲོ་ནས་གཡག་ཨ་རྙེད་བལྟ་ན་དེ་རྙེད་ཐབས་སུ་ཁེལ་ཡོད་མ་རེད། བོད་པའི་གི་བརྡ་སྤྲོད་སྐད་བརྡ་རིག་པའི་གི་དོན་དག་ཅིག་རྙེད་དགོས་ཀྱི་ཡོད་ན་བོད་པའི་སྐད་བརྡ་རིག་པ་རང་གི་ཐོག་ལ་འཚོལ་དགོས་ཀྱི་རེད་དྲན། འཚོལ་སྟངས་ཀྱི་ཐབས་ལམ་དེ་ནུབ་ཕྱོགས་པའི་གི་སྐད་བརྡ་རིག་པའི་གཞུང་ལུགས་ལ་བལྟས་ཆོག་གི་རེད་དྲན། ང་ཚོས་སོ་སོའི་རི་སྒང་ལ་གཡག་ཅིག་བརླག་སོང་ན། འཚོལ་དེ་རི་རང་མགོ་ལ་འགྲོ་ནས་གཡག་འཚོལ་ན་མ་གཏོགས་ས་ཆ་གཞན་དག་ལ་འགྲོ་ནས་གྲོང་ཁྱེར་ལ་འགྲོ་ན་རྙེད་ཡ་ཡོད་མ་རེད། དེ་རྙེད་ཡ་གི་ཆེད་དུ་བི་ཇི་ལི་ཉོ་ནས་གློག་བཞུ་ཉོ་ཆོག་གི་རེད་དེ། ཕྱི་རྒྱལ་སྐད་བརྡ་རིག་པ་དང་འདྲ་བའི་གློག་བཞུ་དེ་ཉོ་བྱས་བྱས་ནས་ནི་རི་སྐོར་ལྟ་ས་དེ་འགྲོ་ཆོག་གི་རེད། འོ་དེ་ནང་བཞིན་བྱས་ནས་ཕྱི་རྒྱལ་སྐད་བརྡ་རིག་པའི་གི་རྣམ་གཞག་དེ་ཚོ་ཡོད་ན་བོད་པའི་སྐད་བརྡ་རིག་པ་ཐོག་ལ་དཔྱད་པ་བཟོ་ཡ་ལ་ལག་ཆ་ཡག་ཤོས་ཅིག་ཆགས་ཀྱི་རེད་མ་གཏོགས། ལག་ཆ་དེ་ལ་བརྟེན་བྱས་ནས་ལ་མཐའ་མ་རྙེད་དེ་རང་གི་སྐད་བརྡ་རིག་པ་རྙེད་དགོས་རེད་མ་གཏོགས་ཕྱི་སྐད་བརྡ་རིག་པ་དེ་ཚོ་རྙེད་ཕན་ཐོགས་ག་གེ་ཡོད་མ་རེད་དྲན་གྱི་འདུག་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། དྲི་བ་མཐའ་མ་གཅིག་ད་དེ་འགྲིག་སོང་། ད་ཡིན་ན་ཅི་དྲི་བ་ཡང་རེ་རེ་མ་ཞིག་ཡང་གོ་བ་ཕུལ་ཐུབ་མི་འདུག་དེ་ཡིན་དུས་དང་པོ་དེ་ རྒན་ཆོས་རྒྱལ་བཀྲ་ཤིས་ལགས་རྒན་ལགས་ཅིག་དེ་ཉིད་ནས་ཅིག་གསུངས་དང་། རྒན་ཆོས་རྒྱལ་བཀྲ་ཤིས་ལགས་ཅིག་ལགས་སོ་བཀའ་དྲིན་ཆེ་རྒན་ལགས། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་རྒན་ཆོས་རྒྱལ་བཀྲ་ཤིས་བཀྲ་ཤིས་བདེ་ལེགས་མ་འཇིགས་ཡིན་རེད། ལགས་འོང་རྒན་ལགས། ད་ངས་རྒན་ལགས་དྲི་བ་འདི་ཞུ་ཡ་ཡིན་རྒན་ལགས། ང་ཚོ་བོད་ཀྱི་སྐད་བརྡ་རིག་པ་དང་བོད་ཀྱི་བརྡ་སྤྲོད་རིག་པ་ཟེར་ནས་གཉིས་བྱས། ཁོ་གཉིས་བར་ལ་འབྲེལ་བ་ཡོད་ཤག་ཤག་བྱས། འབྲེལ་བ་ཡོད་པ་མ་ཟད་འབྲེལ་བ་དམ་ཟབ་དང་གཅིག་ལ་གཅིག་བརྟེན་ཡིན་པ་གང་ཞིག་ལ་ཨ་ནི་ཡང་མང་པོ་ཅིག་ཁོ་གཉིས་རྣམ་པ་འདྲེས་བསྡད་པའི་བཟོ་འདྲ་པོ་ཅིག་ང་ཚོ་ག་དུས་ནས་ཤར་བསྡད་ཀྱི་འདུག་ད་འདི་ཡིན་པ་སོང་ཙང་མ་འོངས་པ་ལ་ཨ་ནི་བོད་ཀྱི་སྐད་བརྡ་རིག་པ་ཁེ་གཙང་ཅིག་འདུག་སེ་འདུག་སེ་རེད་ཟེར་ནས་དབྱེ་བ་ཅིག་ཕྱེ། ད་ག་ནང་བཞིན་བོད་ཀྱི་བརྡ་སྤྲོད་པའི་ཨ་ནི་རིག་པ་འདི་ཨ་ནི་འདི་རེད་ཟེར་ནས་ཡང་ཁེ་གཙང་ཅིག་ལོགས་ཀ་དབྱེ་བ་བཟོ་ཐུབ་ཡག་གི་རྒན་ལགས་བཟོ་ནས་སྒྲིག་ཐུབ་ཡག་གི་ཐབས་ལམ་ཅིག་ཡོད་ན་མེད་ན་འདི་རྒན་ལགས་བཀའ་འདྲི་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ། དེ་ཏན་ཏན་ཡོད་ཀྱི་རེད་བསམ་པ་དྲན་གྱི་འདུག་ཨོ་བྱས་ཙང་དེ་འདྲའི་གི་བཟོ་འདྲ་པོ་ཅིག་ཁྱད་པར་ཤེས་དགོས་ཀྱི་ཡོད་ན་ད་ང་ཚོས་གི་ཐབས་ལམ་བསྟེན་ས་དེ་ཨ་ནི་ནུབ་ཕྱོགས་པའི་སྐད་བརྡ་རིག་པའི་གི་གཞུང་ལུགས་དེ་ཚོ་ལ་བལྟས་བྱས། ནུབ་ཕྱོགས་པའི་སྐད་བརྡ་རིག་པའི་གཞུང་ལུགས་ཀྱི་འབྲི་དེ་ཆ་ཚང་ཚིག་ཁྱེར་ཡོང་བྱས་ང་ཚོ་སྐད་བརྡ་རིག་པའི་ཐོག་ལ་མར་བབས་ནས་དཔྱད་པ་བཟོ་ན་ཏན་ཏན་དཔྱད་པ་བཟོ་ཡག་གི་བརྒྱུད་རིམ་ཆ་ཚང་དེ་འགྲོ་སྟངས་གཅིག་པ་རག་གི་ཡོད་རེད་ཅེས། དེ་འདྲ་བྱས་ན་དེ་ནི་ང་ཚོ་བོད་པའི་གི་སྐད་བརྡ་རིག་པའི་གི་རྣམ་གཞག་དང་བརྒྱུད་རིམ་དེ་འདི་འདྲ་ཅིག་རེད། བརྡ་སྤྲོད་རིག་པའི་རྣམ་གཞག་དང་བརྒྱུད་རིམ་འདི་འདྲ་ཅིག་རེད་ཟེར་མཁན་ཅིག་གོ་ལ་གོ་ཚ་ཅིག་ས་ཐོན་འགྲོ་གི་རེད་ཅེས། མ་གཞི་དེ་རིང་ཁ་སང་བོད་ལ་སྐད་བརྡ་རིག་པའི་ཐོག་ལ་ཉམས་ཞིབ་བྱེད་མཁན། སྐད་བརྡ་རིག་པའི་ཐོག་ལ་སློབ་ཁྲིད་བཟོ་མཁན། སྐད་བརྡ་རིག་པའི་གི་ཐོག་ལ་བསྡད་དེ་འདྲས་དེ་ཡོང་གི་འདུག་ཅིག་ག་ཕལ་ཆེར་ཅིག་བྱས་ན་བོད་ནས་སྔོན་ལ་དེ་འདྲས་བཟོ་ཚར་འགྲོ་ས་རེད་འོ། ལགས་ལགས་སོ་བཀའ་དྲིན་ཆེ་རྒན་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ། དེའི་རྗེས་ལ་ཅིག་ལོ་ཡག་བཀྲ་ཤིས། ལོ་ཡག་བཀྲ་ཤིས་ཡིན། དང་པོ་ལོ་ཡག་བཀྲ་ཤིས་ཀྱང་དྲི་བ་གཅིག་སྔོན་ལ་བཏང་ཚར་སོང་། ལོ་ཡག་བཀྲ་ཤིས་ངེད་ལ་ཡིན་ད། ཨ་ནི་དེ་ཕྱག་བརྐྱང་མཁན་བརྐྱང་མཁན་བྱས་ཏེ་ཕྱག་བརྐྱང་ཡག་ཅིག་འདུག་འོག་དེ། ཨ་ནི་ཅིག་དུས་ཚོད་ག་ཚོད་ལྕོགས་ལྕོགས་བར་དུ་དེ་བཏང་ཡ་ཡིན། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་དེ་ག་རེ་ལབ་ན་ད་ལྟ་ང་ཚོ་གི་བཀས་བཅད་ལབ་དང་སྐད་གསར་བཅད་ལབ་དང་བཀའ་གསར་བཅད་ལབ་རྒན་ལགས་ཐ་སྙད་གཉིས་སླེབས་འདུག་ཨ་ནི་དེ་ནི་བཀས་བཅད་དང་སྐད་བཅད་གཉིས་བར་ལ་ཁྱད་པར་ཡོད་རེད་ལབ་ན། ཡང་མིན་ན་དེ་གཉིས་གོ་ས་གཅིག་རེད་གོ་ས་ལོགས་ཀ་ཡོད་རེད། ངའི་དྲི་བ་དེ་ཡིན་རྒན་ལགས། ཨོ་ཐུགས་རྗེ་ཆེ། དེ་ཆོས་ཡག་པོ་ཞིག་བྲིས་སོང་། བྱས་ཙང་དེ་ཐ་སྙད་ཅིག་ཚེ་ཐག་ཉེ་པོ་སྙིང་ཁ་མི་ཤི་ཀ་རེད། དེའི་སྐབས་ལ་ཅིག་ཐག་ཉེ་པོ་གི་བཟོ་འདྲ་ཞིག་སྐྱིད་པ་ནི་མེད་ངེས་བཟོ་འདྲ་པོ་ཆགས་བསྡད་ཀྱི་འདུག་ཨོ་བཀས་བཅད་དང་སྐད་གསར་བཅད་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་ཤག་འདུག་ཨ་ནི་ག་རེ་ཟེར་དགོས་རེད། བཀས་བཅད་ལ་སྐད་དེ་ད་གིན་ངས་འདི་ནང་ལ་ཡོད་པ་ཡིན། འགྲེལ་བཤད་རྒྱབ་པ་ནང་བཞིན་རེད། རྒྱལ་པོ་བྱས། ཨ་ནི་བློན་པོ་བྱས། ཨ་ནི་ལོ་ཙཱ་བ་རྣམ་པ་བྱས། པཎྜི་ཏ་རྣམ་པ་བྱས། མཁས་པ་ཆེན་པོ་དེ་ཚོ་གིས་ཨ་ནི་སྐད་ལ་ཨ་ནི་གསུང་རབ་ཀྱི་བརྡ་ཆད་ནང་ལ་སྐད་གསར་པ་འདི་བཞག་དགོས་ཀྱི་འདུག་འདི་ཏག་ཏག་གོ་བརྡ་ཡག་པོ་འཕྲོད་ཐུབ་ཀྱི་འདུག་འདི་ཚུར་བསྟན་དགོས་ཀྱི་འདུག་ཟེར་ནས་སྐད་གསར་པ་ཕར་བཅུག་སྐད་གསར་པ་ཕར་བཅུག་པ་དེ་ལ་རྒྱལ་པོ་གིས་བཀའ་ཡིག་གནང་ནས་དེ་ད་ག་རང་འགྲིག་གི་འདུག་ཨ་ནི་ཁྱོད་ཚོ་གིས་ལབ་པ་ནང་བཞིན་དེ་ངེད་ཀྱི་རྒྱབ་སྐྱོར་ཡོད། དེ་ངོས་ལེན་ཡོད། ད་དེ་ང་ཚོས་ཐག་བཅད་ཀྱི་ཡིན་ཟེར་ནས་རྒྱལ་པོའི་བཀའ་གི་ཐག་བཅད་གནང་པ་ཡིན་ཟེར་ནས་བཀས་བཅད་ཟེར་ནས་ལབ་བཞག་རེད་ཤག་སྐད་གསར་བཅད་ལབ་དགོས་དེ་ནི་ཨ་ནི་རྒྱལ་པོ་དང་བློན་པོ་དང་མཁས་པ་ཆེན་པོ་ཨ་ནི་ལོ་ཙཱ་བ་པཎྜི་ཏ་དེ་ཚོ་གིས་ཨ་ནི་ད་སྐད་རྙིང་པ་འདི་གི་ཁུངས་ཆད་ཀྱི་མི་འདུག་དེ་ཕར་བསྟན་བཞག་གི་འདུག་དགོས་ཀྱི་འདུག་དེའི་ཚབ་ལ་སྐད་གསར་པ་འདི་ཚུར་བཅུག་དགོས་ཀྱི་འདུག་ཟེར་ནས་ཐག་བཅད་བཟོ་བ་ཡིན་ཙང་ནས་སྐད་གསར་བཅད་ཟེར་ནས་དེ་ལབ་རེད་ཤག་ད་བཀའ་གསར་བཅད་སྐད་བྲིས་ཡ་དེ་དེ་འདྲའི་སྐད་གསར་བཅད་བཟོ་བཞག་པ་དེ་ལ་རྒྱལ་པོའི་བཀའ་ལུང་གི་ཐོག་ནས་ཐག་བཅད་དང་གཏན་འབེབས་གནང་པ་ཡིན་ཙང་ནས་བཀས་བཅད་ལབ་རེད་ཤག་བྱས་ཙང་དེ་གི་ཚིག་གི་འགྲེལ་བཤད་མ་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་རེད་ཤག་ཞུ་བའི་ཐུགས་རྗེ་ཆེ། ཨོ་དེའི་རྗེས་ལ་བཀྲ་ཤིས་ཚེ་རིང་། བཀྲ་ཤིས་ཚེ་རིང་བྱས། ཨ་ནི་དེའི་གཞུག་གུ་ཚེ་དབང་དཔལ་ལྡན། ཨོ་ཁོང་རྣམ་པ་གཉིས་ལ་གོ་བ་ཕུལ་ཡ་ཡིན། དེའི་རྗེས་ལ་ཕལ་ཆེར་ང་ཚོ་དུས་ཚོད་འདི་ཏག་ཏག་དེ་ཡིན་མི་འདུག་དགོངས་འགལ་མེད་པ་བྱེད། ཨོ་རྒན་ལགས། རྒན་ལགས། བརྡ་སྤྲོད་པའི་གི་རིག་པ་དང་བརྡ་སྤྲོད་པའི་གཞུང་ལུགས་ལབ་དུས་ཙམ་པ་ང་ཚོ་ནམ་རྒྱུན་རྒན་ལགས་བརྡ་སྤྲོད་པའི་རིག་པ་ལབ་དུས་ཙམ་པ་བརྡ་སྤྲོད་པའི་གཞུང་ལུགས་རང་ལ་གོ་འགྲོ་གི་ཡོད་ར། དེ་གོ་གི་ཡོད་ར། རྒན་ལགས་དེ་གཉིས་རྒན་ལགས་ཁྱད་པར་ག་རེ་ཡོད་རེད། བརྡ་སྤྲོད་པའི་གཞུང་ལུགས་དང་བརྡ་སྤྲོད་པའི་རིག་པ་དེ་གཉིས་ལ་དབྱེ་མཚམས་འདྲ་བོ་ག་འདྲ་ཅིག་བཞག་དགོས་རེད། མེད་ན་སྐད་བརྡ་རིག་པ་གི་སྐད་བརྡ་རིག་པ་དང་སྐད་བརྡ་རིག་པའི་གི་གཞུང་ལུགས་དེ་གཉིས་ལ་ཁྱད་པར་ག་འདྲ་ཞིག་བཞག་དགོས་རེད། རྒན་ལགས་དེ་གཅིག་གསུང་རོགས་གནང་། ཨོ་ཐུགས་རྗེ་ཆེ་གནང་། རིག་པ་དང་གཞུང་ལུགས་གཉིས་བཤད་ཡོང་དུས་སྐབས་ལ་འགལ་བ་རང་ཆགས་ས་མ་རེད། དེ་གཅིག་པུ་རང་ཆགས་ས་མ་རེད་ར་ཅེ། དཔེར་ན་རིག་པ་ཟེར་ཏེ་ང་ཚོ་གི་ དེ་རིང་ཁ་སང་ཨ་མི་རི་ཀ་ལ་མི་འདུག་གི་གྲོགས་པོ་དེ་འདྲ་ཡོད། ཨ་ནི་རྒྱ་གར་ལ་བཤད་ཆོག་གི། ང་ཚོའི་གི་དེ་ཡོད་རེད། ཤིང་བཟོ་དེ་འདྲ་ཤིང་གི་ཐོག་ལ་སེང་གེ་བརྐོ། འབྲུག་བརྐོ། བྱ་ཁྱུང་བརྐོ། ཨ་རི་འདྲ་ཞིག་ལ་ཁོང་རྣམ་པས་གི་འདི་འདྲའི་བརྐོ་བྱས་གཉིད་ལ་ཡག་པོ་རག་གི་འདུག་དེ་ནི་བོད་པའི་རིག་གཞུང་ཁ་བྲལ་ལ་འགྲོ་གི་འདུག་དེ་འདྲའི་བརྐོ་དང་ད་དེ་ཚོ་བོད་པའི་གི་ལག་རྩལ་གྱི་པར་རེད། ཡིན་ན་ཁོང་རྣམ་པ་དེ་གི་ཡང་གཞུང་ལུགས་ཟེར་ནས་གས་ཤེས་ཀྱི་མ་རེད། ཤིང་ལ་སེང་གེ་བརྐོ་ཡ་དེ་གི་རིག་པའི་གཞུང་ལུགས་ལོ་རྒྱུས་དང་འདི་འདྲ་བྱས་ནས་བྱུང་བ་རེད། བརྐོ་དགོས་ཡ་གི་རྒྱུ་མཚན་འདི་འདྲ་རེད། བརྐོ་བའི་སྐབས་ལ་ཡང་རྐང་པ་རྐྱོང་སྟངས་འདི་འདྲ་དགོས་རེད། ལག་པ་རྐྱོང་སྟངས་འདི་འདྲ་ཟིག་དགོས་ཀྱི་རེད། སྦར་མོ་དེ་ཚོ་འདི་འདྲ་བྱེད་དགོས་ཀྱི་རེད། མཆེ་བ་དེ་ཚོ་འདི་འདྲ་བྱེད་དགོས་ཀྱི་རེད། རལ་པ་དེ་ཚོ་འདི་འདྲ་བྱེད་དགོས་ཀྱི་རེད་ཟེར་ནས་ལ་རིག་པའི་གཞུང་ལུགས་ཐོག་ལ་ཁ་སྐད་ཅིག་ཚིག་འབྲུ་གཅིག་དེ་འདྲ་བསྡད་ཀྱི་ཡོད་མ་རེད། ཡོད་མ་རེད། དེ་ནས་ཁོང་ཚོས་ཀྱི་ད་ག་རང་མ་བརྐོ་ཐུབ། བརྐོ་ནས་མི་གང་ག་ཡིད་དབང་འཕྲོག་པ་བརྐོ་ཐུབ། འོ་དེ་གི་ཡིད་དབང་འཕྲོག་པ་བརྐོ་ཐུབ་པ་དེ་ལ་ལག་རྩལ་རིག་པ་ཟེར་ནས་ལབ་དགོས་ཡོད་ས་རེད་དྲན། དེ་འདྲས་ཀྱི་ནི་བརྐོ་ལུགས་བརྐོ་སྟངས་འདི་འདྲས་བྱེད་དགོས་རེད། མཚན་ལྡན་འདི་འདྲས་རེད་ཟེར་ནས་འགྲེལ་བཤད་རྒྱག་ས་ཅིག་ཡོད་ན་དེ་ལག་རྩལ་རིག་པའི་གཞུང་ལུགས་ཟེར་ནས་ལབ་དགོས་ས་རེད་དྲན། བྱས་ཙང་ཁོང་རྣམ་པ་ལ་ལག་རྩལ་རིག་པའི་གཞུང་ལུགས་དེ་ཡོད་མ་རེད། ལག་རྩལ་རིག་པ་ཡོད་རེད། ཨ་དེ་གི་རིགས་འདྲ་ནས་ང་ཚོ་བོད་གནའ་བོའི་གི་ང་ཚོའི་ཕ་མེས་ཡང་མེས་སྐབས་ཀྱི་གནའ་སྔ་མ་གི་ད་བོད་ཡར་ལངས་ནས་འགྲོ་ཤེས་ལ་མ་ཤེས་ལ་སྐབས་ཀྱི་མི་དེ་གི་ལ་སྐད་བརྡ་རིག་པ་ཡོད་རེད། སྐད་རྒྱག་ཤེས་ཡ་དེ་དེ་གི་དོན་དག་གོ་བ་ལེན་ཐུབ་ཡ་གི་རིག་པ་དེ་ཡོད་རེད། དེ་ཡིན་ཙང་ནི་དེ་ལ་སྐད་བརྡ་རིག་པ་ཟེར་ནས་ལབ་དགོས་ས་རེད་དྲན། སྐད་བརྡ་རིག་པ་དེ་གི་མཚན་ལྡན་འདི་འདྲ་རེད་ཟེར་རྒྱུ་མཚན་དེ་གནས་ལུགས་བཤད་ཡ་གི་གཞུང་ལུགས་དེ་དེ་ཡོད་མ་རེད། དེ་ཡིན་ཙང་ནི་སྐབས་འགའ་ཞིག་ལ་སྐད་བརྡ་རིག་པ་ཟེར་གི་འདུག་སྐད་བརྡ་རིག་པའི་གཞུང་ལུགས་ཟེར་གི་རྦད་དེ་ཁོ་འགྲེལ་བཤད་ཁ་ཁ་བཟོ་འགྲོ་རྒྱག་དགོས་འདུག་དྲན། ཡང་སྐབས་འགའ་ཞིག་ལ་དེ་འགྲེལ་བཤད་གཅིག་པ་ཆགས་འགྲོ་ས་ཡོད་ལ། དཔེར་ན་ཆ་བཞག་ན་བོད་པའི་སུམ་རྟགས་དག་གསུམ་དེ་སྐད་བརྡ་རིག་པ་རེད་ཟེར་ལབ་ཆོག་གི་རེད་དེ། བྱས་ཙང་དེ་གི་སྒྲ་ཡངས་དོག་གི་ཁྱད་པར་ཡོད་ས་རེད་དྲན་གི་འདུག་དེ་སྐད་བརྡ་རིག་པ་གཅིག་པོ་མིན་ནས་རིག་པའི་གཞུང་ལུགས་དང་གི་ལག་རྩལ་རིག་པ་ལ་དཔེ་བཞག་པ་དེ་ཚོ་དང་གཅིག་པ་གཅིག་རྐྱང་རེད་དྲན་གི་འདུག་ཐུགས་རྗེ་ཆེ། ད་དེའི་རྗེས་ལ་ཚེ་དབང་དཔལ་ལྡན། ཚེ་དབང་དཔལ་ལྡན་ལགས་གསུང་རོགས་གནང་། ལགས་རྒན་ལགས། ང་དྲི་བ་དམིགས་བསལ་མེད་རྒན་ལགས། ངས་ཁྱེད་དམིགས་བསལ་ལབ་མེད། རྒན་ལགས། ལགས་ངས་ཀྱིས་བཏང་བཞག་གོ། ཅིག་མཚམས་དེ་བཞག་བཞག་ན། ཡང་ང་ཚོ་འདི་དུས་ཚོད་འདི་ཏག་ཏག་ཅིག་བསྡད་མི་འདུག་དེ་ཡིན་དུས་ད་མཇུག་བསྡུས་བཞག་ཡ་ཡིན། ཨ་ནི་ད་རྣམ་པ་ཚོ་དེ་དྲི་བ་གནང་མཁན་དང་དེ་འདྲའི་ད་ལྟ་མང་པོ་ཞེ་པོ་ཅིག་ཡིག་ཐོག་ནས་འདུག་ལ། ཨ་ནི་ངག་ཐོག་ནས་དེ་ཕྱག་བརྐྱང་མཁན་དང་དེ་འདྲའི་མང་པོ་ཞེ་པོ་ཅིག་འདུག་ད་ཡིན་པ་ཡིན་ན་ཡང་ཁོ་ཅིག་སྐབས་དང་དུས་དང་དུས་ཚོད་ཅིག་མང་པོ་ཅིག་བསྟུན་ན་མ་གཏོགས་ཡང་ཏག་ཏག་ཅིག་བསྡད་མི་འདུག་དེ་ཡིན་དུས་རྣམ་པ་ཚོ་ལ་ཚང་མ་ལོ་ལ་གོ་སྐབས་དེ་འདྲ་ཕུལ་ཐུབ་མ་སོང་། དགོངས་འགལ་མེད་པ་ཞིག་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་ཚོ་དེ་སྐད་བརྡ་རིག་པ་གཅིག་རེད། ཨ་ནི་ཡང་སྒོས་སུ་བཀས་བཅད་རིམ་པ་གསུམ་མཛད་ཚུལ་སྐོར་ལ་རྒན་ལགས་མཆོག་ནས་དངོས་གནས་དྲང་གནས་ཀྱི་ཅིག་རྒྱུ་མཚན་ལྡན་པ། ཁུངས་ལྡན་ཡོད་པ། སྒྲུབ་བྱེད། འོ་ད་དེ་འདྲའི་གི་ཅིག་རྣམ་གྲངས་མང་པོ་ཅིག་ཐོག་ནས་མར་ཅིག་འབྱམས་ཀླས་པ་ཅིག་གསུང་བཤད་ཡོད་གནང་སོང་། དེ་ལ་ཡང་ཅིག་སྤྱིར་བཏང་རྒན་ལགས་ད་ལྟའི་གི་བགྲེས་པའི་གནས་སྐབས་ལ་ཅིག་དེ་འདྲ་ཟུར་བཀག་ཞུ་བྱས་པའི་འབྲས་སྤུངས་བློ་གསལ་གླིང་ལ་སྤྱིར་བཏང་སྐུ་ཐང་མཉེས་པོ་དང་དེ་འདྲའི་ཅིག་མཐུན་རྐྱེན་འཛོམས་ལ་མ་འཛོམས་ལ་དེ་འདྲའི་གི་དཀའ་ངལ་ཡོད་པ་རེད། ཡིན་པ་ཡིན་ནའི་ད་ཅིག་ང་ཚོའི་མཐོ་སློབ་དེ་གལ་ཆེན་པོ། དེའི་ནང་ནས་སློབ་ཕྲུག་དེ་ཚོ་དོན་གཉེར་ཆེན་པོ་ཡིན་པ་ག་ཚོད་ཡིན་ནའི་རྒན་ལགས་གསུངས་བསྡད་ཀྱི་རེད། དེ་ཡིན་དུས་དེ་འདྲའི་གི་ཅིག་ཁོ་གསུང་ས་ཡག་པོ་བྱས་པ་ཡིན་ན་ཨ་ནི་ཡང་ཅིག་གསུང་མཁན་དེ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་བས་དེ་ཅིག་ག་རེ་བློས་མ་གཏོང་བ་འདྲ་ཅིག་ཡོང་གི་འདུག་དེ་ཡིན་ཙང་དགོངས་པ་ཆེ་བཞེས་ཀྱི་ཐོག་ནས་རྒན་ལགས་ཀྱིས་དེ་འདྲའི་གི་ནད་ཡམས་དང་དེ་འདྲའི་གི་ད་བྲེལ་བ་ཟང་ཟིང་དེ་འདྲའི་དཀའ་ངལ་མང་པོ་ཅིག་འོག་ནས་རྒན་ལགས་ཀྱིས་གདོང་ལེན་གནང་བྱས་དེ་རིང་ང་ཚོ་འདུག་སེ་གསུང་བཤད་གྲ་རྒྱས་པོ་གནང་བ་དེ་ལ་ང་ཚོ་དགེ་སློབ་ཚང་མ་ལོག་གི་ཚབ་བྱས་བྱས་རྒན་ལགས་མཆོག་ལ་ཐུགས་རྗེ་ཆེ་ཞུ་ཡས་དང་། དེ་ནང་བཞིན་ད་གིན་ཞུས་པ་ནང་བཞིན་སློབ་ཕྲུག་ཚོ་ཡིན་ནའི་དེ་བ་ཅིག་ཡིག་ཐོག་ནས་ཡིན་ནའི་རེད། ཅིག་ངག་ཐོག་ནས་ཡིན་ནའི་རེད། བཀའ་འདྲི་ཞུ་ཡས་རེད། ད་ནང་བཞིན་གྱི་གསན་གཟིགས་གནང་ཡས་རེད། དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་ཞེ་དྲག་ཡག་པོ་གནང་སོང་། དེ་ལ་ཡང་ཅིག་ཐུགས་རྗེ་ཆེ་ཞུ་ཡས་ཡིན། རྒན་ལགས་མཆོག་ལ་ད་གོ་ད་ལེ་ད་ལེ་རེད། ཡང་མ་འོངས་པ་ལ་ཡང་ང་རང་ཚོ་ཡང་དེ་འདྲའི་ཅིག་ལས་རིམ་དེ་འདྲ་མང་པོ་ཡོང་དགོས་ཡ་རེད་ལ། དེ་འདྲའི་ལ་ཡང་རྒན་ལགས་ཚོ་ལ་སྐྱབས་འཇུག་ཞུ་དུས་ད་ལྟ་ནང་བཞིན་རྒན་ལགས་ཀྱིས་སྐྱབས་འཇུག་མ་བོར་བ་ཅིག་གནང་རོགས་གནང་ཞུ་ཡ་དང་། ཨ་ནི་ང་ཚོའི་དེ་མཐོ་སློབ་ཀྱི་ འགན་འཛིན་རྣམ་པ་རེད། ད་ནང་བཞིན་སློབ་དཔོན་རྣམ་པ་རེད། མང་པོ་ཅིག་ཕེབས་ཤག་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་རྒན་ལགས་ཐུགས་རྗེ་ཆེ། ཨ་ནི་རྒན་ལགས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ། འོ་ད་རྣམ་པ་ཚོ་ བཀའ་དྲིན་ཆེ་རྒན་ལགས།